ཡེ་ཤེས་རི་ཀོར་ཌིང་ཡིན་པས། ཨོ་ཁེ། ཡ་འགོ་ཚུགས། ལྷན་རྒྱས་སྐུ་ཁམས་བཟང་། ཨ་ནི་དེ་རིང་ང་ཚོ་མང་གཙོ་དང་བགྲོ་གླེང་ཞེས་པའི་གི་ལེ་ཚན་འདི་གི་ཨ་ནི་ལེ་ཚན་བཞི་པ་དེ་ལ་ཕེབས་པ་ལ་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། རྣམ་པ་ཚོས་མཁྱེན་གསལ་ལྟར་ང་ཚོའི་གི་ལེ་ཚན་འདི་ཨ་ནི་ཤེས་ཡོན་རང་གི་ངོ་བོའི་ཐོག་ནས་ཨ་ནི་བོད་མིའི་སྤྱི་ཚོགས་ནང་ལོགས་ལ་མང་གཙོ་གོ་རྟོགས་སྤེལ་ཡ་དང་ལྷག་པར་དུ་བོད་མིའི་སྒྲིག་འཛུགས་རེད། ཨ་ནི་འདི་གི་སྒྲོམ་གཞི་རེད། ཨ་ནི་མང་གཙོ་དང་འབྲེལ་བའི་གི་བརྗོད་གཞི་འདྲ་མིན་སྣ་ཚོགས་ཐོག་ལ་ང་ཚོ་ད་བགྲོ་གླེང་བྱེད་སའི་གི་སྡིངས་ཆ་ཞིག་ཆགས་བསྡད་ཡོད་རེད་མ་གཏོགས་ཅིག་ཡང་འདི་གང་ཟག་སྒེར་དེ་འདྲས་དང་ཚོགས་པ་དེ་འདྲས་ཀྱི་གནོན་ཤུགས་འོག་ལ་ང་ཚོ་དེ་ལས་ཀ་བྱེད་ཀྱི་ཡོད་པ་དེ་འདྲ་རྩ་བ་ཉིད་ནས་མ་རེད་ཞེས་བྱས་མི་མང་ཚོ་ལ་ཐོག་མ་ཉིད་ནས་ངོ་སྤྲོད་ཞུ་ཡ་ཡོད་པའི་དེ་འདོད་པ་བྱུང་སོང་། ད་དེ་རིང་གི་ང་ཚོའི་ལེ་ཚན་འདི་ལེ་ཚན་བཞི་པ་ཆགས་བསྡད་ཡོད་རེད། ཨ་ནི་དེ་སྔོན་ང་ཚོའི་ལེ་ཚན་དང་པོའི་ནང་ལོགས་ལ་ཨ་ནི་རྒྱལ་བ་རིན་པོ་ཆེའི་སྐུའི་སྐུ་ཚབ་ཟུར་པ་ཨ་ནི་སྐུ་ངོ་སྐལ་བཟང་རྒྱལ་མཚན་ལགས་དང་ཨ་ནི་གདོང་འདུས་སྐྱིད་འཛོམས་ལགས་གཉིས་གཙོས་པའི་ཁོ་རང་གཉིས་ཀྱིས་ཨ་ནི་བོད་པའི་སྤྱི་ཚོགས་ཁྱོན་ཡོངས་ཀྱི་མང་གཙོ་གི་ཐོག་ལ་ཡང་ག་འདྲས་འདུག་ཅིག་གི་བསམ་བློ་དང་གོ་རྟོགས་ག་འདྲས་འདུག་དེའི་ཐོག་ལ་ཅིག་གླེང་ཡོད་རེད། དེ་ནས་གཉིས་པ་དེ་ལ་ང་ཚོ་གསར་འགྱུར་བརྒྱུད་ལམ་ཁག་དང་མང་གཙོ་གཉིས་ཀྱི་འབྲེལ་ལམ་སྦྱོར་བ་དེའི་ཐོག་ལ་ང་ཚོས་བགྲོ་གླེང་ཅིག་ཏུ་ཞིག་གནང་ཡོད་རེད་ཞུ་ཡ་ཡིན། དེ་ནས་གསུམ་པ་དེ་ང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་ཨ་ནི་དམངས་གཙོ་གི་རང་བཞིན་ལྡན་པའི་ངོ་བོ་གི་ཐོག་ནས་ཨ་ནི་མགྲིན་ཚབ་པ་ཡར་སླེབས་ཐུབ་ཀྱི་འདུག་དང་མི་འདུག་དེའི་ཐོག་ལ་ང་ཚོ་ཕྱི་རྒྱལ་ཡུལ་གྲུ་ཁག་གི་སྤྱི་འཐུས་གཅིག་མ་གཏོགས་གཞན་པ་ཆ་ཚང་མཉམ་དུ་ང་ཚོ་བགྲོ་གླེང་གསུམ་པ་དེ་ཚོ་ཞིག་བྱུང་ཡོད་རེད། ད་རེས་དེ་ལ་ང་ཚོ་བགྲོ་གླེང་བཞི་པ་དེ་ཨ་ནི་ང་ཚོ་གི་བོད་མིའི་གི་གྲོས་ཚོགས་ཀྱི་སྒྲོམ་གཞི་དེའི་ཐོག་ལ་ང་ཚོ་བསྒྱུར་བཅོས་དགོས་ཀྱི་འདུག་དང་མི་འདུག་ད་ལེགས་བཅོས་ཟེར་རེད་བ། ཨ་ནི་བཟང་སྤྱོད་ཀྱི་ཐོག་ནས་ཨ་ནི་ཡར་རྒྱས་བཏང་ཡ་མདུན་སྐྱོད་བྱེད་ཡ་ཆེད་དུ་ང་ཚོ་དེ་འདྲའི་གི་ཡང་འགྱུར་བ་གཏང་དགོས་ཡ་དེ་འདྲ་གལ་གནད་མཐོང་གི་འདུག་དང་མི་འདུག་དེའི་ཐོག་ལ་ང་ཚོ་བགྲོ་གླེང་བྱེད་ཆེད་དུ་ཨ་ནི་ཆེད་མངགས་དེ་རིང་བོད་མི་མང་དེ་འདྲ་སྐབས་སུ་བབས་པའི་ཨ་ནི་ལས་ཐོག་སྤྱི་འཐུས་ཡིན་པ་ཨ་ནི་སྐུ་ངོ་གཡུ་སྒྲོན་ཨོ་དཀར་ཚང་ལགས་གཅིག་བྱས། ཨ་ནི་སྐུ་ངོ་ཆོས་གྲགས་རྒྱ་མཚོ་ལགས། ཨ་ནི་སྐུ་ངོ་བློ་བཟང་རྒྱ་མཚོ་སྲི་ཐར་ལགས་འདུ་ཞིག་ཕེབས་ཡོད། རྣམ་པ་གསུམ་ཆ་ལ་ང་ཚོའི་ངོས་ནས་ཐོག་མ་དེར་བཀྲ་ཤིས་བདེ་ལེགས་ཞུ་ཡ་དང་ཆབས་ཅིག་ཨ་ནི་ང་ཚོ་འདི་གའི་དེ་གོ་སྒྲིག་བྱེད་མཁན་ཆ་ཚང་ལོ་གཅིག་ཨ་ནི་ཐོག་མ་ཉིད་ནས་ང་ཚོ་ད་ལྟ་སློབ་སྦྱོང་བྱེད་བཞིན་པ་རྐྱང་རྐྱང་ཡིན། ཨ་ནི་ད་ལྟ་ངེད་ཀྱི་ད་ལྟ་རོགས་པ་ཕྱག་རོགས་གཅིག་དེ་ཨ་ནི་ཡེ་ཤེས་ལགས་ཆགས་བསྡད་རེད། ཡེ་ཤེས་ལགས་ད་ལྟ་འཇར་མ་ནི་ནང་ལ་སློབ་སྦྱོང་གནང་བསྡད་ཡོད་རེད། ཨ་ནི་གཅིག་དེ་ད་ལྟ་རི་ཀ་ལགས་ཆགས་བསྡད། རི་ཀ་ལགས་ད་ལྟ་ཁོ་རང་ནོར་ཝེ་ལ་འདུག་སེ་ཕྱག་ལས་གནང་བསྡད་ཡོད་རེད་ཞུ་ཡ་ཡིན། རྣམ་པ་ཚོ་ང་ཚོས་ད་བགྲོ་གླེང་གི་བརྗོད་གཞི་དེའི་ཐོག་ལ་ང་ཚོ་བགྲོ་གླེང་བྱེད་ཀྱི་རྣམ་པ་དེ་རྣམ་པ་ཚང་མ་ལ་ང་ཚོ་དང་པོ་དྲི་བ་གཅིག་རང་ཕུལ་ཡ་བྱས། ཨ་ནི་དྲི་བ་གཅིག་དེ་ག་རྣམ་པ་གསུམ་ཆ་གིས་ཨ་ནི་ལྗགས་ལན་ཡོད་པ་ཡིན་ན་ཆ་ཚང་ཅིག་ཕུལ་ཡ་དང་། ཨ་ནི་ལན་དེ་ཚོ་བསྐྱར་ཟློས་གནང་མི་དགོས་ཡིན་ན་ང་ཚོ་དུས་ཚོད་མང་པོ་བཀག་མི་དགོས་དོན་དུ་རང་ཞུ་ཡ་ཡིན། ཨ་ནི་དེའི་ཐོག་ལ་ཡང་དྲི་བ་ནང་ལོགས་ལ་ཡང་དྲི་བ་དེ་འདྲ་ཕུལ་ཡིན་པ་ན་ང་ཚོ་དྲི་བ་དེ་འདྲ་ཕུལ་ཆོག་པ་བྱེད་ཞེས་ཞུ་ཡ་ཡིན། དེ་བྱས་ཙང་ད་ང་ཚོ་དུས་ཚོད་མང་པོ་བཀག་མི་དགོས་ཐོག་ནས་ཨ་ནི་དེ་རིང་ངས་མི་མང་ཚོ་ལ་ཡིན་པ་ནས་དེ་རིང་ང་ཚོའི་ལེ་ཚན་འདི་དཀྱིལ་མ་ལ་ང་ཚོས་དབྱིན་སྐད་དེ་འདྲས་ཡང་བེད་སྤྱོད་གཏང་དགོས་ཁེལ་བ་དེ་འདྲས་ཡིན་ན་རྣམ་པ་ཚོས་ཡིན་གཅིག་མིན་གཅིག་དགོངས་སེལ་གནང་རོགས་གནང་ཞུ་ཡ་ཡིན། ང་ཚོ་འདི་གཙོ་ཆེ་ཤོས་མི་མང་ལ་གོ་རྟོགས་སྤེལ་རང་བྱེད་པ་ཡིན་ཙམ་པ་ལ་ཨ་ནི་སྐད་ཡིག་གི་ཐོག་ནས་ག་ཚོད་ཀྱི་ལས་སླ་གི་གོ་བརྡ་འཕྲོད་ཡ་ཅིག་དང་འབད་བརྩོན་ཞུ་གི་ཡིན་ཞུ་ཡ་ཡིན། ལགས་འོང་། ཨ་ནི་ང་ཚོ་དེ་རིང་གི་ད་ལེ་ཚན་བགྲོ་གླེང་འདི་གི་གཞི་བཞག་ས་གཙོ་བོ་དེ་ད་ལྟ་ལས་ཐོག་སྤྱི་འཐུས་སྐུ་ངོ་གཡུ་སྒྲོན་ཨོ་དཀར་ཚང་ལགས་ཀྱིས་ཉེ་ཆར་ཨ་ནི་ཉེ་བའི་ཆར་ལ་ཞིབ་འཇུག་སྙན་ཐོ་ཞིག་བཏོན་གནང་ཡོད་རེད། ཨ་ནི་ཁོ་རང་གིས་ད་ལྟ་དེ་Strengthening Tibetan Democracy in Exile ཟེར་ཡ་ཅིག་ཡོད་རེད། དེའི་གི་ཊའི་ཊལ་ཅིག་དེའི་ཐོག་ནས་ཅིག་གནང་ཡོད་རེད། ཨ་ནི་དམིགས་བསལ་གྱིས་ང་ཚོའི་ངོས་ནས་ད་ལྟ་དེ་བོད་པའི་གྲོས་ཚོགས་ཀྱི་ཐོག་ལ་ཨ་ནི་མི་འབོར་ལ་དཔག་པའི་ཡང་ཅིག་སྒྲོམ་གཞི་ཐོག་ལ་འགྱུར་བ་གཏང་དགོས་ཀྱི་འདུག་དང་མི་འདུག་དེ་འདྲའི་གི་ཞིབ་འཇུག་སྙན་ཐོ་གཉིས་ལ་གཞི་བཞག་ཅིག་ང་ཚོ་འདུག་ཞིག་བགྲོ་གླེང་ཞུ་གི་ཡིན། ཨ་ནི་དེ་སོང་ཙང་བགྲོ་གླེང་གི་ད་དྲི་བ་དང་པོ་དེ་ཨ་ནི་སྐུ་ངོ་གཡུ་སྒྲོན་ཚང་ཨོ་དཀར་ཚང་ལགས་ནས་ད་ལྟ་ང་ཚོ་གི་རྒན་ལགས་ཁྱེད་རང་གི་ཞིབ་འཇུག་གི་རི་པོར་ཊི་སྙན་ཐོ་འདི་ནང་ལོགས་ལ་ད་གནང་དགོས་ཡ་གི་དེ་འདྲའི་རི་ཀོ་མེན་ཌེ་ཤན་ཟེར་གྱི་འདུག་བ། དེ་འདྲའི་དོན་ཚན་ཁ་ཤས་ཤིག་གསུངས་གནང་ཤག་དེ་ཞིག་ཐོག་མར་ཁྱུག་ཞིག་གསུང་རོགས་གནང་ཞུ་ཡ་ཡིན། ག་རེ་ག་རེ་མིན་མི་འདུག་ལ། ཐོག་མ་དེ་ལ་ངའི་ཕྱག་རོགས་སྤྱི་འཐུས་རྣམ་པ་གཉིས་དང་རྣམ་པ་ཚོ་ཚང་མ་ལོག་ལ་བཀྲ་ཤིས་བདེ་ལེགས་དང་སྐུ་ཁམས་བཟང་ཞུ་ཡ་ཡིན། ཨ་ནི་ངེད་ཀྱིས་ད་ལྟ་སྙན་ཐོ་འབྱོར་བ་2021ལོ་ལ་ད་ལྟ་ཨ་རིའི་དམངས་གཙོ་བསྟི་གནས་ཁང་NED དེའི་གི་འོག་ནས་ཨ་ནི་Reagan Faso Fellowship ལ་ནི་ང་ལ་དེ་འདྲའི་ཅིག་སློབ་ཡོན་ཅིག་ཐོབ་སོང་བ། སློབ་ཡོན་འདིའི་བར་ལ་ངེད་ཀྱིས་བརྗོད་གཞི་ག་རེ་ཕུལ་རེད་ལབ་ན། ད་བོད་མིའི་སྒྲིག་འཛུགས་ཀྱི་གྲོས་ཚོགས་ཀྱི་འགྲོ་སྟངས་དང་འགྲོ་ལུགས་དེ་ལ་བསྐྱར་ཞིབ་ཅིག་ཨ་ནི་བྱས་པ་དང་འདི་སྒང་ལ་ངས་སྙན་ཐོ་ཅིག་བཏོན་རེད་ད། ད་སྙན་ཐོ་འདིའི་ནང་ལ་སྤྱིར་བཏང་ནས་ངས་མང་ཆེ་ཅིག་གཙོ་བོ་འདི་དམིགས་ས་འདི་གྲོས་ཚོགས་ཀྱི་ད་འགྲོ་སྟངས་དང་འགྲོ་ལུགས་འདི་ག་འདྲ་བྱས་ནས་བསྐྱར་བཅོས་དང་བསྐྱར་ཞིབ་ཞུ་དགོས་ཁག་ག་རེ་འདུག་ད་ག་ནང་བཞིན་འདི་སྒང་ལ། ད་ལྟ་བོད་མིའི་སྒྲིག་འཛུགས་ཀྱི་འོས་བསྡུ་གི་སྒྲིག་གཞི་འབྱོར་བ་ལ། འདི་སྒང་ལ་ཕྲན་བུ་ཅིག་དང་ཨ་ནི་གཙོ་བོ་ཅིག་ཨ་ནི་ང་རང་ཚོའི་གི་བཅའ་ཁྲིམས་སྒང་ལ་བསྐྱར་བཅོས་འགྲོ་དགོས་ཡ་མི་ཉུང་བ་ཁ་ཤས་ཅིག་དེ་འདྲ་བྱས་ནས་སྙན་ཐོ་དེ་མར་སྤྱན་འབུལ་ཞུ་ཡ། གཙོ་བོ་སྤྱན་འབུལ་ཞུ་ཡ་དེ་ཡ་དགའ་ལྡན་ཕོ་བྲང་བྱས། ད་ག་ནང་བཞིན་སྲིད་སྐྱོང་ལས་ཁུངས་བྱས། ད་ག་ནང་བཞིན་གྲོས་ཚོགས་དང་ཁྲིམས་ཞིབ་དང་གྲོས་ཚོགས་ཀྱི་ཕྱག་རོགས་སྤྱི་འཐུས་ཚང་མ་ལ་ཕུལ། ཨ་ནི་ད་ག་ནང་བཞིན་འདི་ནང་ལ་ངེད་ཀྱི་སྙན་ཐོ་དེ་ངེད་ཀྱིས་དེ་ནས་མར་ཞིབ་འཇུག་བྱས་པའི་སྐབས་ལ། སྤྱིར་བཏང་ནས་བོད་མི་ཕལ་ཆེར་50་ལྷག་ཅིག་ལ། ངེད་རང་གི་འཆར་གཞི་ནང་ལ་ད་ག་རེ་བསམ་ཚུལ་ལབ་ན། རྒྱ་ཆེན་པོ་ཞེ་དྲག་བྱེད་མ་ཐུབ་ནས་ཏོག་ཙམ་ག་ལབ་དགོས་རེད། སྤྱི་ཚོགས་ནང་ལ་ཕྱག་ལས་གནང་བསྡད་མཁན་འདི་ཚོ་མཉམ་དུ་གོ་བསྡུར་བྱེད་ཐུབ་ན་བསམ། འདི་ཡས་ངེད་ཀྱི་ཡང་ལོ་འདྲ་མི་འདྲ་བ་གཞོན་སྐྱེས་ཡིན་པ། ད་ག་ནང་བཞིན་བུད་མེད་ཕོ་མོ་གཉིས་ཆ་ཡོད་པ། ད་ག་ནང་བཞིན་ཕྱི་རྒྱལ་དང་རྒྱ་གར་གཉིས་ཆ་ཡོད་པ། རྒྱ་གར་ནང་བཞུགས་མཁན། ད་ག་ནང་བཞིན་མང་པོ་ཅིག་ངེད་ཀྱིས་ད་ག་རེ་བྱས་ཡིན་ལབ་ན། གྲོས་ཚོགས་ཀྱི་འཐུས་མི་ཟུར་པ། གྲོས་ཚོགས་འཐུས་མི་ཡིན་བཞིན་པ་ཚང་མ་ནས་གོ་བསྡུར་འདྲ་བོ་ཅིག་བྱས་བྱས་དེ་འདྲ་བྱས་ནས་སྙན་ཐོ་ཅིག་བཟོ་ཐུབ་པ་བྱུང་སོང་ལབ་འདི་ཞུ་ཡ་ཡིན་རེད་བ། ད་གཙོ་བོ་གཅིག་དེ་ག་རེ་ཞུ་ན་བསམ་སོང་ལབ་ན། ངེད་ཀྱིས་འདི་ནང་ལ་བཅའ་ཁྲིམས་རིན་པོ་ཆེའི་སྒང་ལ་ད་བསྐྱར་བཅོས་བྱེད་དགོས་ཡ་ཁག་ཕལ་ཆེར་དྲུག་ཙམ་ཅིག་ཡོད་རེད། དང་པོ་དེ་ལ་ངས་ད་འདིའི་སྐབས་ལ་ངེད་ཀྱིས་ག་འདྲ་ཉམས་ཞིབ་བྱས་པའི་སྐབས་ལ་དུས་ཚོད་འདི་འདི་འདྲ་ཅིག་འཁེལ་བསྡད་ཡོད་རེད་བ། ང་རང་ཚོ་གི་རྩོད་རྙོག་དཀའ་ངལ་ཆེན་པོ་ཅིག་བྱས། གྲོས་ཚོགས་ཚུགས་མ་ཐུབ། ཁྲིམས་ཞིབ་དང་གྲོས་ཚོགས་བར་དུ་གི་ད་རྩོད་རྙོག་ཅིག་ཆགས་བསྡད་ཡོད་རེད་བ། འདིའི་སྐབས་ཀྱི་དུས་ཚོད་ཡིན་དུས་ངས་བཀའ་མོལ་ཞུ་ས་མང་པོ་ཅིག་གི་སེམས་འཚབ་ཀྱི་ད་ག་རང་ཡོད་པ་བྱས། འདི་སྒང་ལ་ང་ཚོ་གོ་བསྡུར་མང་པོ་ཅིག་བྱུང་དུས། ངེད་ཀྱི་བསམ་འཆར་ནང་ལ་དང་ཤོས་གཅིག་འདི་ག་རེ་སླེབས་ཀྱི་འདུག་ལབ་ན། ད་གྲོས་ཚོགས་ཀྱི་ཐོག་ནས་རེད་བ། ཆེས་མཐོའི་བཅའ་ཁྲིམས་ནི་ཚོགས་ཆུང་ཅིག་ངེས་པར་དུ་བཙུགས་དགོས་འདུག་འདིའི་ནང་ག་རེ་སུ་དགོས་འདུག་ཞུ་ན། གྲོས་ཚོགས་འཐུས་མི། བཀའ་ཤག་གི་བཀའ་བློན་གཅིག་སྐུ་ཚབ་གཅིག་ད་ག་ནང་བཞིན་ཨ་ནི་ག་ལབ་དགོས་རེད། བཅའ་ཁྲིམས་དང་ཁྲིམས་སྒང་ལ་ད་མཁས་པ་དེ་འདྲས་རེད་བ། དེ་འདྲས་ཚང་མ་མི་འགྲོ་ཡོད་པ་ཅིག་གིས་གལ་ཆེ་ཤོས་ག་རེ་ཟེར་དགོས་འདུག་ལབ་ན། འདི་ནང་ལ་ད་བཅའ་ཁྲིམས་ནང་ལོགས་ལ་ད་འདི་ཡོད་རེད་བ། ག་ལབ་དགོས་རེད། ཁ་སྣོན་རྒྱག་དགོས་ཡ་རེད་བ། གསལ་པོ་མེད་པ་དེ་ཚོ་ཁ་གསལ་སྟོན་དགོས་ཡ། ད་ག་ནང་བཞིན་དེ་འདྲས་ཅིག་གི་ག་ལབ་ད་གཙོ་བོ་དེ་འདྲས་རང་རེད་ཤག་དེ་ཚོ་ཅིག་མ་ཅིག་ཁོ་རང་ཚོ་གི་ཚོགས་ཆུང་འདི་གི་གཟིགས་ཐུབ་ན་རེད་བ། ཨ་ནི་འདི་གཟིགས་པའི་གཟིགས་ནས་ངས་ཀྱི་མུ་བྱས་ན་ཚེ་ག་ལབ་རེད། ཚད་གཞི་ཅིག་ག་རེ་བཞག་ཡོད་ལབ་ན། ད་འདི་གྲོས་ཚོགས་ཀྱི་ད་ལྟ་2021་22་ཀྱི་སྤྱི་ཟླ་9་པའི་ནང་ལ་རགས་ཟིན་ཅིག་ང་ཚོ་རག་ན་ཨ་ནི་དཔེ་ཡག་པོ་ཡོང་ས་རེད། དང་ཤོས་འདི་འདི་རེད། འདི་ངས་གནད་འགག་ཞུ་མཐོང་གི་འདུག་ག་ཅི་ལབ་ན་ང་ཚོ་དམངས་གཙོ་ལབ་དུས་དམངས་གཙོ་འདི་ལྟེ་བ་ཁྲིམས་དང་སྒྲིག་གཞི་སྒང་ནས་འགྲོ་དགོས་ཡོད་དུས། ཁྲིམས་དང་སྒྲིག་གཞི་འདི་ང་ཚོ་ཁ་གསལ་མེད་པ་དང་ད་འདི་འདྲས་ཀྱི་དཀའ་ངལ་ཅིག་སླེབས་ཡོད་ན་འདི་ཁ་གསལ་པོ་བཏང་ཡ་འདི་དཔེ་གནད་འགག་རེད་བ། དང་ཤོས་འདི་འདི་བྱས། གཉིས་པ་དེ་ལ། ང་རང་ཚོ་ཉམས་མྱོང་གི་ཐོག་ནས་ད་རྩོད་རྙོག་ད་དམངས་གཙོ་ཀ་བ་གསུམ་གྱི་བར་ལ་ཀ་བ་གཉིས་ཀྱི་བར་ལ་རྩོད་རྙོག་ཅིག་བྱུང་ཡོད་དུས། རྩོད་རྙོག་འདུམ་འགྲིག་གི་འབྲེལ་བའི་ཐོག་ནས་ལམ་ལུགས་ཅིག་གཏན་འབེབས་བྱས་ན་ཡག་པོ་འདུག་དེ་ཡས་ད་ག་ལབ་རེད། དམངས་གཙོ་ཀ་བ་གསུམ་ནང་ལོགས་ལ་ད་གལ་སྲིད་རྩོད་རྙོག་དེ་འདྲ་བྱུང་ན་མ་འོངས་པ་ལ་ཨ་ནི་དུས་ཚོད་ངེས་ཅན་གྱི་ཐོག་ནས་ཨ་ནི་འདི་ཐབས་ལམ་འཚོལ་ཡ་ཡོད་རྒྱུ། འདི་ལ་སྒྲིག་གཞི་དེ་ཚང་མ་ཁ་གསལ་ཡོད་རྒྱུ་ཅིག་དེ་འདྲ་དགོས་ཡ་གལ་ཆེན་པོ་རེད་ཤག་ལབ་ཡ་གཉིས་པ་ཅིག་བྱས། དེ་ནས་གསུམ་པ་འདི་ག་རེ་ཆགས་ཀྱི་འདུག་ལབ་ན། གྲོས་ཚོགས་ཀྱི་ད་ང་ཚོ་མི་འགྲོ་འབྱོར་བ། གྲོས་ཚོགས་ནང་ལོགས་ལ་ཡར་སླེབས་ཡ་གི་ད་སྤྱི་འཐུས་དེ་ཚོ་ད་སྐོར་ལ་ད་སོ་སོའི་གི་འདི་རེད། ལྟེ་བ་ག་ལབ་ན་ཨིན་ཇི་ནང་ལ་aspirational ལབ་ཀྱི་རེད་བ། ད་རེ་འདུན་འདྲ་བོ་ཅིག་ཆགས་འདུག་ད་འདི་བྱུང་མ་བྱུང་ལབ་ཡ་འདི་ང་ཚོ་གྲོས་ཚོགས་འཐུས་མི་ལ་རག་ལས་ཀྱི་རེད་བ། ད་འདི་ན་ག་རེ་ཡོད་ལབ་ན་བྱུང་ན་རབ་ཏུ་བྱུང་ན་ང་ཚོ་དངོས་གནས་བྱས་ན་ད་དམངས་གཙོ་ལབ་དུས་ཚད་མཐོ་པོའི་དམངས་གཙོ་འདྲ་བོ་བྱས་ན་ཨ་ནི་ཆབ་སྲིད་ཀྱི་ག་ལབ་དགོས་རེད། འདི་ཐོག་ནས་ཐེ་ཐུབ་ན། ཆབ་སྲིད་ཀྱི་ལྟ་གྲུབ་དང་དེ་འདྲའི་ཐོག་ནས་ང་ཚོས་ཀྱི་ཨ་ནི་ཚོགས་པ་དེ་འདྲའི་སྒང་ལ་ཨ་ནི་འོས་བསྡུ་བྱེད་མཁན་སླེབས་ཐུབ་ན་ད་ཡག་པོ་ཡོང་ས་རེད། འདི་མེད་ན་ད་ལྟའི་ཆ་ལ་ད་ང་ཚོས་ཀྱི་ང་རང་ཚོ་མཐོང་བསྡད་ཡ་ནང་ད་ཅིག་ཆོལ་ཁ་ཆོས་ལུགས་ཀྱི་ཆོལ་ཁ་གི་ད་དམིགས་བསལ་གྱི་ཅིག་རྣམ་པ་འདྲ་བོ་ཅིག་གྲོས་ཚོགས་ཀྱི་ག་ལབ་ད་འོས་བསྡུ་སྐབས་ལ་དེ་འདྲའི་རྣམ་པ་ཅིག་ཤར་གྱི་འདུག་བ། རྣམ་པ་དེ་འདྲའི་མ་ཤར་ཡ་ཐོག་ལ་ད་ང་ཚོའི་གི་ཐབས་ལམ་ག་རེ་འདུག་ཐབས་ལམ་གཅིག་བྱས་ན་ཆོལ་ཁ་གསུམ་གྱི་སྒྲོམ་གཞི་དེ་ཡོད་པའི་ཐོག་ནས་ཚང་མས་ཀྱི་འདི་ནང་ཆ་ཤས་ལེན་ཐུབ་ཀྱི་རེད་པས་ལབ་འབྱོར་བ། དེ་འདྲས་ཅིག་སླེབས་ཀྱི་འདུག་ར། འདི་རྗེས་ལ་ཡང་ངེད་ཀྱི་སྙན་ཐོ་ནང་ཡོད་མ་རེད་དེ། ཡང་ཁ་ཤས་ག་རེ་གསུང་གི་འདུག་ལབ་ན། ཆོལ་ཁ་གསུམ་གྱི་འདི་ཡོད་པ་སྒང་ལ། ཆོལ་ཁ་གསུམ་གྱི་ད་ཆོལ་ཁ་རེ་རེ་གི་མི་འགྲོ་འདི་རྒྱ་བལ་འབྲུག་གསུམ་དང་ད་ག་ནང་བཞིན་ཕྱིའི་རྒྱལ་ཁབ་ཚང་མ་ནང་ནས་སླེབས་ཐུབ་ན། དཔེར་ན་ཆ་བཞག་ན་དབུས་གཙང་ཡིན་ན་དབུས་གཙང་འདི་རྒྱ་གར་རྒྱ་བལ་འབྲུག་གསུམ་དང་ཕྱི་རྒྱལ་ཁག་ཚང་མ་ནས་ཡར་ལེན་ཐུབ་ནས་ག་འདྲ་ཡོད་ས་ལབ་ཆོག་ད་འདི་ཡིན་རྒྱུ་འདི་རེད། ད་ཐབས་ལམ་མང་པོ་ཅིག་དང་བསམ་བློ་མང་པོ་ཅིག་ཐོག་ནས་འདི་འདྲ་ཅིག་བྱས། ད་ག་ནང་བཞིན་གལ་སྲིད་ཆོལ་ཁ་གསུམ་གྱི་མི་འདི་རྒྱ་བལ་འབྲུག་གསུམ་མིན་པ་དང་ད་བོད་པ་ག་པར་ཡོད་མེད་ཚང་མ་ནས་སླེབས་ཀྱི་ཡོད་ན། ཉུང་མཐར་བརྒྱ་ཆ་30་ཅིག་ཨ་ནི་ཡང་ཕྱི་རྒྱལ་ནས་སླེབས་ཐུབ་ན། རེད་བ། ད་ཆོལ་ཁ་རེ་རེ་ནས་དཔེར་ན་ཆ་བཞག་ན་མདོ་སྟོད་མདོ་སྨད་དབུས་གཙང་ནས་དཔེར་ན་10་10་ཡིན་ན། 10་ནས་ཕལ་ཆེར་3་ཆགས་ཀྱི་མེད་ན་དེ་འདྲས་འདྲ་བོ་ཅིག་གི་ད་འདི་འཆར་སྣང་འདྲ་བོ་ཅིག་རེད། ཡིན་ནའི་ད་འདི་འདྲས་ཅིག་མ་བྱུང་ན། ད་ཆ་འདི་ཚང་མ་བྱུང་ཡ་ལ་ཁྲིམས་དང་སྒྲིག་གཞི་དེ་གྲོས་ཚོགས་ནས་གཏན་འབེབས་གནང་དགོས་རེད་བ། དེ་འདྲས་མ་བྱུང་བ་ཡིན་ན། མུ་མཐུད་ནས་ད་ལྟའི་གི་སྒྲོམ་གཞི་ད་ག་རང་གནས་པ་ར་ཅིག་ཡིན་ན་ཨ་ནི་ག་རེ་བྱེད་ཡ་འདུག་ལབ་དུས་ཨ་ནི། ད་ལྟའི་ཆ་ལ་ད་བྱང་ཨ་རི་དང་ལྷོ་ཨ་རི་ལ་གཉིས་ཆ་མཉམ་དུ་མཐུད་བཞག་འདུག་བ། འདིའི་ནང་ལ་ཨ་ནི་ད་ལྟ་གྲོས་ཚོགས་འཐུས་མི་གཉིས་ཡོད་རེད་བ། ད་འདི་གཉིས་ནས་ཕར་བཞི། ལྡབ་གཉིས་ལྡབ་གཅིག་ཡར་སྤར་ཐུབ་ན། ད་ག་ནང་བཞིན་ཡོ་རོབ་ཀྱི་གསུམ་འདི། གཉིས་འདི་གསུམ་བཟོས་ཐུབ་ན། དེ་འདྲས་ཀྱི་ཅིག་བྱས་པ་འདི་ལབ་དུས། བཅའ་ཁྲིམས་ཀྱི་དོན་ཚན་37་པ་དང་པོ་གི་འདི་ཆགས་ཀྱི་རེད། ག་དང་ང་འདི་རེད་བ། དེ་ཚོ་ཅིག་ད་འགྱུར་བ་བཏང་བྱས། ད་ག་ནང་བཞིན་གཅིག་འདི་ག་རེ་གནད་འགག་འདུག་ཞུས་ན་ད་ལྟ་རྒྱུན་ལས་འབྱོར་བ། བཅའ་ཁྲིམས་ཀྱི་དོན་ཚན་ཨང་ཀི་42། དེའི་ནང་རྒྱུན་ལས་ཀྱི་གྲངས་ཀ་འདི་ད་ལྟ་11་ཡིན་དུས་འདི་15་ཕར་བཟོས་ཐུབ་ན། 15་བཟོ་ཡ་འདི་ཡ་ག་འདྲ་བཟོ་དགོས་འདུག་ལབ་ན། ཆོལ་ཁ་གསུམ་ནས་ད་ལྟ་གཉིས་གཉིས་ཡོད་དུས་འདི་གསུམ་གསུམ། ད་ག་ནང་བཞིན་ཕྱི་རྒྱལ་ཡུལ་གྲུ་ཁག་ནས་གཅིག་ཡོད་དུས་འདི་15་ཆགས་ཀྱི་འདུག་ཨ་ལ། དེ་འདྲའི་ཅིག་བྱས་འདི་ནས། གལ་ཆེ་ཤོས་གཅིག་ལ་ད་ང་ཚོ་དཀའ་རྙོག་མང་པོ་ཅིག་འཕྲད་དུས་ཉམས་མྱོང་འདི་གི་ཐོག་ནས་ཨ་ནི་ང་ཚོའི་གི་ད་ལྟ་འཕོ་འགྱུར་བཏང་ཡག་གི་ད་ལྟ་བཅའ་ཁྲིམས་ནང་ལ་སྒྲིག་གཞི་འདི་ཚོ་ནང་ནས་འདི་ད་ཚང་མ་གཅིག་ཆ་སྙོམས་ཅིག་བཟོ་ཐུབ་ན། སྲིད་སྐྱོང་ཡིན་ནའི་རེད། ཁྲིམས་ཞིབ་པ་ཡིན་ནའི་རེད། རང་དབང་ཅན་གྱི་སྡེ་ཚན་ཡིན་ནའི་རེད། ཚང་མ་ཁ་ཅིག་གཅིག་སྙོམས་ཅིག་བྱས། འོ་འདི་གས་ད་ཡིན་གཅིག་མིན་གཅིག་ཚོགས་ཆུང་བཙུགས་པའི་ཐོག་ནས་ཚོགས་ཆུང་གི་སྙན་ཐོ་ལ་གཞི་བཞག་པའི་ཐོག་ནས་ང་ཚོ་གྲོས་ཚོགས་ནང་སླེབས། གྲོས་ཚོགས་ནང་བཀའ་མོལ་གནང་། འདི་ནས་ཨ་ནི་འོས་ཤོག་བླུགས་བྱས་འབྱོར་བ་འདི་འདྲ་ཞིག་འགྲོ་ཐུབ་ན་ལབ་ཡ་གཅིག་དང་། ད་ལྟ་ཡང་འདི་བྱས་ཡོད་འདི་ན་གལ་ཆེན་པོ་གཅིག་ལ་ད་ལྟ་འདི་ཚང་མ་བཅའ་ཁྲིམས་དང་འབྲེལ་བའི་ཐོག་ནས་རེད་ད། ད་ནམ་རྒྱུན་ཡིན་ན་ད་ལྟ་འདི་ཅིག་སླེབས་ཡོད་རེད་བ་ལ། བཅའ་ཁྲིམས་ཁྲིམས་ཞིབ་པ་ཡིན་ནའི་རེད། བཀའ་བློན་རྣམ་པ་ཡིན་ནའི་རེད། རང་དབང་ཅན་གྱི་སྡེ་ཚན་གྱི་འགན་འཛིན་དེ་ཚོ་གིས་ང་ཚོའི་གི་འོས་ཤོག་བླུགས་དུས་ར་ཡང་ཆ་སྙོམས་བྱས་ཡོད་མ་རེད། ཁ་ཤས་ཤིག་རྩ་འབོར་གྱི་50%ཡོད་པ་འགྲོ། ཁ་ཤས་ཤིག་མང་མོས་ཀྱི་50%། དེ་ཚང་མ་གཅིག་པ་འདྲ་བོ་ཞིག་བཟོ་ཐུབ་ན། དེ་ནས་ད་དེ་ནས་མར་ཕེབས་ན་ནི་ཡང་གཅིག་དེ་ཡང་ཁྲིམས་ཞིབ་པ། ཁྲིམས་ཞིབ་པ་ཡར་འདོམས་ཡ་འབྱོར་བ་འདི་ད་ལྟའི་ཆ་ལ་དཀའ་ངལ་ཅིག་ག་རེ་འཕྲད་ཀྱི་ཡོད་ལབ་ན། ཁྲིམས་ཞིབ་པ་འདོམས་མ་ཐུབ་ཡ་འདི་ད་ངས་འདི་མཐོང་གི་འདུག་ང་རང་གི་བསམ་ཚུལ་ལ། ང་ཚོའི་གི་ག་ལབ་དགོས་རེད། ཆ་རྐྱེན་མང་པོ་ཅིག་བཞག་ཡོད་རེད་བ། ཆ་རྐྱེན་འདི་ཏག་ཏག་ང་ཚོས་བྱུང་ཡག་ཏག་ཏག་ཅིག་འགྲིག་གི་མི་འདུག་ཆ་རྐྱེན་འདི་ག་རེ་ཡོད་རེད་ཞུས་ན། འདི་ཡོད་རེད། ག་འདྲ། ལོ་འདི་ད་ལྟ་ལོ་5། ལོ་10་འདི་ཕལ་ཆེར་ལོ་5་བཟོ་ཐུབ་ན་ཟེར་བ། ད་ལྟ་འདི་ག་རེ་འདུག་ལབ་ན་ལོ་ཕལ་ཆེར་ལོ་རྩིས་འདུག་བ་ལ། ལོ་5་གི་ག་རེ་ཟ་ཁྲིམས་ཞིབ་པ་གི་འདི་བྱེད་རྒྱུ་དང་། ད་ག་ནང་བཞིན་ལོ་10་གི་ཨ་ནི་ཁྲིམས་རྩོད་པ་བྱེད་མཁན་ཅིག་དགོས་རེད་ལབ་འདུག་བ། ད་འདི་ལོ་འདི་བཟོ་དགོས་འདུག་གསུམ་དང་བདུན། ལ་ཡ་འབྱོར་བ། འོ་འདི་འདི་འདྲ་བྱས་ནས་མར་འགྱུར་བ་ཅིག་བཏང་ཐུབ་ན་འདི་ཕལ་ཆེར་བཅའ་ཁྲིམས་ཀྱི་དོན་ཚན་ཨང་ཀི་63་འདི་ཆགས་ཀྱི་འདུག་63་པའི་གི་ག་པ་འདི་ཆགས་ཀྱི་འདུག་ཨ། འདི་འདྲ་བྱས་ནས་བཅའ་ཁྲིམས་ནང་འདི་འདྲ་བྱས། ད་འདི་རིང་པོ་ཞེ་པོ་ཆགས་འདུག་ད་འདི་རྗེས་ལ་མར་ཡང་འབྲེལ་བ་ལྟ་གི་ལྟ་གི་ངས་མར་ཞུས་ཆོག་མ་རེད་པས། འདི་མིན་པ་འོས་བསྡུ་དང་གལ་ཆེ་ཤོས་ཅིག་དགོངས་དག་ང་འདི་དཔེ་ཅན་ཅིག་ཞུས་ན་བསམ་སོང་། སྤྱི་འཐུས་ཀྱི་ལས་དོན་བྱེད་ཕྱོགས་སྒང་ལ་དཔེ་ངེད་ཀྱིས་དེ་འདྲ་ཞུ་ཡ་ནང་ལ་དཔེ་ཅན་གལ་ཆེན་པོ་ཅིག་ག་རེ་ཆགས་ཀྱི་འདུག་ཞུས་ན། ང་རང་རང་གིས་ད་ག་རང་འདི་སྒང་ཤུགས་ཆེན་པོ་ཡོད་ལ། ང་རང་ཚོའི་གི་གྲོས་ཚོགས་ཀྱི་ཕྱག་ལས་གནང་ཡ་ཕྱོགས་ལ་གལ་ཆེ་ཤོས་དེ་ཡོང་འདིར་བ། ད་མི་འགྲོ་ལས་སྣེ་ག་རེ་ལས་སྣེ་ལས་ཀ་བྱེད་ཡ་འདིར་བ་གལ་ཆེ་ཤོས། ལས་ཀ་བྱེད་ཡ་ལ་ང་ཚོ་ཚོགས་ཆུང་འདི་ངེས་པར་དུ་དགོས་འདུག་ཞུ་ཡ་འབྱོར་བ། ཚོགས་ཆུང་འདི་སྒང་ལ་དངོས་གནས་བྱས་ན་ཅིག་ཤུགས་ཆེན་པོ་ཅིག་བྱུང་བྱས་སྤྱི་འཐུས་མང་པོ་ཅིག་རྒྱབ་སྐྱོར་གནང་ན་བསམ་སྟེ་ཉེ་ཆར་ང་ཚོ་བཞུགས་མོལ་ནང་ལ་བཀའ་མོལ་བྱུང་རེད་དེ། བཞུགས་མོལ་ནང་ལ་17་གྱིས་རྒྱབ་སྐྱོར་གནང་བྱས་ཨ་ནི་ཡང་ཁ་ཤས་ཅིག་བར་བཞུགས་བསྡད་བྱས་འདི་མར་ཟག་སོང་ཨ། ཡིན་ནའི་ངས་འདི་གནད་འགག་ཞེ་པོ་ཅིག་མཐོང་གི་འདུག་ང་ཚོའི་གི་ཚོགས་ཆུང་མང་པོ་འབྱོར། ཚོགས་ཆུང་ནས་ང་ཚོའི་གི་དངོས་གནས་ཁོ་རང་སྡིངས་ཆ་མང་པོ་ཅིག་བཟོས་ཐུབ་ཀྱི་རེད་ལ། ལས་ཀ་མང་པོ་ཅིག་བྱེད་ཐུབ་ཀྱི་རེད་བསམ་གྱི་འདུག་འདི་གནད་འགག་ཆེན་པོ་ཅིག་མཐོང་གི་འདུག་ད་ག་ནང་བཞིན་ང་ཚོའི་ནུས་པ་དེ་དཔེ་གལ་ཆེན་པོ་རེད་ཤག་ནུས་པ་ཡར་རྒྱས་བཏང་ཡ་ལ་ང་ཚོས་ཟབ་སྦྱོང་གནང་དགོས་འདུག་ནས་རེད། ག་རེ་གནང་དགོས་འདུག་ནས་རེད་བ། ཨ་ནི་རྒྱལ་སྤྱིའི་ནང་ལ་ཕེབས་ཡ། གལ་ཆེ་ཤོས་དེ་ང་ཚོའི་རྩ་དོན་དོན་དག་ལ་ད་ང་ཚོའི་གི་ཞུ་གཏུག་རྒྱག་ཡ་དང་དེ་ཚོའི་གི་ལས་འགུལ་མང་རུ་བཏང་ཡ། དེ་ཚོ་འདྲ་བོ་ཅིག་ཆགས་ཀྱི་འདུག་ཞུ་ཡ་ཡིན། དཔེ་ཅན་དེ་འདྲ་འདྲ་བོ་ཅིག་ཚར་འོས་བསྡུ་ཐོག་ནས་ད་འོས་བསྡུ་སྐབས་ལ་ང་ཚོའི་གི་འོས་བསྡུ་མང་པོ་ཅིག་ད་ཆ་ཤས་ལེན་མ་ཐུབ་དུས་ང་ཚོའི་གི་དྲ་རྒྱ་རང་ཐོག་ནས་ང་ཚོའི་གི་དེབ་སྐྱེལ་བྱེད་ཡ་དང་འོས་ཤོག་བླུག་ཐུབ་ཡ་གི་དེ་ངེས་པར་དུ་དགོས་འདུག་ལབ་ཡ་ཅིག་དེ་འདྲ་ཅིག་གལ་ཆེ་ཡ་ཅིག་དེ་འདྲ་ཅིག་ཡོད་ཞུ་ཡ་ཡིན། མང་པོ་ཅིག་ཡོད་རེད་དེ། དེ་ནང་ནས་ངས་ཁ་ཤས་ཁ་ཤས་ཅིག་བསྒྲུགས་ན་བསམ་ཚེ་མང་པོ་ཅིག་ད་ལྟ་ཞུ་དུས་དུས་ཚོད་ཐོག་ནས་འདང་མི་འདུག་ཨ། འདི་ནས་འོས་བསྡུ་ནང་ལ་ང་ཚོས་བགྲོ་གླེང་བྱེད་དགོས་ཡ་དེ་གལ་ཆེན་པོ་རེད་ཤག་སྤྱིར་བཏང་ནས། ད་སྲིད་སྐྱོང་འདྲ་བོ་བྱས་ན་ད་སྔོན་འགྲོ་ནང་ལ་ཐེངས་མ་གཅིག་བྱས། དངོས་གཞི་ནང་ལ་ཐེངས་མ་གཅིག་གཉིས་གཅིག་དེ་འདྲས་ཅིག་ངེས་པར་དུ་གནང་དགོས་ཡ། ད་སྤྱི་འཐུས་ཀྱིས་ག་ལ་གང་འཚམ་ཅིག་ང་ཚོ་ལ་ཕལ་ཆེར་སྡིངས་ཆ་ཅིག་བསྐྲུན་དགོས་ཡ་དེ་གནད་འགག་རེད་ཤག་བསམ་གྱི་འདུག་གལ་ཆེ་ཤོས་ང་ཚོ་ག་ནས་ཕེབས་ཀྱི་ཡོད་ནས་ད་ཕྱག་ལས་གནང་ཐུབ་མཁན་དང་ནུས་པ་སྟོན་ཐུབ་མཁན། དེ་ནས་ལྷག་བསམ་ཡོད་རྒྱུ་དེ་འདྲ་དགོས་ཡོད་དུས་དེ་ཚོ་དཔེ་གནད་འགག་རེད་ཤག་ཞུ་ཡ་ཡིན། ཨ་ནི་དེ་ནས། ད་ལྟ་ཐོག་ནས་འདི་འོས་བསྡུ་བྱས། ང་ཚོ་ཞུ་གོ་ལན་ཞེས་ཞུ་གོ་རོགས། དུས་ཚོད་ཐོག་ནས། ལའང་ཞུ་གོ་ཞུ་གོ་ཞུ་ནི་ལའང་ལ་སོ། ཏོ་སང་ད་ཨ་ནི་མེ་ཌམ་གྱི་ད་ལྟ་ལན་དང་པོ་དེ་ལ་དྲི་བ་ཡོད་ན་ཡེ་ཤེས་ལགས་ང་ཚོ་ཏོག་ཙམ་ང་ཚོ་དྲི་བ་དུས་ཚོད་སྟངས་འཛིན་ཞུ་གི་ཡིན་མེ་ཌམ། ཨ་ནི་ཚང་མ་ལ་དགོངས་འགལ་མེད་པ། ཨ་ནི་དྲི་བ་ད་དང་པོ་དང་གཉིས་ཡེ་ཤེས་ལགས་མེ་འདི་དང་འབྲེལ་བ་ཡོད་པའི་དྲི་བ་ཡོད་ན། ལགས་སོ། ཚང་མ་ལ་བཀྲ་ཤིས་བདེ་ལེགས། ངས་དྲི་བ་མ་བསྐྱོན་ངས་ནི་འདི་སི་ཀི་རིན་ཤོཊ་ཅིག་ངས་ཤེར་བྱེད་དགོས་བསམ་སོང་། ཨ་ནི་འདི་གཡུ་སྒྲོན་ལགས་ཀྱི་སྙན་ཐོ་གི་ནང་ལོགས་འགྲོ་རེད་ར་བ། ཨ་ནི་གཡུ་སྒྲོན་ལགས་ཀྱི་སྙན་ཐོ་གི་ནང་ལོགས་ལ་ད་ལྟ་སི་ཀི་རིན་ཤོཊ་མཐོང་གི་འདུག་བ། སི་ཀི་རིན་ལགས་སོ། ཨ་ནི་ད་ལྟ་སྙན་ཐོ་འདི་ནང་ལོགས་ནས་ནང་དོན་གསུམ་པ་འདི་ད་ལྟ་གྲོས་ཚོགས་ཀྱི་གྲུབ་ཆ་དེ་སྐོར་ལ་རེད་བ། ཨ་ནི་གྲོས་ཚོགས་ཀྱི་གྲུབ་ཆ་དེ་སྐོར་ལ་ཨ་ནི་འདི་སྤྱིར་བཏང་ནི་གལ་ཆེ་ལོས་ག་ག་ཐོན་གྱི་འདུག་ར། ཨ་ནི་འདི་ནི་ཐོག་མར་གཡུ་སྒྲོན་ལགས་བྱས། དེ་ནས་བློ་བཟང་ལགས་བྱས། ཨ་ནི་དེ་ནས་ཆོས་གྲགས་ལགས། ཨ་ནི་སྐུ་མཁྱེན་སྐར་མ་3ནང་ལ་མཇུག་བསྡུ་ནི་མདོར་བསྡུས་བྱས་ནས་ཞུ་རོགས་གནང་། འདི་ནང་ཐུགས་རྗེ་གནང་། ཐུགས་རྗེ་གནང་། ཕལ་ཆེར་ངས་ཏོག་ཙམ་ད་གིན་སྙན་ཐོ་ནང་གི་བསམ་འཆར་དང་འབོད་སྐུལ་ཞུ་རྒྱུ་གང་ཏོག་ཙམ་འགྲོ་སོང་བསམ་སོང་། ཡིན་ནའི་གཙོ་བོ་གཅིག་ང་ཚོའི་གྲོས་ཚོགས་ཀྱི་ད་ལྟ་གྲུབ་ཆ་འབྱོར་བ་ལ། འདི་ད་རྣམ་པ་ཚོ་མཁྱེན་གསལ་རེད་དེ། འདི་གང་ང་ཚོ་45ཡོད་རེད་བ། གྲོས་ཚོགས་ནང་འཐུས་མི་45། 45འདི་10་10བྱས་ནས་ཚང་མ་མདོ་སྟོད་མདོ་སྨད་དབུས་གཙང་ནང་ནས་ཕེབས་ཀྱི་ཡོད་རེད། ད་ག་ནང་བཞིན་10ནང་ནས་ལྔ་ལྔ་གཉིས་གཉིས་འདི་ཨ་ནི་ཆོས་ལུགས་ཀྱི་ཆོས་ལུགས་ལྔ་ནས་གཉིས་གཉིས་བྱས་10བྱས། དེ་ནས་བྱང་ཨ་རི་དང་ལྷོ་ཨ་རི་ནས་གཉིས་དང་ཡོ་རོབ་དང་ཨ་ཧྥི་རི་ཀ་ནས་གཉིས། ཨོ་སི་ཀྲི་ལི་ཡ་ནས་གཅིག་བྱས་ཙང་45ཆགས་བསྡད་ཡོད་རེད་བ། ད་འདི་གནང་དགོས་ཡ་གི་གནད་འགག་འདི་ད་ད་ལྟ་ངེད་ཀྱིས་ད་ལྟ་ཏོག་ཙམ་ཉམས་ཞིབ་བྱེད་དུས་སྐྱབས་མགོན་རིན་པོ་ཆེ་གི་ད་གཙོ་བོ་སྐྱབས་མགོན་རིན་པོ་ཆེ་གི་འཆར་སྣང་དང་སྣེ་ཁྲིད་པའི་ཐོག་ནས་ང་ཚོས་ཀྱི་ག་རེ་གཟིགས་བཞག་ལབ་ན། ངས་ཀྱི་འདི་ལྟ་དུས་ཕུགས་ཀྱི་བསམ་བློ་འདི་ད་ང་ཚོ་ཚང་མས་ད་ག་རང་ལ་ངོས་འཛིན་བྱེད་ཀྱི་རེད་བསམ་གྱི་འདུག་བ། འདི་སྒྲོམ་གཞི་འདི་འདྲས་བཟོ་དགོས་ཡ་གི་ཕུགས་ཀྱི་བསམ་བློ་འདི་ང་ཚོ་མ་འོངས་བོད་རང་ཐོག་ནས་བསམ་བློ་བཏང་འདུག་བ། ང་རང་ཚོ་འཐབ་རྩོད་ཀྱི་སྒྲིག་འཛུགས་ཅིག་ཡིན་པ་གི་ཆ་ནས་རེད་བ། ད་ག་བཙན་བྱོལ་ནང་ལ་གནས་བྱས་པའི་འཛིན་སྐྱོང་རང་ཐོག་ནས་མིན་པ་བྱས། འཐབ་རྩོད་ཀྱི་སྒྲིག་འཛུགས་བྱས། ད་ག་ནང་བཞིན་ཨ་ནི་བོད་ནང་གི་ད་མ་འོངས་ཀྱི་འཆར་སྣང་ཐོག་ནས། འདི་ཡིན་དུས་ད་ང་ཚོ་ད་ལྟ་འདི་འདྲ་ཅིག་འགྲོ་བསྡད་ཡོད་རེད་བ་ལ། ཕུགས་ཀྱི་དམིགས་ཡུལ་ད་ག་རང་ཐོག་ནས། ཨ་ནི་འདི་ཡིན་དུས་ད་འདི་ང་ཚོའི་དམངས་གཙོ་ནང་ལ་ད། ང་ཚོའི་དམངས་གཙོ་མ་འདྲ་བ་ཆགས་ཡ་དེ་དེ་འདྲ་འདྲ་བོ་ཅིག་ངས་དེ་འདྲ་མཐོང་གི་འདུག་ར། དེ་ཡིན་དུས་ད་ལྟའི་ཆ་ལ་ང་རང་ཚོ་གི་བཙན་བྱོལ་གྱི་དངོས་ཡོད་ཀྱི་གནས་སྟངས་སྒང་ལ་ད་ལྟ་འདི་འགྲོ་གི་ཡོད་མ་རེད། འགྲོ་གི་མེད་པ་དེ་ང་ཚོ་ཚང་མས་མཁྱེན་གྱི་ཡོད་རེད་བ། ད་ལྟ་རྣམ་པ་ཚོ་གི་ཕྱི་རྒྱལ་སྐུ་ཚབ་དགོས་འདུག་ལབ་ཡ་དེ་ཡ་ཕལ་ཆེར་ཕྱི་རྒྱལ་གྱི་མི་འབོར་ཡག་འགྲོ་དུས་དགོས་ཡ་འདི་སྐོར་ལ་བཀའ་མོལ་གནང་གི་ཡོད་རེད། ཡིན་ནའི་ང་ཚོས་ཀྱི་ག་རེ་ད་འདི་ཕལ་ཆེར་འདི་ངོས་འཛིན་བྱེད་པའི་ཐོག་ནས་ང་ཚོ་ག་རེ་བྱེད་ཡ་འདུག་རེད་བ། ག་རེ་བྱེད་ཡ་འདུག་ལབ་དུས་ཕལ་ཆེར་འདི་ཡིན་ས་རེད། ཕལ་ཆེར་ད་ལྟ་འདི་གང་ལྟར་ཕལ་ཆེར་ལན་འདི་འདྲ་འདྲ་བོ་ཞིག་ཡིན་ས་རེད་ལ། ང་རང་གི་བསམ་ཚུལ་འདི་སྒྲོམ་གཞི་འདི་ཕལ་ཆེར་བརྗེ་པོ་སློག་ཡ་ཁག་པོ་རེད་བསམ་གྱི་འདུག་ད་ལྟ་ང་ཚོ་བཙན་བྱོལ་གྱི་གནས་བབ་ཐོག་ནས་རེད་པ། ཡིན་ནའི་འདི་གང་བརྗེ་པོ་སློག་ཡ་མེད་རྩ་བ་ཉིད་ནས་མེད་རོ། འདི་རྩ་བ་ཉིད་ནས་མེད་པ་འདི་མ་རེད། ང་ཚོས་ཀྱི་ཕྲན་བུ་ཕྲན་བུ་འགྱུར་བ་བཏང་དགོས་ཀྱི་རེད་ལ་བཏང་ཆོག་གི་རེད་བསམ་གྱི་འདུག་ལགས། ལགས་སོ་ཐུགས་རྗེ་གནང་། ཨ་ནི་བློ་བཟང་ལགས། ཐུགས་རྗེ་ཆེ། ལགས་སོ་ལགས་སོ་ལགས་སོ། ཨ་ནི་ཚང་མ་ལ་ཐོག་མ་དེར་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཨ་ནི་འདི་ཞིག་ཞུ་ན་བསམ་ས་མཉམ་དུ་རྣམ་པ་ཚོ་གིས་ད་ལྟ་དམངས་གཙོ་དང་བགྲོ་གླེང་གི་ད་ལས་གཞི་ཞིག་འགོ་བཙུགས་པ་དེ་ལ་བསྔགས་བརྗོད་ཞིག་ཞུ་ན་བསམ་ས། གང་ཡིན་ཟེར་ན་ད་བཙན་བྱོལ་ནང་ལོགས་ལ་ད་ལྟ་དམངས་གཙོ་དང་དེ་འདྲའི་སྒང་སྐད་བཤད་པའི་སྐབས་ལ་གང་ཐུབ་ཐུབ་བགྲོ་གླེང་ཡོང་ཡ་དེ་ཕྱོགས་གཅིག་གལ་ཆེན་པོ་ཆགས་འདུག་མི་མང་ལ་གོ་རྟོགས་ཡིན་ནའི་རེད། མི་མང་ལ་བསམ་ཚུལ་མ་འདྲ་མ་འདྲ་ཅིག་འབྱོར་ཡ་དེ་གལ་ཆེན་པོ་རེད་བསམ་གྱི་འདུག་ར། དེ་ཡིན་དུས་སྐབས་ལ་བགྲོ་གླེང་དེ་འདྲའི་གང་མང་མང་གྲ་སྒྲིག་བྱས་ད། ད་འདི་ད་རེས་འགྲོ་ཕྱིན་ན་དྲ་རྒྱ་ནང་ལོགས་རེད། ཡང་འདི་ས་གནས་ས་གནས་ལ་དེ་འདྲའི་གྲ་སྒྲིག་བྱས་ད། དེ་ཚོ་ངས་ཕྱོགས་གཅིག་གལ་ཆེན་པོ་མཐོང་གི་འདུག་འདི་གཅིག་ཐོག་མ་ཞུ་ན་བསམ་ཟེར། ད་འདི་དང་འབྲེལ་བའི་གི་ད་ལྟ་བསྟན་འཛིན་ལགས་ཀྱི་དྲི་བ་དེ་འདི་རེད་བ། ད་ལྟ་ང་ཚོ་བཙན་བྱོལ་གྱི་ད་ལྟ་བོད་མི་སྒྲིག་འཛུགས་ད་ལྟ་འདི་གྲོས་ཚོགས་ཀྱི་ད་སྒྲོམ་གཞི་ཡོད་རེད་བ། འདི་ནང་ལོགས་ད་ལྟ་ད་སྤྱི་འཐུས་45འདི་འགྲོ་སྟངས་འདི་ག་འདྲས་ཡིན་མིན་ཅིག་ད་འདི་ད་ལྟ་གཡུ་སྒྲོན་ལགས་ཀྱིས་ཞུས་པ་ནང་བཞིན། ཨ་ནི་འདི་གི་ལོ་རྒྱུས་འདི་ཚང་མས་མཁྱེན་གསལ་རེད་རོ། གང་ཡིན་ཟེར་ན་འདི་གཅིག་ཡང་ཁ་གསལ་པོ་ཅིག་བཟོས་ན་བསམ་སོང་། ད་ལྟའི་གི་བཙན་བྱོལ་གྱི་གཞུང་འདི་ང་ཚོ་བོད་ནང་ལོགས་བོད་མིའི་སྐུ་ཚབ་རོ། བཙན་བྱོལ་གཅིག་པུའི་སྐུ་ཚབ་འདི་གི་ཡང་མཚོན་ཡས་ཀྱི་རྣམ་པ་ཅིག་ཆགས་འགྲོ་བྱེད་ཀྱི་འདུག་ད་ད་ལྟ་དྲི་བ་འདི་ག་རེ་ལབ་ན། ཕྱི་རྒྱལ་དང་དེ་འདྲ་ལ་སྤྱི་འཐུས་ཀྱི་ད་ད་ལྟ་གཉིས་ནས་བཞི་སྤར་ཡས་ད་ས་ཆ་ཁ་ཤས་ལ་གཉིས་ནས་གསུམ་སྤར་ཡས་ཀྱི་གནས་སྟངས་ཀྱི་སྐད་ཆ་ཞིག་སླེབས་དུས་སྐབས་ལ། ད་འདི་བཙན་བྱོལ་གྱི་ཨ་ནི་སྐུ་ཚབ་རེད་ལབ་དྲི་བ་ཞིག་སླེབས་དུས་སྐབས་ལ་འདི་མ་རེད། གང་ཡིན་ཟེར་ན་ང་ཚོ་གི་སྒྲོམ་གཞི་འདི་བོད་ནང་ལོགས་ཀྱི་སྐུ་ཚབ་ཅིག་འདུག་ད་ཡིན་ནའི་ཡང་འདི་འགྱུར་བ་ཅིག་བཏང་དགོས་འདུག་ལབ་ནས་བཙན་བྱོལ་རང་ག་ཅིག་སྐུ་ཚབ་ཅིག་བཟོ་ཡས་ཀྱི་འཆར་གཞི་ཅིག་ཡོད་ན། དམངས་གཙོ་གི་ཡང་ཚད་ལྡན་ཅིག་ཡོང་ཡས་ལ་ཨ་ནི་ཨིན་ཇི་ནང་འདི་ཞུ་རོགས། Accountability། ཨ་ནི་ས་གནས་ས་གནས་ག་ཅིག་ག་ནས་རེད། ཨ་ནི་ས་གནས་ས་གནས་ལ་ཨ་ནི་སྐུ་ཚབ་ཅིག་ཆགས་རེད། ཨ་ནི་སྐུ་ཚབ་དེ་ལ་འགན་ཅིག་ལེན་གྱི་རེད། ས་གནས་ཀྱི་མི་མང་ལ་ལན་བསྐྱོན་ཡས་ཅིག་ཆགས། དེ་འདྲ་ཡོད་དུས་ཨ་ནི་དཔེར་ན་སྦེལ་ཀོབ་ཡིན་ནའི་རེད། ཨ་རི་ཡིན་ནའི་རེད། ནིའུ་ཡོག་སྐུ་ཚབ་དགོས་ཀྱི་རེད། ཅིག་བྱས་ན་མི་ནི་སོ་ཊ་དགོས་ཀྱི་རེད། ཊོ་རོན་ཊོ་དགོས་ཀྱི་རེད། ད་དེ་འདྲའི་གནས་སྟངས་ཆགས་ཀྱི་འདུག་ད་དེ་འདྲ་ཡང་ང་ཚོས་བྱེད་ཐུབ་ཀྱི་རེད་བྱེད་ཐུབ་མ་རེད། དེ་དྲི་བ་ཞིག་སླེབས་འདུག་ད་དེ་འདྲའི་དྲི་བ་སླེབས་དུས་སྐབས་ལ་ད་ཕྱོགས་གཅིག་ནས་ ང་རང་གི་ད་སྒེར་གྱི་བསམ་ཚུལ་ཞིག་ག་རེ་མཐོང་གི་འདུག་ན། ད་ལྟ་ཐབས་ཤེས་ཁ་ཤས་ཤིག་ཡོད་ར། ད་དཔེར་ན་མང་རུ་གཅིག་རུ་བཏང་ཡ་ད། ད་ལྟ་ཕྱི་རྒྱལ་ལ་གཅིག་གཉིས་མང་རུ་བཏང་ཡ་ད་འདི་ཚོ་ངེད་ཀྱིས་འདི་ཨིན་ཇི་ནང་སི་ཊོབ་གེབ་འདྲ་བོ་ཞིག་མཐོང་གི་འདུག་ང་ཚོ་གི་ད་ལྟ་སྒྲོམ་གཞི་ཡོད་ར། ད་འདི་འགྱུར་བ་མ་བཏང་ནས་ག་རེ་ག་རེ་བྱེད་ཐུབ་ས་རེད། ཆུང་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 གི་ད་ཅིག་ཐབས་ཤེས་འདྲ་བོ་ཞིག་ག་རེ་ལབ་ན། ད་མི་མང་མང་པོ་ཅིག་བོད་པ་མང་པོ་ཅིག་ཕྱི་རྒྱལ་སླེབས་དུས་སྐབས་ལ་སྐུ་ཚབ་མང་བ་དགོས་ཡོད་ལབ་དུས་སྐབས་ལ། ཡ་ཡ་ད་ད་རེས་གཉིས་ལབ་དུས་སྐབས་ད་བཞི་བཏང་དགོས་ལབ་དུས་སྐབས་ལ། ཨ་ནི་ལོ་ཁ་ཤས་ཤིག་ལ་འགྲིག་པའི་རྣམ་པ་ཅིག་ད་དེ་འདྲས་ཅིག་གི་འདི་གི་སྒྲོམ་གཞི་དེ་ཅིག་འགྲིག་ན། ད་ད་ལྟ་ང་ཚོའི་གི་གྲོས་ཚོགས་འདི་གི་སྐུ་ཚབ་དེ་ཅིག་རྩིས་ཅིག་བརྒྱབ་ན། དེ་འདྲས་ཅིག་སྐབས་ལ་ཨ་ནི་སྐུ་ཚབ་10ཅིག་བཙན་བྱོལ་གྱི་སྐུ་ཚབ་ཆགས་པ་བྱས། ཨ་ནི་སྐུ་ཚབ་40ཅིག་བོད་ནང་ལོགས་སྐུ་ཚབ་ཡིན་ལབ་དགོས་རེད་བ། ཨ་ནི་ཡ་འདི་མཇུག་མ་ཨ་ནི་མང་རུ་བཏང་ན་ག་འདྲས་བཏང་གི་རེད། ཨ་ནི་ཉུང་རུ་བཏང་ན་ག་འདྲས་བཏང་གི་རེད། ག་ན་ནི་འགྲོ་སོང་གི་ཆ་ནས་ཅིག་ལྟ་དགོས་རེད། ད་དེ་འདྲས་ཡིན་དུས་སྐབས་ལ་ང་རང་གིས་ད་ལྟ་བར་དུ་འདི་ག་བསམ་བློ་བཏང་དུས་སྐབས་ལ། ད་འདི་ང་རང་སྒེར་གྱི་ཐབས་ལམ་འདྲ་བོ་ཅིག་ག་རེ་མཐོང་སོང་ན། ད་སྤྱི་འཐུས་ཚང་མ་གཏན་འཇགས་རང་བཟོ་ཡ་བྱས། ཉུང་རུ་བཏང་ཡ་ཅིག་མཐོང་སོང་། སྤྱི་འཐུས་20མ་ཞིག་མེད་པ་བཟོ་ཡ་བྱས། ད་ལྟ་20ལབ་ནས་ངས་ག་འདྲ་ཞུ་ཡོད་ལབ་ན། ཆོལ་ཁ་རེ་རེ་ནས་ལྔ་ལྔ་བྱས། 15བྱས། ཆོས་བརྒྱུད་རེ་རེ་ནས་གཅིག་གཅིག 20ཆགས་སོང་། འདི་ཡིན་དུས་སྐབས་ལ་ང་ཚོ་མི་མང་སུ་ཡིན་ནའི་ཆོལ་ཁ་ཡོད་རེད། ཆོས་བརྒྱུད་ཡོད་རེད། ཚང་མས་ཀྱི་འོས་བླུག་ཡ་ཡོད་བྱས། དེ་འདྲ་མིན་པ་བྱས། ཡང་ད་ལྟ་དབུས་གཙང་ཡིན་ན་ཡང་རྒྱ་གར་ནས་གཅིག་པུ་བླུག་ཡ་མེད་པ་དེ་འདྲ་མིན་པ་བྱས་རོ། ད་འདི་སྒང་ལ་ཡང་འགྱུར་བ་གཅིག་ག་རེ་འདི་ལ་ད་དུང་དེ་ཞིབ་ཚགས་རུ་བཏང་ན། ད་ལྟ་ཆོལ་ཁ་སྤྱི་འཐུས་ནང་ལོགས་ལ་ང་ཚོ་ད་དཔེར་ན་དབུས་གཙང་འདྲ་བོ་བྱས་ན་ལྔ་ནས་གསུམ་རྒྱ་གར་ནས་བྱས། གཉིས་ཕྱི་རྒྱལ་ནས། ཕྱི་རྒྱལ་ག་ནས་ཡིན་ནའི་འགྲིག་གོ། དེ་འདྲས་ཀྱི་ཆ་ནས་20ཅིག་ཆགས་དུས་སྐབས་ལ་སྤྱི་འཐུས་ཚོ་ཚང་མ་གཏན་འཇགས་ཅིག་ཆགས་འགྲོ། གཏན་འཇགས་དེ་མཉམ་དུ་ད་ཅི་གཡུ་ལགས་ཞུས་པ་ནང་བཞིན་གྲོས་ཚོགས་ནང་ལོགས་ལ་ཚོགས་ཆུང་དང་དེ་འདྲས་མང་པོ་ཅིག་ཡོད་རེད། ཚོགས་ཆུང་ཚང་མ་ནང་ལོགས་འཛུལ་ཞུགས་བྱེད་པ་མ་ཟད་ཚོགས་ཆུང་གྲ་སྒྲིག་བྱེད་དགོས་བྱུང་གི་རེད། གང་ཡིན་ཟེར་ན་གཏན་འཇགས་རེད། དེ་ད་ལྟ་ཡང་ང་ཚོའི་གི་རྒྱུན་ལས་ཀྱི་འགྲོ་སྟངས་དེ་སྒྲོམ་གཞི་གཞན་པ་ཅིག་ཡོད་རེད། དེ་མ་དགོས་ཡ་ཅིག་ད་ཡང་འོ་དེ་ཡང་དེ་ཁག་པོ་ངས་ཀྱི་དེ་ཡོང་གི་རེད་ངས་ཞུ་གི་མེད་རོ། ཡིན་ནའི་ད་ཡང་ཕྱོགས་གཅིག་ནས་out of the box ཞུ་རོ། དེ་མ་འདྲ་འགྱུར་བ་ཞིག་བཏང་ན་འགྱུར་བ་དེ་ཆེན་པོ་ཞིག་བཏང་ཡ་གི་མ་གཞི་ད་ལྟ་སི་ཊོབ་གེབ་ཆུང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 ་དེ་བྱས་ན་ག་ཚོད་བར་དུ་ཕུགས་རྒྱང་རིང་པོ་གི་བསམ་བློ་དེ་སླེབས་ཀྱི་ཡོད་མེད་ལ་དྲི་བ་ཞིག་སླེབས་ཀྱི་འདུག་ཡང་འོ་དེ་གཅིག་ཞུས་ན་བསམ་སོང་། ལགས་སོ་བློ་བཟང་ལགས་ཐུགས་རྗེ་གནང་། ཨ་ནི་ཆོས་གྲགས་ལགས། ཨོ་ལགས་སོ། ཨ་ནི་འདི་ད་རེས་ཀྱི་མང་གཙོ་དང་བགྲོ་གླེང་གི་ཨ་ནི་འདི་གོ་སྒྲིག་པ་རྣམ་པ་བཅས་ཚང་མ་ལ་ཐུགས་རྗེ་ཆེ་ཞུ་ཡ་དང་། ངའི་ཕྱག་སྦྲེལ་སྤྱི་འཐུས་གཉིས་ཀ་བཅས་ཨ་ནི་ཚང་མ་ལ་ཡ་འཚམས་འདྲི་ཞུ་གི་ཡོད། ཨ་ནི་ད་ད་རེས་ཀྱི་མང་གཙོ་གི་སྤྱི་འཐུས་ཀྱི་ད་འདི་ཡོད་པའི་གི་ད་སྒྲོམ་གཞི་ཟེར་ན་འདྲ། དེ་གི་སྒང་ལ་ད་ང་ཚོ་བསམ་ཚུལ་ག་རེ་ཡིན་ན་ཁོ་ཡོང་ཆོག་གི་རེད། ཡིན་ན་ཡང་ད་རྡོག་རྡོག་དེ་མདོར་བསྡུས་པ་ཡིན་ན་ང་ཚོ་བསམ་ཚུལ་དེ་ལག་ལེན་ལ་འཁྱོལ་ཡ་ཅིག་ཡོང་བ་ལ་ང་ཚོ་བཅའ་ཁྲིམས་བསྐྱར་བཅོས་ཚོགས་ཆུང་དེ་ཡིན་གཅིག་མིན་གཅིག་ངེས་པར་དུ་བཙུགས་དགོས་འདུག་བ། འོ་དེ་བྱེད་དུས་ད་ང་ཚོ་བསམ་ཚུལ་བཤད་ག་འགྲོ་དུས་ཁོ་ད་ང་ཡིན་ན་ལས་འོག་ནས་སོ་སོ་བསམ་ཚུལ་གང་ཡོད་པ་དེ་ཞུ་གི་རེད། ཕྱག་སྦྲེལ་སྤྱི་འཐུས་རྣམ་པ་གཉིས་ཀྱིས་དེ་གསུངས་ཟིན་པ་རེད། དེ་བྱེད་དུས་ཁོ་བསམ་ཚུལ་ག་རེ་ཡིན་པ་ཡིན་ན་100%འགྲིག་གི་བསྡད་རྒྱུ་ཅིག་དང་སྐྱོན་གཅིག་ཡང་མེད་རྒྱུ་དེ་འདྲ་ད་ཧ་ལམ་ཁག་པོ་རེད་བསམ་གི་འདུག་ད་ཡིན་ན་ལས་ང་ཚོ་སྐྱོན་ཡིན་ན་ཡང་ཁོ་ཡང་ལྗིད་ཁོག་རྒྱག་ཆོག་གི་རེད་བ། མང་ཉུང་ལྟ་ཆོག་གི་རེད་བ། དེ་བྱེད་དུས་ད་ང་རང་གི་ད་རེས་ཀྱི་བརྗོད་གཞི་ད་ལྟ་ཡོད་བཞག་པའི་གི་སྤྱི་འཐུས་རྒྱུན་ལས་ཡང་ན་སྤྱི་འཐུས་ཀྱི་གྲུབ་ཆ་དེ་ལ་ཡ་བསམ་ཚུལ་ག་རེ་ཡོད་ཟེར་ན། སྤྱིར་བཏང་ང་ཚོ་ད་ལྟ་ཡིན་པ་ཡིན་ན་བཙན་པོ་ཡིན་ན་ལས་གྲངས་45ཅིག་ཡོད་རེད། གྲངས་45དེ་ཅིག་དགོས་ཀྱི་ཨ་ཡོད་ན་བསམ་གྱི་འདུག་ཅིག་ཕྱོགས་ཡོངས་ཀྱི་གནས་སྟངས་ལ་ཅིག་བལྟས་པ་ཡིན་པ་ཡིན་ན་དེ་ཉུང་རུ་བཏང་མ་ཆོག་ཡོད་མ་རེད་བསམ་གྱི་འདུག་ཡིན་ནའང་ཉུང་རུ་ག་འདྲ་བཏང་ག་ལབ་ནས་དྲི་བ་བཏང་ག་འགྲོ་དུས་ཙམ་པ། ད་ད་ལྟའི་ཆ་ལ་ད་གིན་གོང་དུ་སོང་བ་ནང་བཞིན་ཨ་ནི་ཆོལ་ཁ་གསུམ་དེ་ལ་ཡ་ཨ་ནི་10་10འདྲ་བོ་ཅིག་བྱས་ནས་ད་ཁྱོན་བསྡོམས་ཀྱི་30བཞག་བཞག་ཡོད་ར། ད་ཆོལ་ཁ་གསུམ་དེ་ཅིག་མང་ན་མང་མཉམ་དང་ཉུང་ན་ཉུང་མཉམ། བོད་ནང་ལོགས་ཀྱི་རྒྱ་ཆེའི་སྤུན་ཟླ་ཚང་མ་གི་ཅིག་སྐུ་ཚབ་མཚོན་ཡག་ཆེད་དུ་ཟེར་ན་འདྲ། ཨ་ནི་ཁོ་ཆོལ་ཁ་གསུམ་ལ་ཡ་ཡོད་རྒྱུ་དེ་གྲངས་ཀ་འདྲ་མཉམ་བྱས། ད་ཁོ་དཔེ་ཆ་བཞག་ན་ལྔ་ཡོད་ན་ཚང་མ་ལོ་གསུམ་ཆ་ལོ་ཆོལ་ཁ་གསུམ་ཆ་ལོ་ལྔ་གཅིག་པ་བྱས། བདུན་བཟོ་ན་ནི་བདུན་གཅིག་པ། དེ་བཟོ་དགོས་ཡ་དེ་དཔེ་གལ་ཆེན་པོ་མཐོང་གི་འདུག་ག་རེ་ཟེར་ན་ང་ཚོ་དེ་ང་རང་ཚོ་བོད་ནས་རྩ་བ་ཚུར་འབྱོར་མཁན་དེ་ག་ཡིན་ན་འདྲ། གཞིས་ཆགས་ནས་འཚར་ལོངས་བྱུང་རྒྱུ་ཡིན་ན་འདྲ། ང་ཚོ་གཅིག་བོད་ནང་གི་སྐུ་ཚབ་ཁྱོད་ཡིན་དང་གཞིས་ཆགས་ཀྱི་སྐུ་ཚབ་འདི་ཡིན་ཟེར་ཡ་འདྲ་བོ་ཧ་ལམ་ཡོད་མ་རེད་བསམ་གི་འདུག་ཡ། དེ་ཡིན་ན་ལས་ཁོ་གཅིག་མཚོན་དོན་དུ་མ་སོང་ན་ནི་བོད་ནང་ལོགས་ཀྱི་ཆོལ་ཁ་གསུམ་གྱི་དེ་གཅིག་ལྔ་ཡོད་ན་ཡོད་མཉམ། བདུན་ཡོད་ན་ཡོད་མཉམ། མང་ན་མང་མཉམ། ཉུང་ན་ཉུང་མཉམ། དེ་དཔེ་གལ་ཆེན་པོ་མཐོང་གི་འདུག་དེ་དང་འདྲ་བྱས་ནས་ཨ་ནི་ཆོས་བརྒྱུད་སྤྱི་འཐུས་ཡིན་ན་ཡང་ད་ལྟ་གཅིག་གཉིས་གཉིས་ཟེར་ཡ་དེ་གཅིག་གཅིག་གཅིག་ལ་ང་ཚོ་ཕར་ཉུང་བཏང་ན་ག་འདྲ་ཡོད་རེད། ད་ག་ནང་བཞིན་ཁ་སང་དེ་རིང་གི་ད་མི་འབོར་ལ་གཞིགས་པའི་གི་ད་ཁ་ཤས་ཀྱི་ང་ཚོ་གཅིག་ཁུངས་འཕེར་བ་ཡོད་གི་གཅིག་མི་འབོར་གི་གྲངས་ཀ་གཅིག་ད་ཡོད་མ་རེད་དེ། ད་ཁ་ཤས་བརྒྱ་ཆ་གི་40གསུང་གི་ཡོད་རེད། ཁ་ཤས་45གསུང་གི་ཡོད་རེད། ཁ་ཤས་50གསུང་གི་ཡོད་རེད། གང་དེ་ད་ཕྱེད་ཀ་མ་གསུམ་གཅིག་ཕྱི་རྒྱལ་ཡུལ་གྲུ་ཁག་ན་བཞུགས་ཡོད་དུས་ཙམ་པ་ལ་ཁོང་ཚོ་གི་ཨ་ནི་གཅིག་སྐུ་ཚབ་ཟེར་ན་འདྲ། ཡང་གཅིག་ས་གནས་ནས་ཡང་གཅིག་དེ་འདྲའི་གཅིག་ད་ལྟ་ཡོད་བཞག་པ་དེ་ལས་མང་བཏང་ཡ་དེ་དཔེ་གལ་ཆེན་པོ་མཐོང་གི་འདུག་སྐབས་དང་དུས་ལ་བབ་པའི་གི་ད་གཅིག་གནད་འགག་འདྲ་བོ་མཐོང་གི་འདུག་རེད་པ། འོ་དེ་བྱེད་དུས་ཙམ་པ་ད་ང་ཚོ་ མི་འབོར་ལ་ནི་40%་50%སྐད་ཆ་བཤད་ག་འགྲོ་དུས་ཙམ་པ་དེ་ཡང་བོད་པ་ཡོད་ཚད་ཚང་མ་ལོ་མ་ཡིན་པ། ཕྱི་རྒྱལ་ཡུལ་གྲུ་ཁག་ན་ཡོད་རྒྱུ་བོད་པ་ཡོད་ཚད་ཚང་མ་ལོ་ངས་ཟེར་གི་མེད། ངས་ག་རེ་ཞུ་དགོས་ཟེར་ན། བོད་མིའི་སྒྲིག་འཛུགས་ལ་ཡ་དཔྱ་ཁྲལ་ལག་དེབ་ཀྱི་ཨ་ནི་ཅ་དངོས་ཐོན་མཁན་གྱི་གྲངས་ག་ཚད་འདུག་དེ་ལ་གཞི་བཞག་ནས་ཨ་ནི་ཁོ་རང་ཚོ་གི་ད་ཅིག་སྐུ་ཚབ་ཡིན་ན་ཡང་ཅིག་ད་ག་རེ་ཟེར་དགོས་རེད། སྤྱི་འཐུས་ཡིན་ན་ཡང་ས་གནས་ནས་གྲངས་ཀ་དེ་ཡར་སྤར་དགོས་ཡ་དེ་ད་ཁ་སང་དེ་རིང་གི་སྐབས་སུ་བབས་པའི་གི་ད་ཅིག་གནས་སྟངས་ལ་བལྟས་པ་ཡིན་ན་ད་འགྱུར་བ་ཅིག་གཏང་དགོས་ཡ་དེ་དཔེ་གལ་ཆེན་པོ་རེད་ཤག་བསམ་གི་འདུག་ལགས་ཐུགས་རྗེ་གནང་། ཨ་ནི་རྣམ་པ་གསུམ་ཆ་གིས་ད་ལྟ་འདི་དགོངས་ཚུལ་འདི་དཔེ་མི་སྲིད་ཡག་པོ་གསུངས་སོང་། ད་ང་ཚོ་ད་ལྟ་ཁྱེད་རྣམ་པ་གསུངས་པ་ནང་བཞིན་གྱི་ང་ཚོ་བསམ་ཚུལ་འདྲ་མི་འདྲ་ཅིག་ཡོང་བསྡད་ཡོད་དོ། ད་ཡིན་ནའི་ད་ལྟའི་ཆ་ལ་ང་ཚོ་དམངས་གཙོའི་སྤྱི་ཚོགས་ནང་ལ་དུས་ཚོད་དང་དགོས་པའི་དབང་གིས་ཨ་ནི་ཅིག་ལེགས་བཅོས་བྱེད་དགོས་ཡ་དེ་ཚོ་ང་ཚོ་དུས་ཚོད་ལ་དཔག་པའི་ཕལ་ཆེར་འགྲོ་དགོས་དཔེ་མི་སྲིད་གལ་ཆེན་པོ་ཞིག་ང་རང་སྒེར་གྱི་ངོས་ནས་མཐོང་གི་འདུག་དེ་སོང་ཙང་ང་ཚོ་དཔེར་ན་ཆ་བཞག་ན་བཅའ་ཁྲིམས་དོན་ཚན་37་ནང་ལོགས་ལ། ཐོག་མའི་ཆ་བཞག་པ་ནི་ཕྱི་རྒྱལ་ཡུལ་གྲུ་ཁག་གི་སྤྱི་འཐུས་ཚོ་ཡོད་མ་རེད་པ། ཨ་ནི་རྗེས་ལ་ང་ཚོ་མི་འབོར་ཞིག་འདྲ་ཡར་འགྲོ་མར་འགྲོ་ཞིག་རྒྱུ་མཐུན་བྱས་ཨ་ནི་ཆ་རྐྱེན་ཅིག་བཟོས་གནང་རེད་པ། དང་པོ་ངེད་ལ་མེད་པ་ཅིག་མེད་པ་ཅིག་ཡོད་པ་བཟོས། ཡོད་པ་དེ་ད་དུང་ཏོག་ཙམ་མང་བར་བཏང་། དེ་འདྲ་ཚང་མ་ལ་ཨ་ནི་91་ནས་ཟེར་ད་ད་ལྟ་བར་དུ་ལོ་30་དེ་ག་འགྲོ་གི་རེད། ང་ཚོ་ད་ཡང་ང་ཚོ་ཡང་བསྐྱར་ཅིག་བསྐྱར་ཞིབ་བྱས་དེ་འདྲའི་ཏན་ཏན་གྱི་གནད་དོན་དཔེ་མང་པོ་ཡོད་རེད་དྲན་གྱི་འདུག་མི་མང་ནང་ལོགས་ལ་ཡོད་དྲན་གྱི་འདུག་རྣམ་པ་ཚོ་ལ་ཡོད་རེད་པ། འདི་ག་ལ་འདི་བྱེད་དུས་ཙམ་པ་ལ་ད་འདི་ནི་བཅའ་ཁྲིམས་ཀྱི་ནང་ལོགས་ལ་ད་ལྟ་བོད་མིའི་གྲོས་ཚོགས་ཀྱི་སྒྲོམ་གཞིའི་ནང་ལོགས་ནས་ད་ལྟ་གྲུབ་ཆ་འདི་འདི་དང་འབྲེལ་བ་ཡོད་པ་གཅིག་ག་རེ་རེད་འདུག་ཞུས་པ་ཡིན་པ་ཡིན་ན། ང་ཚོ་གི་ད་འདི་གྲུབ་ཆ་འདི་ཐོག་ལ་སྤྱི་ཡོངས་ཀྱི་གྲུབ་ཆ་འདི་ལ་ད་ལོ་རྒྱུས་ཐོག་ནས་ཅིག་གཟིགས་དགོས་ཀྱི་རེད། ད་ལྟ་ཆ་ལ་ཡིན་ན་གྲུབ་ཆ་འདི་གསུམ་ཡོད་རེད་པ། དང་པོ་དེ་ཆོལ་ཁ་འདི་གཅིག་རེད། གཉིས་པ་དེ་ཆོས་ལུགས་གཅིག་རེད། དེ་ནས་གསུམ་པ་དེ་ཕྱིས་སུ་སླེབས་པ་དེ་ང་ཚོ་ཕྱི་རྒྱལ་ཡུལ་གྲུ་ཁག་གི་མི་འབོར་ལ་དཔག་པའི་ཟུར་ཅིག་བཞག་ཡོད་རེད། ད་ལྟ་བརྒྱ་ཆ་སྤྱི་འཐུས་45་ནས་5་དེ་ད་ག་རང་རེད་པ། དེ་ཚང་མ་ད་དེ་རྗེས་ལ་ང་ཚོ་གི་གནད་དོན་གཅིག་དེ་ག་རེ་ཡོང་འདུག་ཟེར་བ་ཡིན་པ་ན། ད་ལྟ་སྐུ་ངོ་བློ་བཟང་རྒྱ་མཚོ་སྲི་ཐར་ལགས་ཀྱིས་ཅིག་གསུངས་གནང་སོང་བ། བོད་པ་ཆ་ཚང་ལ་ཅིག་འོས་ཤོག་ད་ཅིག་འདྲ་མཉམ་འགྲོ་ཅིག་བཟོ་ཡ་གི་དེ། དེའི་ཐོག་ནས་ང་ཅིག་དྲི་བ་ཅིག་ཕུལ་ན་བསམ་འདུག་ཝོཊ་གི་ཝེ་ཊེཇ་ཟེར་བ། ད་ལྟའི་ཆ་ལ་ང་ཚོའི་བོད་པའི་སྤྱི་ཚོགས་ནང་ལོགས་ལ་བཅའ་ཁྲིམས་ཀྱི་ཁོངས་སུ་ཚུད་པའི་གི་བཙན་བྱོལ་བོད་མི་ཚང་མ་གཅིག་པ་རེད་དེ། ཡིན་ནའི་མང་གཙོ་གི་ནང་ལོགས་ལ་ཨ་ནི་ཆབ་སྲིད་ཀྱི་ཐོག་ནས་ཐོབ་ཐང་འདྲ་མཉམ་རེད་པས་ལབ་ན། ཨ་ནི་ངས་ཐོབ་ཐང་འདྲ་མཉམ་ཅིག་མཐོང་གི་མི་འདུག་དཔེར་ན་ཆ་བཞག་ན་འོས་ཤོག་བླུག་སྟངས་ཀྱི་ཐོག་ནས་ཅིག་ཞུས་པ་ཡིན་དེ་དཔེ་མཚོན་གཅིག་རེད། དཔེར་ན་འོས་ཤོག་བླུག་སྟངས་ཀྱི་ཐོག་ནས་ཞུས་པ་ཡིན་པ་ན། ཕྱི་རྒྱལ་ལ་བསྡད་མཁན་གྱི་བོད་པ་གཅིག་གི་འོས་ཤོག་གི་ཐོབ་ཐང་དེ་དང་རྒྱ་གར་རྒྱ་བལ་འབྲུག་གསུམ་བསྡད་མཁན་གྱི་འོས་ཤོག་འདྲ་མཉམ་གྱི་དེ་གཉིས་བར་ལ་ཡང་མ་མཐུན་པ་ཡོང་གི་འདུག་ཡུ་རོབ་ལ་བསྡད་མཁན་ཅིག་བྱས་ན་འོས་ཤོག་གཉིས་བྱས། རྒྱ་གར་ལ་བསྡད་མཁན་གཅིག་བྱས་ན་ཁ་ཤས་ལ་12་ཡོད་རེད། ཁ་ཤས་ལ་10་ཡོད་རེད། དེ་བྱེད་དུས་ཙམ་པ་ལ་བཙན་བྱོལ་བོད་མིའི་སྒྲིག་འཛུགས་ཁྱབ་ཁོངས་གཏོགས་པའི་བོད་མི་གཅིག་རེད་དེ། ཡིན་ཆབ་སྲིད་ཐོག་ནས་ཐོབ་ཐང་འདྲ་མཉམ་མེད་པ་གཅིག་རེད་ཤག་དེ་ནས་གཅིག་པ་མ་ཡིན་པ་གཅིག་དེ་ག་རེ་ཡོང་གི་འདུག་ཟེར་བ་ཡིན་པ་ན། ད་ང་ཚོ་ཚང་མས་མཁྱེན་མཁྱེན་པ་རེད་པ། དཔེར་ན་ཆ་བཞག་ན་མི་སྐྱ་དང་གྲྭ་བཙུན་བར་ལ་དེ་གཉིས་ཀྱི་ཡང་གཅིག་འོས་ཤོག་གི་ཐོབ་ཐང་དེ་གཅིག་པ་མ་རེད་ཤག་ད་དེ་ཡང་མིན་ན་ལོ་རྒྱུས་ཐོག་ནས་རྒྱུ་མཚན་ཅིག་དྲང་ཡག་གི་རྒྱུ་རེད་པ། ཡང་མིན་ན་ང་ཚོ་དེ་ཚང་མ་དེ་འདྲ་ཅིག་གཅིག་པ་བཟོས་ན་མ་འགྲིག་པ་མེད་སྲིད་པ་ཅིག་ལ། དེ་རེད་སོང་ཡང་ཅིག་དེ་འདྲའི་བསམ་ཚུལ་མང་པོ་ཡོད་རྒྱུ་དྲན་གྱི་འདུག་ར། དེ་སོང་ཙང་རྣམ་པ་ཚོ་གིས་བཅའ་ཁྲིམས་ཁྱབ་ཁོངས་སུ་གཏོགས་པའི་བོད་མི་གཅིག་པ་ཡིན་པ་གང་ཞིག་ལ་ཨ་ནི་ཕྱི་རྒྱལ་བསྡད་མཁན་དང་རྒྱ་བལ་འབྲུག་གསུམ་བསྡད་མཁན་བོད་པ་གཉིས་བར་ལ་འོས་ཤོག་གི་ཐོབ་ཐང་འདྲ་མཉམ་བཟོ་ཡ་རེད། ལྷག་པར་དུ་མི་སྐྱ་དང་གྲྭ་བཙུན་བར་ལ་ཨ་ནི་འདི་ང་ཚོ་གི་འོས་ཤོག་གི་ཐོབ་ཐང་འདྲ་མཉམ་བཟོ་ཡ་འདིའི་ཐོག་ལ་བསམ་ཚུལ་ག་འདྲ་ཡོད་འདི་གཅིག་གསུང་གནང་རོགས་གནང་ཞུ་ཡ་ཡིན། དང་པོ་སྐུ་ངོ་བློ་བཟང་རྒྱ་མཚོ་སྲི་ཐར་ལགས་ཡིན། དེ་ནས་སྐུ་ངོ་གཡུ་སྒྲོན་ལགས། དེ་ནས་ཆོས་གྲགས་རྒྱ་མཚོ་ལགས། ལགས་སོ་ལྷ་རོང་ལགས། ད་ད་ལྟ་ལྷ་རོང་ལགས་ཞུ་ཡ་དེ་ངེད་ཀྱི་ད་ལྟ་ང་རང་ད་ད་ལྟ་སྤྱི་འཐུས་མ་ལངས་སྔོན་ལ་ངེད་ཀྱི་བསམ་ཚུལ་དེ་ཞུ་ཡ་ཞུ་ཡ་ཡོད་རེད་བ། གང་ཡིན་ཟེར་ན། དཔེར་ན་ཨོ་སི་ཀྲེ་ལི་ཡ་གི་མི་མང་གཅིག་ལ་འོས་མི་འདེམས་ཡ་གཅིག་མ་ཞིག་མེད་པ་བྱས། རྒྱ་གར་ནང་ཡོད་པའི་གི་ཆོལ་ཁའི་གི་ད་ཡིན་ན་མི་10་འདེམས་ཡ་བྱས། ཨ་ནི་གྲྭ་པ་དང་བཙུན་མ་ཞིག་ཡིན་ན་12་འདེམས་ཡ། ད་དེ་ཏག་ཏག་མ་བསྡད་པ་ཅིག་ངས་རེད་བསམ་གྱི་འདུག་ར། ག་ན་ན་དེ་གི་ག་ལབ་ད་དམངས་གཙོའི་གི་སྒྲོམ་གཞི་ནང་ཚད་དུ་མི་གཅིག་ལ་འོས་གཅིག་ལ་ཆགས་ཀྱི་ཡོད་རེད་བ། ད་ཡིན་ནའི་ད་འདི་གི་དྲི་བ་གཞན་པ་ཅིག་ག་ཆགས་ལབ་ན། མི་གཅིག་དེ་འོས་གཅིག་དེ་ག་འདྲས་བཟོ་གི་ཡིན་པས་ན་དྲི་བ་ཞིག་སླེབས་ཀྱི་འདུག་འདི་ཁག་པོ་དཔེ་འདུག་གང་ཡིན་ཟེར་ན་ད་དེ་འདྲས་ཅིག་བཟོ་ཡ་ཡིན་ན་ད་ང་ཚོ་གི་འགྲོ་སྟངས་ཅིག་ག་ཆགས་ལབ་ན། དཔེར་ན་ད་གཞིས་ཆགས་ཀྱི་གནས་སྟངས་ཀྱི་དཔག་པའི་གཞིས་ཆགས་ཀྱི་མི་འབོར་གྱི་དཔག་པའི་ཨ་ནི་ས་གནས་ས་གནས་ཀྱི་ཅིག་འོས་འདེམས་ཡ་ཅིག་ཆགས་འགྲོ་གི་ར། ག་ན་ན་ད་འདི་མི་གཅིག་འོས་གཅིག་ཆགས་སྟངས་འདི་འགྲོ་སྟངས་ཅིག་འདི་འདྲས་ཆགས་ཀྱི་འདུག་ད་འདི་འདྲས་ཀྱི་འགྲོ་སྟངས་འདི་སླེབས་ལ་ད་ལྟ་ང་ཚོའི་གི་བཙན་བྱོལ་གྱི་སྒྲོམ་གཞི་འབྱོར་ར་འདི་བོད་ནང་ལོགས་ཀྱི་ངོ་ཚབ་ཅིག་ཡིན་ལབ་དུས་ངས་ཡང་འདི་ག་ལབ་འདི་ལ་ལྟ་ནས་ཡང་ང་ཚོ་འགྱུར་བ་བཏང་ཡ་ཡོད་མ་རེད་ངས་ཞུ་གི་མེད་ར་བ། ཡིན་ནའི་སྒྲོམ་གཞི་འདི་གཞི་བཞག་ས་འདི་འདི་འདྲས་བྱེད་དུས་སྐབས་ལ་ད་གཞི་བཞག་ས་འདི་ལ་ལྟ་ནས་ག་འདྲས་བཟོས་ན་ད་འདི་ཁག་པོ་ཞིག་ད་འདུག་ར། ཡིན་ནའི་ད་ང་ཚོ་དེང་སང་གི་འདི་ཞུ་ར་སེན་སས་བྱེད་དགོས་ར། སེན་སས་བྱེད་དུས་ས་གནས་ས་གནས་ལ་ ག་ནས་ག་ནས་ཡོད་མེད། མི་ག་ཚོད་ཡོད་མེད་དེ་ཚོ་ཚང་མ་ཁ་གསལ་པོ་རེད་བསམ་གྱི་འདུག་ར། དེ་འདྲས་ཀྱི་གཞི་བཞག་ནས་སྒྲོམ་གཞི་འགྱུར་བ་བཏང་ཡ་ཡོད་ན། ད་ཆོལ་ཁའི་ག་ཅིག་རང་འཇགས་ཉར་ནས་ས་གནས་ས་གནས་ལ་འོས་མི་ཡང་མང་ལོས་བཏང་ཡ། དཔེར་ན་ད་ང་ཚོ་རྒྱ་གར་འགྲོ་བྱས་ན་རྒྱ་གར་ནང་ལོགས་ལ་འོས་མི་ལྔ་དྲུག་ག་ཚོད་བཟོས་ནས། འདི་ས་གནས་ག་བ་ག་བ་ལ་དབུས་གཙང་མི་མང་མང་ང་འདུག་འདི་གི་འོས་མི་ཡང་གཅིག་བྱས། ད་དེ་འདྲས་ཅིག་བཟོས་དུས་ཡང་མིན་ན་ང་ཚོ་ཆུང་ཆུང་ཆུང་མང་པོ་ཅིག་བཟོ་དགོས་བྱུང་གི་འདུག་ར། ཡང་དེ་འདྲས་ལམ་ཁ་ཅིག་ཡོད་ན་ན་དྲི་བ་ཞིག་སླེབས་ཀྱི་འདུག་ར། ད་འདི་དང་མཉམ་དུ་ད་ད་ལྟ་དེང་སང་འདྲ་བོ་བྱས་ན་ད་ང་ཚོ་གི་གྲྭ་པ་དང་ཨ་ནེ་ལ་འོས་12་ཐོབ་པ་ལབ་ཡ་ཅིག་སྐད་ཆ་ཞིག་སླེབས་ཀྱི་ཡོད་ར། ད་འདི་མི་སྐྱ་ཅིག་ཡིན་ནའི་རེད། ཁོ་རང་ཆོས་བརྒྱུད་བྱེད་དུས་སྐབས་ལ་འདི་ཚང་མ་ལ་ཐོབ་ཐང་ཅིག་དགོས་རེད་བསམ་གྱི་འདུག་ག་ལབ་ན་འདི་འགྲོ་སྟངས་ཅིག་རེད། མ་གཞི་འདི་ཡང་ཨ་ནི་ག་ཅིག་ལབ་ན་གྲྭ་པ་ཡིན་ནའི་རེད། ཨ་ནེ་ཅིག་ཡིན་ནའི་རེད། ཁོ་རང་ཚོ་གི་ཡང་ཆོལ་ཁ་ག་ཅིག་འོས་འདི་བླུག་དགོས་རེད་བ། དེ་ཡིན་དུས་སྐབས་ལ་འདི་ཐོབ་ཐང་འདི་འདྲ་མཉམ་ཅིག་དགོས་དེ་རེད། དགོས་ཡ་ཅིག་ངས་རེད་བསམ་གྱི་འདུག་ར། ད་འདི་གི་མཉམ་དུ་དེ་འདྲ་ག་ལབ་རེད། རང་ལགས་ཀྱི་དྲི་བ་བཀོད་དུས་སྐབས་ལ་འདི་ལས་ཡང་དྲི་བ་གཞན་པ་ཅིག་མཉམ་དུ་འདི་ང་ཚོ་བསམ་བློ་ཞིག་བཏང་དགོས་རེད་བསམ་གྱི་འདུག་ད་ལྟའི་ང་ཚོ་གྲོས་ཚོགས་ཀྱི་སྒྲོམ་གཞི་སྐད་བཤད་དུས་སྐབས་ལ་སྤྱི་འཐུས་45་ཅིག་གི་སྒྲོམ་གཞི་ཅིག་སྐད་བཤད་ཀྱི་ཡོད་ར། ཡིན་ནའི་གྲོས་ཚོགས་ནང་ལོགས་ཀྱི་འགྲོ་སྟངས་ཡིན་ནའི་རེད། གྲོས་ཚོགས་ནང་ལོགས་ཀྱི་གྲོས་ཆོད་གྲོས་འཆར་ཡོང་སྟངས་ཡིན་ནའི་རེད། དོན་ཚན་མང་པོ་ཅིག་ལ་བགྲོ་གླེང་ཡིན་ནའི་རེད། ད་གྲུབ་འབྲས་ལབ་ནའི་རེད། བཀའ་ཤག་སྟངས་འཛིན་བྱས་ནས་འདི་མང་ཆེ་ག་ལབ་ན། སི་ཊེན་ཌིང་ཀོ་མི་ཊི་ཞུ་རོགས། རྒྱུན་ལས་ཀྱི་བྱེད་སྒོ་རོགས། རྒྱུན་ལས་ཀྱི་སྒྲོམ་གཞི་འདི་ག་འདྲས་རེད། དེ་ཡང་དྲི་བ་ཅིག་སླེབས་འདུག་ག་ལ། རྒྱུན་ལས་ཀྱི་སྒྲོམ་གཞི་འདི་ནང་ལོགས་ཏག་ཏག་བསྡད་ཀྱི་འདུག་བསྡད་ཀྱི་མི་འདུག་དྲི་བ་ཅིག་སླེབས། ད་ཅི་ངས་ལ་ད་ལྟ་གཡུ་ལགས་ཀྱིས་ཞུས་པ་ནང་བཞིན་ཕྱི་རྒྱལ་གྱི་སྤྱི་འཐུས་བཞི་འདྲ་བོ་ཅིག་སྤར་ཐུབ་ན། ཨ་ནི་ཡང་རྒྱུན་ལས་གཅིག་ཨ་རི་དང་རྒྱུན་ལས་གཅིག་སླེབས་ན། ད་དེ་དུས་སྐབས་ག་འདྲ་ཆགས་ལབ་ན། ཕྱི་རྒྱལ་སྤྱི་འཐུས་བཞི་ལ་རྒྱུན་ལས་ཀྱི་ཐོབ་ཐང་གཅིག་བྱས། བཙན་བྱོལ་གྱི་ད་ལྟ་ཆོལ་ཁ་ཆོས་ལུགས་ཀྱི་སྤྱི་འཐུས་10་ལ་རྒྱུན་ལས་གསུམ་འདྲ་བོ་བྱས། ད་མང་རུ་སྤར་ན་ལབ་རྒྱུ་ད། ད་ཡང་ཆོས་བརྒྱུད་སྤྱི་འཐུས་གཉིས་ལ་རྒྱུན་ལས་ཀྱི་གཅིག་ཆགས་འོ། ད་འདི་ཏག་ཏག་བསྡད་ཀྱི་མི་འདུག་ཨ། འདི་ག་འདྲས་ཤིག་ཆགས་ཀྱི་འདུག་ད་ཡང་འདི་དྲི་བ་ཅིག་སླེབས་ཀྱི་འདུག་བསམ་གྱི་འདུག་ར། ད་འདི་ཚོ་མང་པོ་ཅིག་ད་ང་ཚོའི་གི་ད་ལྟ་དམངས་གཙོའི་གི་མི་གཅིག་གི་འོས་གཅིག་སྒང་དྲི་བ་ཅིག་སླེབས་དུས་སྐབས་ལ་ཡང་འདི་དྲི་བ་ཅིག་མ་འདྲ་ཆགས་ཀྱི་འདུག་བསམ་གྱི་འདུག་ར། ཡིན་ནའི་འདི་ལ་ངས་ཐབས་ལམ་འདི་ངས་ཀྱི་འདི་རང་རེད་ང་ཞུ་ཡ་མི་འདུག་གང་ཡིན་ཟེར་ན། ང་ཚོའི་འདི་བཙན་བྱོལ་གྱི་སྒྲིག་འཛུགས་བྱེད་དུས་སྐབས་ལ་བཙན་བྱོལ་གྱི་སྒྲོམ་གཞི་འདི་དང་འབྲེལ་བའི་གི་ག་འདྲས་ཅིག་བཟོས་ཐུབ་ས་རེད་ཅིག་ཐབས་ཤེས་ཤིག་བལྟ་དགོས་འདུག་ག་ལབ་ན་ད་འདི་བཙན་བྱོལ་གྱི་སྤྱི་ཚོགས་ནང་ལོགས་རྣམ་པ་ཚོ་གཅིག་པུ་མ་རེད། ང་ཚོ་མི་མང་ནང་ལོགས་ལ་བསམ་ཚུལ་འདི་ཤུགས་ཆེན་པོ་སླེབས་འདུག་ད་ལྟ་ཏག་ཏག་བསྡད་ཀྱི་མི་འདུག་ལབ་ཡ་དེ་བསམ་ཚུལ་དཔེ་ཤུགས་ཆེན་པོ་འདུག་དེ་འདྲས་བྱེད་དུས་སྐབས་ལ་མི་མང་ནང་ལོགས་བསམ་ཚུལ་འདི་འདྲས་ཤུགས་ཆེན་པོ་བྱེད་དུས་སྐབས་ལ་ང་ཚོ་སྤྱི་འཐུས་ཡིན་པའི་གི་འགན་ཅིག་ག་ལབ་ན། ང་ཚོ་ཁྲིམས་དང་སྒྲིག་གཞི་བཟོ་ཡ་བྱེད་དུས་སྐབས་ལ་མི་མང་ནང་ལོགས་ལ་དྲང་པོ་མི་འདུག་ལབ་ཡ་ད་ད་ལྟ་ཏག་ཏག་བསྡད་ཀྱི་མི་འདུག་ལབ་ཡ་གི་བསམ་ཚུལ་ཅིག་ཡོད་ན། དེ་ཡར་རྒྱས་བཏང་ཡ་ང་ཚོའི་འགན་རེད་བསམ་གྱི་འདུག་ར། ད་དེ་ད་ཅི་གཡུ་ལགས་ཞུས་པ་ནང་བཞིན། Tibetan Charter Review ག་འདྲས་བྱེད་དགོས་འདུག་མཁས་དབང་ག་འདྲས་སྐད་བཏང་དགོས་འདུག་མཁས་པའི་གི་ཐབས་ལམ་ག་རེ་འཚོལ་ཡ་འདུག་ད་དེ་འདྲས་ཅིག་ཐབས་ལམ་ཅིག་འཚོལ་དགོས་རེད་བསམ་གྱི་འདུག་ར། དེ་ནས་བྱིས་པ་དེ་ལ་ མེ་རོ་གཡུ་སྒྲོན་ལགས་སྐད་དེ་འགག་ཡོང་གི་འདུག་ག་རེ་ན། མེ་རོ་གཡུ་སྒྲོན་ང་ཚོ་སྐད་གོ་ཡོད་ན། ཡང་མིན་ན་ཆོས་གྲགས་ལགས་ནས་འགོ་བཙུགས་ན་ཨ་ནི་དེ་ནས་མེ་རོ་ལགས། Hello. གསན་གྱི་འདུག་ཨ་ལེ། ཨ་ལེ་མེ་རོ་གོ་འདུག་ལགས་ལགས། ག་དུས་ན། གསན་གྱི་འདུག་ཨ། གོ་འདུག་གོ་འདུག་ལགས། Hello. ཨ་ལེ། ད་ངས་འདི་ལྷ་རོང་ལགས་ཀྱི་དྲི་བ་དེ་ལ་ངས་ལན་འདི་འདྲ་ཞིག་ཕུལ་ན་བསམ་སོང་། ང་ཚོ་ད་ལྟ་ད་གིན་སྔོན་ནས་ཞུས་པ་ནང་བཞིན། ང་རང་ཚོའི་གི་བཙན་བྱོལ་གྱི་སྒྲིག་འཛུགས་འདི་འཐབ་རྩོད་ཀྱི་སྒྲིག་འཛུགས་ཤིག་གལ་སྲིད་ང་ཚོ་ངོས་འཛིན་བྱེད་ཀྱི་ཡོད་ན་རེད་བ། ང་ཚོ་ད་ལྟ་ག་ལབ་དགོས་རེད། མི་རེ་རེ་གི་འོས་ཤོག་གི་ད་ག་ཚོད་ཐོབ་ཐང་ཡོད་མེད་ལབ་ཡ་ཆོག་པ་འདི་གི་དཀའ་ངལ་འདི་ཕལ་ཆེར་འདི་འདྲས་ཅིག་བསམ་བློ་བཏང་མེད་འགྲོ་བསམ་གྱི་འདུག་སྔོན་ནས་ད་བཟོས་གནང་མཁན་ཚོ་གི་ད་ལོ་རྒྱུས་དང་འདི་འདྲ་ཐོག་ནས་རེད་བ། དཔེར་ན་ཆ་བཞག་ན་ད་ལྟ་སྔོན་ལ་ངའི་ཕྱག་རོགས་སྤྱི་འཐུས་རྣམ་པ་ཚོ་གིས་གསུངས་སོང་ང་། ང་ཚོའི་གི་ཆོལ་ཁ་ནང་ལོགས་ལ་གཟིགས་ནས་དབུས་གཙང་མདོ་སྟོད་མདོ་སྨད་ལབ་དུས་མང་ཤོས་དབུས་གཙང་རེད་དེ། མདོ་སྟོད་མདོ་སྨད་དང་དབུས་གཙང་གི་ཚང་མ་གཅིག་པ་གཅིག་རྐྱང་ཆགས་བསྡད་ཡོད་རེད་བ། ད་འདི་རྣམ་པ་ཚོ་གི་གལ་ཆེན་འོས་ཤོག་གི་སྐབས་ལ་གཟིགས་དང་། དབུས་གཙང་གི་མི་དང་པོ་དང་མདོ་སྟོད་ཀྱི་མི་དང་པོ་དང་མདོ་སྨད་ཀྱི་མི་དང་པོ་ལ་འོས་ཤོག་ག་འདྲ་འདུག་དཔེར་ན་ཆ་བཞག་ན་དབུས་གཙང་གི་མི་དང་ཤོས་དེ་ལ་འོས་ཤོག་ཕལ་ཆེར་8800་ཅིག་རག་གི་ཡོད་རེད་བ། ད་ག་ནང་བཞིན་མ་རེད་དགོངས་དག་ནོར་སོང་། དབུས་གཙང་ཡིན་ན་ཕལ་ཆེར་14000་ལྷག་བརྒལ་གྱི་འདུག་ཨ། དང་ཤོས་དེ་ལ། ཨ་ནི་མདོ་སྟོད་ཡིན་ན་ཕལ་ཆེར་8800་འདྲ་བོ་ཅིག་ཆགས་ཀྱི་འདུག་ཨ། མདོ་སྨད་ཡིན་ན་1700་འདྲ་བོ་ཅིག་དང་ཤོས་དེ་ལ། ཡིན་ནའི་འདི་ད་ལྟ་ང་ཚོའི་གི་ད་འདི་ཆགས་ཀྱི་ཡོད་མ་རེད། ད་འོས་ཤོག་མི་ལ་ཐོབ་ཐང་དང་ད་འདི་གི་ལྗིད་ཁོག་དང་འདི་ཚོ་ཚང་མ་ད་ལྟ་ཕལ་ཆེར་འདི་རྩ་དོན་དང་ད་ཕུགས་ཀྱི་དམིགས་ཡུལ་འདི་བསམ་བློ་བཏང་ན་རེད་བ། ད་བོད་ནང་གི་མ་འོངས་པ་གི་ང་ཚོའི་གི་ད་གལ་ཆེ་ཤོས་འདི་ང་ཚོའི་དམིགས་ཡུལ་འདི་ག་རེ་རེད་བ། ང་རང་ཚོའི་གི་དམིགས་ཡུལ་འདི་ང་ཚོ་ཚང་མ་གཅིག་སྒྲིལ་ཡོང་ཡ་དང་། ཨ་ནི་མ་འོངས་བོད་ཀྱི་ད་ང་རང་ཚོ་མི་རིགས་ཀྱི་ངོ་བོ་དང་དེ་ཚོ་མ་བརླག་བྱེད་ཡ་དང་བོད་ཀྱི་རྩ་དོན་དེ་སྒྲུབ་ཐུབ་ཡ་གི་དེ་ཡིན་དུས་ད་དེ་འདྲ་བྱས་ནས་བཞག་གནང་ཡོད་རེད་བ། དེ་ཡིན་དུས་ད་འདི་སྒང་ལ་ང་ཚོའི་གི་སྒྲོམ་གཞི་འདི་ད་ག་ལབ་དགོས་རེད། ཆ་ཚང་ཅིག་མ་ང་ཚོའི་གི་འདི་སྒང་ལ་ཇི་ལྟར་ཅིག་བརྒྱུད་པ་བཏང་ནས་ཕལ་ཆེར་བཏང་ཡ་གི་དགོངས་གཞི་འདི་ད་སླེབས་ཆོག་གི་རེད་དེ། ད་འདི་ཡང་འགྲོ་སྟངས་འདི་ག་འདྲ་འགྲོ་གི་རེད་བ། འདི་ཕལ་ཆེར་ངེད་ཀྱི་དཀའ་ལས་ཁག་པོ་རེད་བསམ་གྱི་འདུག་ད་ལྟའི་ཆ་ལ་སྒྲོམ་གཞི་བརྒྱུད་པ་བཏང་ཡ་དང་ཤུགས་ཆེན་པོ་བརྒྱུད་པ་བཏང་ཡ་འབྱོར་བ། ད་ག་ནང་བཞིན་ད་ལྟ་ཆོས་ལུགས་ཀྱི་ཅིག་གསུང་གི་འདུག་བ། ཆོས་ལུགས་འདི་སྒང་ལ་ད་དྲི་བ་མང་པོ་ཞིག་སླེབས་ཀྱི་འདུག་ད་ལྟ་ཕྱག་རོགས་སྤྱི་འཐུས་ཀྱིས་གསུངས་སོང་། ང་ཚོའི་གི་ད་གལ་སྲིད་ཆོས་ལུགས་ནང་ལ་ང་ཚོ་ཚང་མ་ཆོས་ལུགས་གཅིག་གི་ད་འདི་རེད། ད་ང་འདྲ་བོ་བྱས་ན་དགེ་ལུགས་ད་རེད་བ། ས་སྐྱ་རྙིང་མ་བཀའ་བརྒྱུད་ཡོད་དུས། ཡིན་ནའི་ང་ཚོ་འདི་འོས་ཤོག་བླུག་ག་འགྲོ་དུས། འདི་ང་ཚོའི་གི་ག་ལབ་དགོས་རེད། ཚད་འཛིན་ས་འདི་ག་འདྲ་འཛིན་དགོས་རེད། ཅིག་ག་འདྲ་འདི་གི་འདི་ག་རེ་ཡོད་རེད། ག་ལབ་དགོས་རེད། གལ་སྲིད་ང་དགེ་ལུགས་ཡིན་ན་ངེད་ཀྱི་ཅིག་ག་ལབ་དགོས་རེད། ངོ་སྤྲོད་དང་དེ་འདྲ་ཅིག་དགོས་རེད་བ། ད་དགེ་ལུགས་ཡིན་པའི་གི་དགོས་རེད་དགོས་མ་རེད། སུ་ཡིན་ནའི་ང་དགེ་ལུགས་བྱས་ནས་ང་བླུག་གི་ཡིན། ང་ས་སྐྱ་ཡིན་བླུག་གི་ལབ་ནས་འགྲིག་གི་རེད་པས། དེ་ཡིན་དུས་འདི་གི་ཡང་ཅིག་ག་འདྲ་ར་ཅིག་གནང་གི་ཡོད་ན་བསམ་སོང་བ། འདི་ང་ཚོ་འདི་ལ་རྒྱབ་སྐྱོར་ཡོད་མེད་ལ་མ་ལྟོས་པའི་རེད་བ། དེ་འདྲས་དངོས་གནས་བྱས་ན་དམངས་གཙོ་དང་དེ་འདྲ་བསམ་བློ་བཏང་ན་དངོས་གནས་ཡག་པོ་འདུག་རེད་བ། ཡིན་ནའི་ལག་བསྟར་བྱེད་ག་འགྲོ་དུས་འདི་ཡང་ང་ཚོ་ག་འདྲ་བྱེད་ཀྱི་རེད། ལག་བསྟར་བྱེད་ག་འགྲོ་དུས་ད་ལྟའི་ཆ་ལ་ད་ལྟ་དགེ་ལུགས་ད་རྙིང་མ་ས་སྐྱ་བཀའ་བརྒྱུད་བོན་ལབ་དུས་ཁོ་རང་ཚོ་གི་འདི་འདུག་བ་ལ། སོ་སོ་སོ་གི་ལག་འཁྱེར་འདྲ་བོ་ཅིག་ཡོད་ཀྱི་རེད་བ། ཁོ་རང་ཚོ་འོས་ཤོག་བླུག་དུས་སོ་སོ་ཆོས་ལུགས་ཀྱི་ཅིག་བསྣམས་ཀྱི་ཡོད་ཀྱི་རེད་བ། ང་ཚོ་ལ་ཡོད་མ་རེད། ཡང་དེབ་ལྗང་ཁུ་ནང་ལ་ང་ཚོ་སོ་སོ་སོ་གི་ཆོལ་ཁ་དེ་མ་གཞི་ཆོས་ལུགས་ཁ་ཅིག་ག་ཡོད་མ་རེད་བ། ད་འདི་ཡང་ང་ཚོ་ག་འདྲ་བཟོ་ག་འགྲོ་གི་རེད། འདི་ཡང་བསམ་བློ་བཏང་ཡ་ཅིག་རེད་ཤག་ད་ག་ནང་བཞིན་ཆོལ་ཁ་ནང་ཆོས་ལུགས་ནང་ལོགས་ལ་གཟིགས་དང་རེད་བ། བོན་དང་དགེ་ལུགས་དང་བཀའ་བརྒྱུད་དང་རྙིང་མ་བར་དུ་གི་གྲངས་ཀ་འདི་ཡང་རྦད་དེ་མ་འདྲ་རེད་དོ། འདི་ཡིན་དུས་འོས་ཤོག་གི་ལྗིད་ཁོག་འདི་ད་ལྟ་ང་ཚོའི་གི་འདི་ང་རང་ཚོ་གི་འཐབ་རྩོད་ཀྱི་ད་སྒྲིག་འཛུགས་བྱེད་དུས་འདི་བསམ་བློ་ཅིག་བཏང་གནང་མི་འདུག་བཏང་མ་གནང་ཡ་གི་ད་འདི་དོན་དག་འདི་ད་ང་ཚོའི་གི་ཚང་མས་མཁྱེན་གསལ་རེད་བ། ད་ང་ཚོ་ད་གསུང་བསྡད་ཡ་དང་ཚང་མས་ད་ལྟའི་ཆ་ལ་དེ་འདྲའི་བསམ་བློ་བཏང་ད་དེ་འདྲ་འདྲ་བོ་ཅིག་རེད་ཤག་མ་འོངས་པ་ལ་འདི་འགྱུར་བ་འགྲོ་མ་སྲིད་པ་གང་ཡང་མ་རེད་བསམ་གྱི་འདུག་ཡིན་ནའི་འགྱུར་བ་འགྲོ་ཡ་ལ་ཁྲིམས་དང་སྒྲིག་གཞི་འགྱུར་བ་འགྲོ་དགོས་རེད་བ། གལ་ཆེ་ཤོས་འོ་འདི་རེད་དོ། ཆོས་གྲགས་ལགས། ཨོ་ད་ག་ནང་བཞིན་ད། ལགས་སོ། འགོ་བཙུགས་ག་ད་ངས་ཕྱིའི་རྒྱལ་ཁབ་ཐོག་འདི་གས་ཞུ་ཡ་བྱུང་མ་སོང་ཨ། ཕྱིའི་རྒྱལ་ཁབ་ལ་ད་ལྟ་ང་རང་གི་བསམ་ཚུལ་བྱས་ན་ཕྲན་བུ་ཅིག་འགྱུར་བ་འགྲོ་དགོས་རེད་བསམ་གྱི་འདུག་བ། གཉིས་འདི་གཞི་བཟོ་ཡ་དང་ཅིག་ཡོད་རེད་བ། ཡིན་ནའི་ད་བཙན་བྱོལ་གྱི་ད་ག་ལབ་དགོས་རེད། སྒྲིག་འཛུགས་བྱེད་དུས་འདི་ཞེ་དྲག་ཅིག་ག་ཚོད་འགྱུར་བ་འགྲོ་འདུག་གལ་ཆེ་ཤོས་འདི་ག་རེ་ཤག་ལབ་ན་རེད་བ། ད་གིན་སྔོན་ལ་ང་ཕྱག་རོགས་སྤྱི་འཐུས་བློ་བཟང་ལགས་ཀྱིས་གསུང་རྒྱུ་དེ་ལ་མོས་མཐུན་ཡོད། ང་ཚོ་ཚང་མ་ལས་ཀ་བྱེད་ཡ་ཅིག་བཟོ་ཐུབ་པ་བྱེད་དགོས་གལ་ཆེ་ཤོས་རེད་བ། ལས་ཀ་བྱེད་ཡ་ལ་ང་ཚོ་ག་ལབ་དགོས་རེད། རྒྱུན་དུ་ཕྱག་ལས་ཡོད་ཡ་དེ་གནད་འགག་རེད་ཤག་སྤྱི་འཐུས་ཚང་མ་ད་ལྟ་གྲོས་ཚོགས་ཐེངས་གཉིས་དང་ཨ་ནི་ཡང་ཚོགས་འདུ་ཁ་ཤས་ཅིག་ལ་བཅར་ཡ་མེད་པ་བྱས་པ། རྒྱུན་དུ་སྤྱི་འཐུས་རང་གི་ཕྱག་ལས་གནང་ཐུབ་ཡ་ཅིག་རེད་བ། འདིའི་ཆེད་དུ་གལ་སྲིད་ང་ཚོ་ཉུང་རུ་བཏང་དགོས་འདུག་ནས་ཉུང་རུ་བཏང་དགོས་རེད་བསམ་གྱི་འདུག་ངས་ཀྱི་རེད་བ། ཡིན་གཅིག་མིན་གཅིག་གྲངས་ཀ་མང་པོ་ཅིག་གིས་ང་ཚོ་ག་རེ་ཕན་གྱི་རེད། འཐབ་རྩོད་ལ་ག་རེ་ཕན་གྱི་མ་རེད་བ། འཐབ་རྩོད་ལ་ཕན་ཡ་ཐོག་ལ་ང་ཚོས་ཀྱི་ཨ་ནི་བསམ་བློ་ཞིག་བཏང་དགོས་རེད་བསམ་གྱི་འདུག་ནའོ་གལ་ཆེ་ཤོས་དེ། ཡ་ཆོས་གྲགས་ལགས། ལགས་སོ། ད་དྲི་བ་རང་གི་སྒང་ལ་མར་བབས་ན་ང་ཚོ་ད་མང་གཙོ་གི་སྤྱི་ཚོགས་ཅིག་གི་ནང་ལོགས་ལ་ཆབ་སྲིད་ཀྱི་ཐོབ་ཐང་འདྲ་མཉམ་ཡོད་མེད་ང་ཚོ་དེའི་སྒང་སྐད་ཆ་བཤད་ཀྱི་ཡོད་རེད་བ། ཨ་ནི་ཆབ་སྲིད་ཀྱི་ཐོབ་ཐང་བཤད་ག་འགྲོ་དུས་ཙམ་པ་ལ་ཁོ་མང་གཙོ་ལུང་པ་ཅིག་གི་ནང་ལ་ཐོབ་ཐང་དེ་ལོངས་སུ་སྤྱོད་ཡ་ལ་ཁོ་འགན་ཅིག་ཡང་འཁྱེར་དགོས་ཡོད་རེད་བ། འགན་ཟེར་ག་འགྲོ་དུས་ད་གིན་ངས་གོང་དུ་ཞུས་པ་ནང་བཞིན་ད་འདི་ད་ཅིག་ལྟོས་ས་ལྟོས་འཇོག་གི་ང་ཚོ་ད་ཅིག་ཚད་རྒྱག་ས་འགྲོ་ཁོ་ཅིག་ལོགས་ཀ་དམིགས་བསལ་ཅིག་ད་ཡོད་མ་རེད་དེ། ཡིན་ན་ལས་བོད་མིའི་སྒྲིག་འཛུགས་འདི་ལ་ཡ་ལོ་རེ་ནས་ལོ་རེ་སོ་སོ་དཔྱ་ཁྲལ་ལག་དེབ་དེ་ཆད་མེད་ཀྱི་སྒང་ནས་ཕུལ་མཁན་འདི་གས་ཀྱིས་ད་སོ་སོ་གི་སྐབས་སུ་བབས་པའི་འགན་ད་གཙོ་བོ་དེ་འཁྱེར་གྱི་ཡོད་རེད་བསམ་གི། དེ་བྱེད་དུས་ཁོ་རང་ལ་བབས་པའི་གི་ཡང་ཐོབ་ཐང་དེ་ལོངས་སུ་སྤྱོད་ཡ་སྒང་ལ་ང་ཚོ་ཁ་སང་དེ་རིང་ད་མི་མང་གི་ནང་ལ་བསམ་ཚུལ་ཤུགས་ཆེན་པོ་ཡོང་བསྡད་ཀྱི་ཡོད་རེད། ད་ག་ནང་བཞིན་ད་རེས་འདི་བགྲོ་གླེང་འདི་གོ་སྒྲིག་གནང་མཁན་རྣམ་པ་ཚོ་ཡིན་ན་ཡང་དྲི་བ་དེ་འདྲ་ཅིག་བཏང་དགོས་ཡ་གི་རྒྱབ་ལྗོངས་ཁོ་ར་སྤྱི་ཚོགས་ནང་ལོགས་ལ་གླེང་སློང་དེ་འདྲ་ཅིག་ཡོང་གི་ཡོད་ཙང་ང་ཚོ་ལ་ད་དྲི་བ་དེ་བཏང་རེད་བ། དེ་བྱེད་དུས་ད་སོ་སོས་ཤེས་ཀྱི་ཡོད་མེད་ལ་མ་ལྟོས་ང་འདྲ་བོ་ཡིན་པ་ཡིན་ན། ད་རེད། ཁ་སང་དེ་རིང་ང་ཚོ་སྤྱི་ཚོགས་ཀྱི་ནང་ལོགས་ལ་ཅིག་ཨོ་སི་ཀྲི་ལི་ཡ་གཙོས་པའི་ཨེ་ཤེ་ཡ་དང་འཇར་པན་བྱས་དེ་ནས་ཡུ་རོབ་དང་ཨ་མེ་རི་ཁ་བཅས་རྒྱ་བལ་འབྲུག་གསུམ་ནང་ལོགས་ལ་འོས་ཀྱི་ཐོབ་ཐང་འདྲ་མཉམ་ཆགས་ཀྱི་མེད་པ་དེ་ད་དངོས་ཡོད་གནས་ཚུལ་ཆགས་བསྡད་ཀྱི་ཡོད་རེད། ད་དེ་ལ་ཡ་དཔེ་ཆ་བཞག་ན་ང་ཚོ་མི་སྐྱ་ཚང་མ་སོ་སོ་གི་ཆོས་བརྒྱུད་དེ་བདམས་ན་ཟེར་ཡ་དེ་ད་རྩ་བའི་ང་ཚོ་ཅིག་དཔྱ་ཁྲལ་ལག་དེབ་ཀྱི་ནང་ལོགས་ན་ཁྱོད་དགེ་ལུགས་ཡིན་ད་ཁྱོད་རྙིང་མ་ཡིན་ད་ཁྱོད་ས་སྐྱ་ཡིན་ད་ཟེར་ཡ་ཅིག་ད་ད་ལྟ་བར་དུ་ཡོད་མ་རེད། དེ་ལམ་སང་འགྱུར་བ་བཏང་ཡ་ལ་དཀའ་ལས་ཁག་པོ་ཡོད་རེད། དཀའ་ལས་ཁག་པོ་ཡོད་ཙང་ང་ཚོ་ད་ད་ལྟ་བར་དུ་དེ་ཁག་བསྡད་ཡོད་རེད་བ། ཡིན་ན་ལས་དཀའ་ལས་དེ་གང་ཡོད་དེ་ཅིག་སེལ་ཐུབ་པ་ཡིན་པ་ཡིན་ན་ མ་འོངས་པ་ན་ག་རེ་ཕན་ས་རེད། ང་ཚོ་དཀའ་ལས་མེད་པ་ཅིག་ཡིན་ན་ད་ང་ཚོ་དཀའ་ལས་རྒྱག་དགོས་ཀྱི་མ་རེད་བསམ་གྱི་འདུག་ན་དཀའ་ལས་ཡོད་ཙང་ད་དཔེ་ཆ་བཞག་ན། ང་ཚོ་ཐ་ན་ཡ་སོ་སོ་ང་འདྲ་བོ་ཡིན་ན་སང་ཉིན་ང་སང་ཉིན་ནས་བཟུང་སྟེ་ང་ཡེ་ཤུ་ཆོས་ལུགས་འབྲང་གི་ཡིན་ལབ་ན་ཡང་ང་ལ་དགག་རྒྱ་ཡོད་མ་རེད་བ། རྒྱལ་བ་རིན་པོ་ཆེ་གིས་དབུ་ཁྲིད་པའི་གི་ནི་ང་ཚོ་སྤྱི་ཚོགས་འདི་གི་ནང་ལོགས་ལ་སོ་སོ་ལ་ཐོབ་ཐང་ཡོད་རེད་བ། ངས་ངོ་མ་ནི་པཱ་ལགས་ཨ་མ་ལགས་རྦད་དེ་ཉག་མ་རེད་ཤག་ད་ང་འདྲ་བོ་ཡིན་ན་ཉག་མ་རེད། ཉག་མ་རེད་ཤག་བྱས་ཙང་ང་ཉག་མ་ཡིན་པ་ལ་ཉག་མ་གི་ནང་ལོགས་ལ་འཛུལ་ཡ་ལ་ལག་ཁྱེར་ཅིག་དགོས་ཀྱི་ཡོད་པ་དང་ཡང་ན་ཅིག་དཔང་རྟགས་གཞན་པ་ཅིག་དགོས་ཡོད་པ་དེ་འདྲ་ངས་གང་ཡང་མཐོང་གི་མི་འདུག་རེད་བ། སོ་སོ་གི་ཉི་མ་ད་རིང་ནས་བཟུང་ཅིག་ཨ་ནི་བཅའ་ཁྲིམས་བསྐྱར་བཅོས་ཚོགས་ཆུང་བཙུགས་བྱས་བོད་མིའི་སྒྲིག་འཛུགས་ཀྱི་དེ་ལ་ཡ་སྒྲིག་གཞི་ཅིག་ག་རེ་ཟེར་དགོས། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱིས་གཏན་ལ་ཕབ་པ་ཡིན་པ་ཡིན་ན་ཉི་མ་དེ་ནས་བཟུང་ཅིག་ང་ལ་གདམ་ག་ཅིག་རག་གི་རེད། གདམ་ག་དེའི་གཞི་བཟུང་གིས་མ་འོངས་པ་ན་ཁོའི་ཐོབ་ཐང་ལེན་ཆོག་གི་རེད་བ། འོ་དེ་བྱེད་དུས་ཙམ་པ་ད་གང་ལྟར་ཀྱང་ཁ་སང་དེ་རིང་ཁ་ཤས་ལ་འོས་12་བླུག་ཡ་རག་གི་ཡོད་རེད། ཁ་ཤས་ལ་འོས་1་མ་གཏོགས་བླུག་ཡ་རག་གི་ཡོད་མ་རེད། ཁ་ཤས་ལ་འོས་ཨ་ནི་10་བླུག་ཡ་རག་གི་ཡོད་རེད། ད་གང་ལྟར་ཀྱང་མང་གཙོ་གི་སྤྱི་ཚོགས་ནང་ལོགས་ལ་ཅིག་འདྲ་མཉམ་ཟེར་ཡ་དེ་ཐོབ་ཐང་དེ་ཅིག་ཚད་འདྲ་བོ་ཅིག་རྒྱག་ག་འགྲོ་བ་ཡིན་ན་ཐིག་ཤིང་དང་མ་སོང་ན་ཡོད་ལ་མེད་ལ་དེ་ཨ་ནི་མི་གཅིག་ལ་འོས་ཤོག་ཅིག་འོས་ཤོག་གི་འདྲ་མཉམ་འོས་ཤོག་གི་ཐོབ་ཐང་འདྲ་མཉམ་དེ་བཟོ་དགོས་ཡ་དེ་དཔེ་གལ་ཆེན་པོ་རེད་བསམ་གི་འདུག་དེ་བྱེད་དུས་ཐུབ་དང་མ་ཐུབ་ལོགས་ཀ་རེད། མི་མང་གི་ནང་ན་བསམ་ཚུལ་དེ་འདྲ་ཡོང་གི་ཡོད་རེད། ང་འདྲ་བོ་ཡིན་ན་སོ་སོ་ད་ལྟའི་ཆ་ལ་རྒྱུན་ལས་ཀྱི་གྲུབ་ཆ་གཅིག་ཆགས་བསྡད་ཡོད་རེད། རྒྱུན་ལས་ནང་ལ་ཡིན་པ་ཡིན་ན་འདྲ། ད་ག་ནང་བཞིན་མ་འོངས་པ་ན་གྲོས་ཚོགས་རིམ་པའི་ཚོགས་དུས་སྐབས་སུ་ཡིན་ན་འདྲ། ད་སོ་སོ་གི་ཅིག་མཛུབ་མོ་གཅིག་གི་ནམ་མཁའ་ཁེལ་གི་ཡོད་མེད་ལ་མ་བལྟས་པའི་སོ་སོ་གི་ལངས་ས་གཅིག་ལ་ལངས་གི་རེད། འགྱུར་བ་གཅིག་མ་བཏང་བར་དུ་དེའི་སྒང་ལ་འབད་བརྩོན་ཞུ་ལ་ཞུ་གི་རེད། ད་དེ་ཞུ་དགོས་ཡ་གལ་ཆེན་པོ་ཡ་མཐོང་གི་འདུག་བསམ་གི་འདུག་ད་འགྲུབ་དང་མ་འགྲུབ་ལོགས་ཀ་རེད། ཁོ་དཀའ་ལས་མེད་ན་ང་ཚོ་ད་ལྟ་བར་དུ་འདི་འདྲས་ཅིག་ཁར་ནས་བསྡད་དགོས་ཡ་མ་རེད། དཀའ་ལས་ཡོད་རེད། ཏན་ཏན་ཡིན་ན་དཀའ་ལས་དེ་ལ་གདོང་ལེན་བྱེད་དགོས་རེད་བསམ་གི་འདུག་ཐུགས་རྗེ་ཆེ། རི་ག་ལགས། དེ་འདྲ་ང་དེ་སྤྱི་འཐུས་རྒྱུན་ལས་ཐོག་ལ་དེ་དྲི་བ་ཞིག་ཡོད་རེད། དེ་འདྲ་སྤྱི་འཐུས་རྒྱུན་ལས་ནང་ལོགས་སྐུ་ཚབ་11་ཡོད་རེད། དེ་ནས་དྲུག་ཆོལ་ཁ་ནས་བྱས། ཨ་ནི་ལྔ་ཆོས་ལུགས་ནས། དེ་ལབ་དུས་ཆོལ་ཁ་ནས་55%། ཨ་ནི་ཆོས་ལུགས་ནས་45%། ནི་དེ་འདྲ་ད་ཡུ་རོབ་བྱང་ཨ་རི་དང་ཨོ་སི་ཀྲོ་ཨེ་ཤ་ཡ་ནས་དེ་འདྲ་སྐུ་ཚབ་ཡོད་མ་རེད། དེ་ལབ་དུས་ད་བརྒྱ་ཆ་དེ་ཀླད་ཀོར་འདྲ་བོ་ཞུ། ནི་དེ་ཐོག་ལ་ང་ཚོ་ཁ་སང་ཉི་མ་ཕྱི་རྒྱལ་སྤྱི་འཐུས་ཚོ་མཉམ་དུ་བགྲོ་གླེང་བྱེད་དུས་ཁོང་ཚོ་ད་དེ་ཅིག་འགྱུར་བ་བཏང་དགོས་འདུག་འདི་གསུང་གི་འདུག་རོ། འདི་ལབ་དུས་དེ་ཐོག་ལ་ཁྱེད་རང་བསམ་ཚུལ་ག་རེ་ཡོད། དེ་འགྱུར་བ་བཏང་དགོས་འདུག་བས་བཏང་དགོས་མི་འདུག་བས། དེ་མིན་ན་བཏང་དགོས་ཡོད་ན་རྒྱུ་མཚན་ག་རེ་ཡོད། དེ་མིན་བཏང་དགོས་མེད་ན་རྒྱུ་མཚན་ག་རེ་ཡིན། དེ་དྲི་བ་དེ་ཐུགས་བཞེད་གནང་། དང་པོ་དེ་ད་བློ་བཟང་སྲིད་དོན་མ་རེད། དང་པོ་ད་ཆོས་གྲགས་རྒྱ་མཚོ་ནས་ཡིན་གྱི་རེད། ལའོ། དང་པོ་འགོ་འཛུགས་རུ་འཛུགས་རུ་བྱེད་ཀྱི་འདུག་ད་ངས་འགོ་མ་བཙུགས་ཚར་བ། དང་པོ་ཆོས་གྲགས་རྒྱ་མཚོ་དེ་ཤུ་གུ་གཡུ་སྒྲོན་ལགས། ཨ་ནི་བློ་བཟང་སྲིད་དོན་ཐུགས་རྗེ། ལགས་སོ། ཨ་ནི་ང་ད་ལྟ་རྒྱུན་ལས་ཀྱི་ནང་ལོགས་ལ་ཡོད་ཙང་ཨ་ནི་སྐུ་ཚབ་མཚོན་གྱི་ཡོད་མེད་ད་ང་རང་དེ་གདེང་ཚོད་མེད་ད། སྐུ་ཚེ་ཞེས་ཨ་ནི་དེ་ད་ག་རང་རེད། ད་ལྟ་རྒྱུན་ལས་ཀྱི་གྲུབ་ཆ་འདྲ་བོ་ཡིན་པ་ཡིན་ན། ཨ་ནི་ནང་ནས་དྲུག་ཆོལ་ཁ་གསུམ་ནས་བྱས། ཨ་ནི་ལྔ་དུ་བྱས་ནས་ཆོས་བརྒྱུད་ནས། ཧ་ལམ་འདྲ་བོ་འདྲ་བོ་ཆགས་བསྡད་ཡོད་རེད། ག་རེ་ཟེར་ན་ཆོལ་ཁ་རེ་རེ་ལ་མི་10་10་ཡོད་རེད་དེ། དེ་གི་སྐུ་ཚབ་གཉིས་མ་གཏོགས་ཡོད་མ་རེད། ཆོས་བརྒྱུད་རེ་ལ་མི་གཉིས་མ་གཏོགས་ཡོད་མ་རེད། དེ་གི་སྐུ་ཚབ་གཅིག་གཅིག་ཡོད་རེད། དེ་བྱེད་དུས་ཙམ་པ་བརྒྱ་ཆ་ལ་བགོ་དུས་དཔེ་དེ་ད་ཧེ་བག་ཁྱད་པར་ཆེན་པོ་ཆགས་བསྡད་ཡོད། ད་ག་རང་གིས་ང་ཚོ་འདྲ་མཉམ་ཆགས་ཀྱི་ཡོད་མ་རེད་བ། དེ་བྱེད་དུས་ང་ཚོ་གང་ཟག་ལ་མ་ལྟོས་ནས་བོད་སྤྱི་པ་རང་ལ་བསམ་བློ་བཏང་ནས་ཁྲིམས་དང་སྒྲིག་གཞི་དེ་ཡག་པོ་ཡོང་བ་ཅིག་དང་། ཅིག་ག་རེ་ཡིན་ན། འདྲ་མཉམ་ཅིག་དང་མང་གཙོ་ཟེར་ཡ་དེ་ཅིག་དོན་ལ་གནས་པ་ཅིག་ཡོང་ཡ་གི་ཆེད་དུ་ད་ཆུང་ས་ནས་ད་ད་གིན་ཞུས་པ་ནང་བཞིན་འགྱུར་བ་གཏང་དགོས་ས་མང་པོ་ཡོད་རེད། ད་ང་ཚོ་རྒྱུན་ལས་ཀྱི་གྲུབ་ཆ་རང་ནས་བྱས་ནས་འགྱུར་བ་ཅིག་ད་མ་བཏང་རང་བཏང་ཆགས་དགོས་རེད། དངོས་གནས་བྱས་ན་ཆོས་བརྒྱུད་གཉིས་ལ་རྒྱུན་ལས་ནང་ལ་སྐུ་ཚབ་གཅིག་གི་སྐུ་བཅར་དེ་ཞབས་བཅར་དེ་རག་གི་ཡོད་ན་ཆོལ་ཁ་རེ་རེ་ལ་སྐུ་བཅར་ལྔ་རག་དགོས་ཡོད་འདྲ་བོ་གནས་སྟངས་ཆགས་ཀྱི་ཡོད་རེད། ད་དེ་བུ་ཆུང་ཆུང་ཅིག་གིས་ཨང་རྩིས་སྐོར་ན་ཡི་ད་ཁོ་ཏག་ཏག་ཅིག་ད་ཤེས་ཀྱི་ཡོད་རེད། ད་ཡིན་ན་ད་ལྟའི་ཆ་ལ་ང་ཚོ་དེ་ཆགས་ཀྱི་ཡོད་མ་རེད། མི་10་ལ་སྐུ་ཚབ་གཉིས། མི་གཉིས་ལ་སྐུ་ཚབ་གཅིག་ཨོ་ཚོ་ཅི་ནས་ཡོད་དུས་ཙམ་པ་ད་ག་རང་གི་ཨ་ནི་དྲང་པོ་ཆགས་ཀྱི་ཡོད་མ་རེད། མང་གཙོ་ཆགས་ཀྱི་ཡོད་མ་རེད། ཁྲིམས་མཐུན་ངོས་ནས་འདྲ་མཉམ་ཆགས་ཀྱི་ཡོད་མ་རེད། དེ་བྱེད་དུས་འགྱུར་བ་གཏང་ས་གི་ལམ་ཁ་ཅིག་ཡོད་ན་ད་གིན་ངས་གོང་དུ་ཞུས་པ་ནང་བཞིན་ཨ་ནི་ཤུགས་བརྒྱབ་ནས་ཅིག་འགྱུར་བ་འགྲོ་དགོས་ཡ། དེ་ལ་ཡང་ཅིག་འབྲེལ་ཡོད་ཀྱི་མི་སུ་དང་སུ་ཡིན་ན་ལས་སོ་སོ་སྒེར་གྱི་གནད་དོན་ཅིག་ལ་མ་བརྩིས་ནས་བོད་སྤྱི་པ་རང་གི་རྒྱ་ཆེ་ས་ནས་དགོངས་པ་བཞེས་ནས་ཅིག་ད་ཅིག་ག་རེ་ཟེར་དགོས་རེད། རྒྱབ་སྐྱོར་བྱེད་ས་ཟིག་ག་བྱེད་དགོས་ཡ་དང་དེ་ཚོ་དཔེ་གལ་ཆེན་པོ་རེད་བསམ་གྱི་ཡོད། ད་ག་ནང་བཞིན་ནི་ཞོར་ལ་ཡ་ནི་ཕྱི་རྒྱལ་གྱི་ཨ་ནི་སྐུ་ཚབ་རྣམ་པ་ཡིན་ན་ཡང་ཅིག་ད་སྤྱི་འཐུས་ལ་ཡ་ལངས་ཚར་བའི་གཞུག་གུ་དེ་ལ་དུས་ཚོད་ཅིག་བཏང་ཐུབ་ཀྱི་ཡོད་སོང་ནས་ཡར་ལངས་ཡིན་གྱི་རེད། ཐུག་གི་མེད་ན་ཡང་གཏང་རྒྱུ་རེད། ཐུག་གི་ཡོད་ན་ད་ཡག་ཤོས་རེད་བ། དེ་ཅིག་དེ་དུས་ཚོད་ཅིག་བཏང་ཅིག་ཐ་ན་རྒྱུན་ལས་ཀྱི་ནང་ལོགས་ལ་ཚོགས་གཙོ་ཚོགས་གཞོན་ཡིན་ད་ནི་ཆགས་པ་ཡིན་པ་ཡིན་ན་ལས་ཁོ་ཚུར་ཡོང་ཅིག་ཕྱག་ལས་གནང་ཐུབ་ཡག་གི་ཁོ་ཅིག་ལམ་ཁ་ཅིག་བཟོ་དགོས་ཡ་དེ་དཔེ་གལ་ཆེན་པོ་རེད་བསམ་གི་འདུག་ལགས་འོང་། ཐུགས་རྗེ་གནང་། གཡུ་སྒྲོན་ལགས། རི་ཀ་ལགས་གསན་གྱི་འདུག་ཨ། ངའི་སྙན་ཐོ་ནང་ལ་ད་ག་རང་འཁོད་ཡོད། རྒྱུན་ལས་ནང་རྒྱུན་ལས་ཀྱི་གྲུབ་ཆ་འདི་འགྱུར་བ་ཅིག་བཏང་དགོས་འདུག་ཟེར་བ། གཙོ་བོ་དངོས་གནས་བྱས་ན་ད་ལྟ་སྤྱི་འཐུས་འདི་ཚོ་གཏན་འཇགས་བསྡད་ཐུབ་ན་ད་ཡག་ཤོས་རེད་བ། ཕྱག་ལས་གནང་ཡ་གལ་ཆེ་ཤོས་ཕྱག་ལས་གནང་ཡ་དེ་ཡིན་དུས་ཕྱག་ལས་གནང་ཡ་གི་སྡིངས་ཆ་ད་ལྟའི་ཆ་ལ་གཏན་འཇགས་ཡོད་རྒྱུ་འདི་རྒྱུན་ལས་མ་གཞི་ཡོད་མ་རེད། ང་ཚོ་ཕ་གིར་སྤྱི་འཐུས་ཀྱི་སྐུ་ཚབ་བྱས་ནས་རྒྱུན་ལས་ཕ་གིར་ཡོད་རེད་བ། དེ་ཡིན་དུས་རྒྱུན་ལས་ནང་ལ་ད་ལྟ་11ཡོད་རེད་བ་ལ་ཚོགས་མི་སྐུ་ཚབ་བྱས་ནས། དེ་ཡིན་དུས་ངའི་གི་སྙན་ཐོ་ནང་ག་རེ་གསལ་པོ་ཡོད་ལབ་ན་11འདི་15ངེས་པར་དུ་བཟོ་དགོས་འདུག་ལྔ་བཞི་ཅིག་ཡར་སྤར་བྱས། བཞི་སྤར་ཡ་འདི་ཡའི་ཆོལ་ཁ་རེ་ནས་ཉུང་མཐའ་ལ་རེ་རེ་སྤར་ཡ་དང་། ཨ་ནི་ཕྱི་རྒྱལ་སྐུ་ཚབ་གཅིག་གིས་ད་ལྟ་ཕྱི་རྒྱལ་སྐུ་ཚབ་འདི་སྒང་ལ་ང་རྒྱབ་སྐྱོར་ཡོད་ཞུ་ཡ་ཡིན། ཕྱི་རྒྱལ་སྐུ་ཚབ་གཅིག་ངེས་པར་དུ་དགོས་འདུག་ཞུ་ཡ་ཡིན། ད་ལྟ་ལྔ་ཡོད་རེད། ད་ལྟ་ཡ་ལྔ་ཡོད་རེད་བ་ལ། ཕྱི་རྒྱལ་སྐུ་ཚབ་གཉིས་བཞི་ལྔ་བྱས། འདི་སྒང་ལ་གལ་སྲིད་ད་ལྟ་ང་རང་གི་སྙན་ཐོ་གཞིར་བཟུང་གི་རྒྱབ་སྐྱོར་ད་ལྟ་རྒྱབ་སྐྱོར་རག་ཡ་འདི་ཡ་ཁག་པོ་འདུག་ད་ང་ཚོས་ཀྱི་འདི་ནས་སོ་སོའི་འཆར་སྣང་དང་འདི་ཚོ་ཞུ་གི་ཡོད་རེད་དེ། རྒྱབ་སྐྱོར་རག་དགོས་ཡ་དེ་གྲོས་ཚོགས་ནང་ནས་རག་དགོས་སྐོར་གཙོ་བོ་དེ་རེད་བ། གྲོས་ཚོགས་ནང་ལ་ད་ལྟ་སྤྱི་འཐུས་ཀྱི་ད་ལྟ་ཕྱི་རྒྱལ་སྤྱི་འཐུས་ཀྱི་སྐུ་ཚབ་ཡར་སྤར་ཡ་འདི་སྒང་ལ་ད་ལྟ་ག་འདྲས་གནང་གི་ཡོད་མེད་ཧ་གོ་མི་འདུག་ར། ད་ག་ནང་བཞིན་རྒྱུན་ལས་སྒང་ལ་སོ་སོའི་བསམ་ཚུལ་འདི་བཞག་ཚར་ཡིན། ཕུལ་ཚར་ཡིན། སྙན་ཐོ་ནང་ལ་ཡོད་ཞུ་ཡ་ཡིན། གོ་འདུག་ཞུ་ཡ་ལགས། ཐུགས་རྗེ་གནང་། བློ་བཟང་སྲིད་དེ་ལགས། ལགས་སོ་ག་ལ། ད་ད་ལྟ་ཆོས་ལགས་དང་གཡུ་ལགས་ཀྱིས་ཞུས་ཚར་སོང་། ད་ལྟ་འདི་ད་རྒྱུན་ལས་ནང་ལོགས་ཀྱི་སྒྲོམ་གཞི་ག་འདྲས་ཡིན་མེད་ད་འདི་ཏག་ཏག་བསྡད་མ་བསྡད་འདི་སྒང་ལ་ཞུས་ཚར་སོང་། འདི་སྒང་ངེད་ཀྱིས་བསྐྱར་བཅོས་བྱེད་མ་དགོས་པ་བྱས་རོགས། ད་འདི་ལ་འདི་ནང་ལོགས་ལ་ད་རྣམ་པ་ཚོ་གིས་ད་ལྟ་རྒྱུན་ལས་ཀྱི་སྒྲོམ་གཞི་ལབ་ནའི་རེད། འགྲོ་སྟངས་འདི་སྒང་དྲི་བ་ཞིག་སླེབས་སོང་། ཡིན་ནའི་དྲི་བ་ནང་ལ་དྲི་བ་ཁ་ཤས་ཤིག་འདུག་ད་འདོད་བསམ་བློ་ཞིག་བཏང་ན། ད་དཔེ་མཚོན་ཞིག་ད་ལྟ་ག་རེ་ཞུས་ཟེར་ན་རྒྱུན་ལས་ནང་ལོགས་ལ་སྐུ་ཚབ་ལབ་འདུག་ཨ། ད་ལྟ་འདི་ཆོལ་ཁའི་སྐུ་ཚབ་དང་ཆོས་བརྒྱུད་ཀྱི་སྐུ་ཚབ་བྱས་ནས་བསྡད་ཀྱི་ཡོད་རེད་ཞུ་གི་ཡོད་རེད་བ། ཡིན་ནའི་འདི་སྐུ་ཚབ་རེད་མ་རེད་ལ་འདི་དྲི་བ་ཞིག་བཏང་ཡ་ཅིག་གལ་ཆེན་པོ་ཆགས་འདུག་གང་ཡིན་ཟེར་ན་སྐུ་ཚབ་ཡིན་ན། ད་ལྟ་ཆོས་ལགས་ཀྱིས་འདི་ཞུ་ཐུབ་རེད་བསམ་གྱི་འདུག་ར། ཡིན་ནའི་རྒྱུན་ལས་ཀྱི་ནང་ལོགས་ལ་ཚོགས་འདུ་ཚོགས་ཀྱི་ཡོད་རེད། འདི་ནང་ལོགས་ལ་ད་གྲོས་ཆོད་གྲོས་འཆར་ཡིན་ནའི་རེད། རྣམ་པ་ཚོ་ནམ་རྒྱུན་བགྲོ་གླེང་ག་རེ་ཚོགས་ཡོད་ནའི་དེ་ཚོ་གིས་ང་ཚོ་ལ་ཚིག་ཐོ་ཅིག་འབྱོར་གྱི་ཡོད་རེད། འདི་འདྲ་འདི་འདྲ་ཅིག་བྱུང་འདུག་ལབ་ནས། ཡིན་ནའི་འདི་དུས་ཚོད་འདི་ད་དཔེར་ན་ཚིག་ཐོ་ཡིན་ནའི་རེད། ནང་ལོགས་བགྲོ་གླེང་བྱས་ནས་ཁོ་རང་ཚོ་འོས་ཅིག་བྱེད་ཀྱི་ཡོད་ནའི་འོས་འདི་སྐུ་ཚབ་ཀྱི་འོས་མ་རེད་ད། འདི་སྒེར་གྱི་འོས་རེད་ད། དེ་འདྲས་བྱེད་དུས་སྐབས་ལ་འདི་སྐུ་ཚབ་ཆགས་ཀྱི་རེད་ཆགས་ཀྱི་མ་རེད་ལ་དེའི་དྲི་བ་ཅིག་སླེབས་ཀྱི་འདུག་གང་ཡིན་ཟེར་ན་ད་ལྟའི་གི་རྣམ་པ་འདི་གི་ཞུ་སྟངས་ཅིག་ལྟ་དུས་སྐབས་ལ་Standing Committee ལབ་ནའི་རེད། རྒྱུན་ལས་ལབ་ནའི་རེད། རྒྱུན་ལས་འདི་སྤྱི་འཐུས་ཀྱི་སྐུ་ཚབ་ཡིན་པ་འདྲ་ཅིག་སྐུ་ཚབ་ཡིན་ན་ང་ཚོ་ལ་འགན་ཅིག་ཡོད་རེད་བ། ད་ལྟ་དཔེར་ན་ད་ལྟ་རྒྱུན་ལས་ནང་ལོགས་ཚོགས་འདུ་ཅིག་ཚོགས། གྲོས་ཆོད་གྲོས་འཆར་ཅིག་གྲོས་ཚོགས་ལ་འཁྱེར་དགོས་འདུག་འཁྱེར་དགོས་མི་འདུག་ལབ་ནི་བགྲོ་གླེང་ཅིག་ཚོགས་ཆ་བཞག་ཤག་བགྲོ་གླེང་དེ་ཚོགས་པའི་སྐབས་ལ། རྒྱུན་ལས་ཁ་ཤས་ཀྱིས་རྒྱབ་སྐྱོར་མ་བྱས་པ་བྱས། ཁ་ཤས་ཀྱིས་རྒྱབ་སྐྱོར་བྱས་ཡོད་ནའི། དེ་རྒྱབ་སྐྱོར་བྱེད་མ་བྱེད་དེ་སོ་སོ་སྒེར་གྱི་ལྟ་བ་ཅིག་སྒང་ལ་མ་གཞི་ང་ཚོས་སྐུ་ཚབ་བྱས་ནས་བྱེད་དགོས་མ་རེད་བ། དེ་འདྲས་བྱེད་དུས་སྐབས་ལ་དང་པོ་Standing Committee གི་ད་ལྟ་སྒྲོམ་གཞི་འདི་ཁོ་རང་སྐུ་ཚབ་རེད་མ་རེད་ལབ་ནི་དེ་དྲི་བ་ཅིག་སྒང་ལ་ང་ཚོ་དང་པོ་བསམ་བློ་ཞིག་བཏང་དགོས་འདུག་བསམ་གྱི་འདུག་ར། གཉིས་པ་འདི་འདི་གི་Transparency ལབ་ཡ་ཅིག་ཡོད་རེད་བ། ཕྱི་གསལ་ནང་གསལ་དེ་ག་ཚོད་འདུག་མི་འདུག་ལབ་ནི་དེ་བསམ་བློ་ཞིག་བཏང་དགོས་འདུག་བསམ་གྱི་འདུག་གང་ཡིན་ཟེར་ན། འོས་སུ་སུ་བླུགས་ཡོད་མེད་དེ་ང་ཚོ་རྗེས་ལ་སྐད་ཆ་དྲིས་ན་ཏོག་ཙམ་ཧ་གོ་སྲིད་རེད། མ་གཞི་གཞན་པ་འདི་ང་ཚོ་ཧ་གོ་ཡ་འདི་གང་ཡང་ཡོད་མ་རེད། ང་ཚོའི་གི་སྐུ་ཚབ་ཀྱིས་རྒྱབ་སྐྱོར་བྱས་རེད་བྱས་མ་རེད་ལབ་ནི་དྲི་བ་བཏང་སའི་ས་ཆ་གང་ཡང་ཡོད་མ་རེད། དེ་འདྲས་བྱེད་དུས་སྐབས་ལ་དང་པོ་དེ་འདྲ་Standing Committee གི་སྒྲོམ་གཞི་དེ་དང་པོ་ད་གཉིས་ནས་ད་ལྟ་ཆོས་བརྒྱུད་སྤྱི་འཐུས་ཡིན་ན་གཉིས་ལ་སྐུ་ཚབ་གཅིག་ལབ་ཡ་དེ་ད་ཆོལ་ཁ་ཡིན་ན་10ལས་གཉིས་སྐུ་ཚབ་གཉིས་ལབ་དགོས་ར། དེ་སྐུ་ཚབ་ལབ་ཡ་ཚིག་དེ་ཁོ་རང་བསྡད་ཀྱི་འདུག་མི་འདུག་ལབ་ནི་དྲི་བ་གཅིག་སླེབས་འདུག་བསམ་གྱི་འདུག་ར། དེ་ཡང་ངས་ད་རིང་ང་ཚོ་གི་དམངས་གཙོ་དང་འབྲེལ་བའི་གི་བགྲོ་གླེང་འདི་ལས་དུས་སྐབས་ལ་ཕྱི་གསལ་ནང་གསལ་ང་ཚོ་གི་accountability དང་དེ་འདྲ་ག་ཡིན་ལབ་དུས་སྐབས་ལ་ང་ཚོ་སྤྱི་འཐུས་ཡིན་པའི་ཆ་ནས་མི་མང་ལ་accountable ར། ཡིན་ནའི་གྲོས་ཚོགས་ནང་ལོགས་ལ་རྒྱུན་ལས་དེ་ང་ཚོ་སྤྱི་འཐུས་གཞན་པ་ལ་accountable རེད་མ་རེད་ལབ་ནི་དེའི་དྲི་བ་ཞིག་སླེབས་ཀྱི་ཡོད་རེད། དེ་ཡང་བསམ་བློ་བཏང་ཡ་ཞིག་རེད་བསམ་གྱི་འདུག་ངས་དེ་ཞིག་ཞུས་ན་བསམ་གྱི་འདུག་ཐུགས་རྗེ་གནང་། བཀྲ་རོང་ལགས། Next དེ་ཡེ་ཤེས་ལགས་ཡིན་ན་དྲི་བ། ཡ་ཐུགས་རྗེ་གནང་། ཨ་ནི་ངའི་དྲི་བ་དེ་ལ་ཁོ་ནི་screenshot ཅིག་བྱེད་ཀྱི་ཡིན། ཨ་ནི་ད་ལྟ་འདི་སྐོར་ལ་ང་ཚོ་གི་ཏོག་ཙམ་ངས་ནི་བགྲོ་གླེང་ཏོག་ཙམ་གནང་སོང་། ཡིན་ནའི་ད་ནན་ཏན་བྱས་ཏེ་དྲི་བ་ཞིག་བསྐུར་གྱི་ཡིན། ཨ་ནི་འདི་ཡི་དམིགས་བསལ་དྲི་བ་འདི་འདི་ཡིན། ད་སྤྱིར་བཏང་ང་ཚོ་ཕྱི་རྒྱལ་སྤྱི་འཐུས་ཁག་ལ་ཡིན་ར། ང་ཚོའི་སྔོན་ནས་དེ་ལ་ཁ་སང་ཉི་མ་སྙན་ཐོ་ཅིག་བཟོས་ཡོད་རེད། ཉམས་ཞིབ་བྱས་ནས། འདི་ནང་ལ་འཛུལ་ཞུགས་ལུང་པ་20ལས་མང་ཙམ་བྱས་ར། ཚང་མ་བོད་པ་རེད། ཨ་ནི་མི་ མི་འབོར་4500ཅིག་འཛུལ་ཞུགས་བྱས་རེད་དེ་ནང་ལ་ར། ཨ་ནི་70%གིས་ག་རེ་དགོངས་ཀྱི་འདུག་ལབ་ན་ཁོ་རང་ཚོ་དགོངས་ཚུལ་དེ་ཨ་ནི་ཕྱི་རྒྱལ་ག་ཅིག་སྐུ་ཚབ་དེ་དེ་ཅིག་སྤར་དགོས་འདུག་ལབ་ནས་ཨེ་འདྲས་དགོངས་ཚུལ་ཤུགས་ཆེན་པོ་ཞིག་སླེབས་ཀྱི་འདུག་ཨ་ནི་གཡུ་སྒྲོན་ལགས་ཀྱིས་ཨ་ནི་རི་པོར་ཊི་ལབ་པའི་ད་སྙན་ཐོ་དེ་ལྟ་ན་ཡང་ཨ་ནི་འདི་ལ་ད་ལྟ་སི་ཊེ་ཊི་སི་ཊིག་སྙིང་རྗེ་མོ་ཞིག་འདུག་ཨ་ནི་དེ་རྒྱ་གར་ནང་ལོགས་ནས་ད་སྐུ་ཚབ་ད་ག་རེ་སྤྱི་འཐུས་སྐུ་ཚབ་88 89བྱེད་དུས་ཨ་ནི་ཕྱི་རྒྱལ་ཁག་ནས་11བྱས་རེད་བ། ཨ་ནི་གལ་སྲིད་མི་འབོར་ལ་བལྟ་བ་ཡིན་ན་ཨ་ནི་རྒྱ་བལ་འབྲུག་གསུམ་ནས་55བྱས་ཨ་ནི་ཕྱི་རྒྱལ་ནས་44དེ་ད་དཔེ་ཤུགས་ཆེན་པོ་ཅིག་ཁྱད་པར་ཞིག་འགྲོ་གི་འདུག་ཨ་ནི་འདིའི་སྐོར་ལ་ཁྱེད་རང་ཚོ་གི་ཨ་ནི་དགོངས་ཚུལ་ག་རེ་ཡིན་ལབ་ཅིག་དྲི་བ་བཏང་ཡིན། ཨ་ནི་དང་པོ་ཨ་ནི་ཆོས་གྲགས་ལགས་ནས་འགོ་འཛུགས་རོགས་གནང་། ཨ་ནི་དེ་ནས་གཡུ་སྒྲོན་ལགས་བྱས་བློ་བཟང་ལགས་ཐུགས་རྗེ་གནང་། ལགས་སོ། རྩ་བའི་ད་ལྟ་འདི་དྲི་བ་འདི་དང་འབྲེལ་བའི་བསམ་ཚུལ་ཐུང་ཐུང་གཅིག་ད་གིན་དྲི་བ་དང་པོ་དྲིས་ལན་དང་པོ་སྐབས་སུ་ཞུས་ཟིན་པ་ཡིན། ད་ཞུས་པ་ནང་བཞིན་ཡེ་ཤེས་ལགས་ཀྱིས་གསུངས་པ་ནང་བཞིན་ད་ག་རང་རེད། བརྒྱ་ཆ་47དང་50ཙམ་ལ་ནི་ཕ་གི་གི་སོ་སོ་གི་ཡང་འོས་བླུག་ཡ་དང་སོ་སོ་གི་སྐུ་ཚབ་གདམ་ཡ་གི་ཐོབ་ཐང་སྒང་ལ་ང་ཚོས་སྐད་ཆ་བཤད་ག་འགྲོ་དུས་ད་ཁྱད་པར་ཆེན་པོ་ཞེ་པོ་ཅིག་བརྒྱ་ཆ་11དང་ག་ཚོད་ལ་བརྒྱ་ཆ་88། ད་ཁྱད་པར་དངོས་གནས་ས་དང་གནམ་གྱི་ཁྱད་པར་ཡོད་བསྡད་པ་དེ་དངོས་ཡོད་གནས་ཚུལ་རེད། དེ་བྱེད་དུས་ཙམ་པ་ད་ངས་ད་གིན་ཞུས་པ་ནང་བཞིན་དེ་འགྱུར་བ་ཅིག་བཏང་ཐུབ་མིན་ལ་མ་ལྟོས་པའི་ང་ཚོས་བཏང་ཡ་གི་འབད་བརྩོན་ཐབས་ཤེས་ཡོད་དགུ་རྩལ་སྤྲུགས་བཏང་དགོས་ཀྱི་འདུག་ད་ག་ནང་བཞིན་དེ་ཡོང་ཡ་ལ་ད་ད་ལྟའི་ཆ་ལ་ང་ཚོའི་སྤྱི་འཐུས་ཀྱི་རྩ་འབོར་དེ་45རེད་བ། ད་ང་ཚོ་མི་འབོར་དང་ད་ཕྱོགས་གང་ཅིའི་ཐད་ལ་ང་ཚོ་གཅིག་རྒྱབ་སྐྱོར་ཡིན་པ་དང་ད་གང་ཅིའི་ཐད་ལ་གཅིག་བལྟས་པ་ཡིན་པ་ཡིན་ན་ད་45ལས་སྒང་ང་ད་དུང་མང་རུ་ཕྱིན་པ་ཡིན་ན་གཅིག་ད་དེ་འདྲ་རང་ད་དགོས་ཀྱི་མེད་པའི་གི་གནས་སྟངས་ཅིག་མཐོང་གི་འདུག་ང་རང་སྒེར་གྱི། དེ་བྱེད་དུས་ད་ལྟ་ཆོལ་ཁ་གསུམ་ཕྱི་རྒྱལ་གྱི་ས་གནས་ཀྱི་སྤྱི་འཐུས་ལ་བབས་ཡོད་དེ་ཚོ་ཡར་གྲངས་ཀ་མང་རུ་བཏང་ཡ་ལ་ཨ་ནི་ཆོལ་ཁ་གསུམ་གྱི་སྤྱི་འཐུས་དེ་མར་ཉུང་རུ་བཏང་ཡ་ཏོག་ཙམ་ཉུང་རུ་བཏང་དགོས་ན་ཁྱད་མི་འདུག་ཨ། ད་ང་རང་སྒེར་གྱི་བསམ་ཚུལ་ད་ཡིན་ན་ལས་ཉུང་རུ་བཏང་ག་འགྲོ་དུས་ཙམ་པ་ཉུང་རུ་བཏང་ན་བཏང་མཉམ། ཆོལ་ཁ་གསུམ་དེ་གསུམ་གསུམ་ཉུང་རུ་བཏང་གི་ཡིན་ན་གསུམ་ཆ་ལ་གསུམ་གསུམ་ཉུང་རུ་བཏང་ཅིག་བཞི་བཞི་ཉུང་རུ་བཏང་གི་ཡིན་ན་བཞི་བཞི་ཉུང་རུ་བཏང་། དེ་བྱེད་དུས་ཙམ་པ་ཁོ་བོ་ཆོལ་ཁ་གསུམ་གྱི་ད་མདོ་སྟོད་མདོ་སྨད་དབུས་གཙང་ལ་སོགས་པ་དེ་འདྲ་མཉམ་གྱི་སྒང་ནས་གཞིས་ལུས་མི་མང་དེ་གའི་ཚབ་མཚོན་ང་ཚོས་བྱེད་ཐུབ་ཀྱི་ཡོད་རེད་བ། འོ་དེ་བྱེད་དུས་ཙམ་པ་ཨ་ནི་ཆོལ་ཁ་གསུམ་གྱི་གྲངས་ཐོ་དེ་ཏོག་ཙམ་ཅིག་རྐུབ་བཀྱག་དེ་མར་ཏོག་ཙམ་ཅིག་མཉམ་པོ་ཉུང་རུ་བཏང་། ཨ་ནི་ཕྱི་རྒྱལ་ཡུལ་གྲུ་ཁག་གི་དེ་ཡར་མང་རུ་བཏང་དགོས་ཡ་དེ་གལ་ཆེན་པོ་མཐོང་གི་འདུག་ད་དྲི་བ་ལ་བབས་པའི་ལན་རྡོག་རྡོག་དེ་ཡིན། ཨ་ནི་ཞུ་གི་ཡང་ཞུ་དགོས་བསམ་པ་དེ་འདྲ་དྲན་པ་ཡིན་ན་ཡང་བསྐྱར་ཆ་ཤས་ལེན་ཆོག་ཅིག་ཡ་ཐུགས་རྗེ་གནང་། གཡུ་སྒྲོན་ལགས། ད་ལྟ་ལགས་ཡེ་ཤེས་ལགས་ད་ལྟ་ངེད་ཀྱི་ཞུ་ཡ་འདི་ད་ཕལ་ཆེར་གསལ་པོ་ཆགས་ཚར་སོང་བསམ་སོང་། དེ་ངས་འགོ་ནས་ནན་ཏན་བྱས་ནས་ཞུས་ན་འགྲིག་གི་འདུག་སྤྱིར་བཏང་ནས་ང་ཚོའི་གི་མི་འབོར་ལ་མི་འབོར་ཞིབ་བཤེར་ལ་གཟིགས་ནས་རེད་བ། 2009གི་ད་མི་འབོར་འབྱོར་བ། རྒྱ་བལ་འབྲུག་གསུམ་ལ་ད་ལྟ་ང་རང་རག་ཡ་ལ་ཉི་མ་འདི་འདུག་ཨ། འབུམ་གཅིག་དང་སྟོང་ཕྲག་28ནས་འདིའི་སྐབས་ལ་སྟོང་ཕྲག་18ཡས་མས་ཅིག་མ་གཞི་ཕྱི་རྒྱལ་ཁག་ལ་མི་འདུག་ཨ། ད་ད་ལྟའི་ཆ་ལ་ད་ང་ཚོའི་མི་འབོར་འདི་འབུམ་གཅིག་དང་སྟོང་ཕྲག་40ལབ་དགོས་རེད། འདི་ནང་ནས་སྟོང་ཕྲག་64ལྷག་ཅིག་ད་ཕྱི་རྒྱལ་ཁག་ལ་ཡོད་རེད་པ། འདི་ཡོད་དུས་ད་འདི་ལ་གཞི་བཞག་པའི་ཐོག་ནས་ཡིན་ནའི་རེད། རྣམ་པ་ཚོ་གི་སྙན་ཐོ་བཏོན་ནས་བརྒྱ་ཆ་70ཅིག་གི་ད་ནི་རེ་བ་བརྒྱབ་པ་དང་། ད་ག་ནང་བཞིན་ང་རང་གི་སྐད་བཤད་ས་གི་མི་50ནང་ནས་ཕྱི་རྒྱལ་སྐུ་ཚབ་འདི་མང་རུ་གཏང་དགོས་འདུག་གསུང་མཁན་གྱི་མང་ང་ཅིག་འདུག་རེད་པ། དེ་ཡིན་དུས་ངའི་གི་སྙན་ཐོ་ནང་ད་ག་རང་ཅིག་ད་རྦད་དེ་ཞེ་པོ་ཅིག་མང་པོ་ཅིག་བཏང་ནས་རྦད་གང་ཅིའི་ཐོག་ནས་ཡང་དངོས་ཡོད་གནས་སྟངས་ཐོག་ནས་བྱེད་ཐུབ་ཀྱི་ཡོད་མེད་ཅིག་ཧ་མ་གོ་དུས། ཨ་ནི་ངེས་པར་དུ་འགྱུར་བ་གཏང་དགོས་ཡ་དེ་ངེས་པར་དུ་རེད་ཤག་དེ་ཡིན་དུས་ཕྱི་རྒྱལ་སྐུ་ཚབ་འདི་ད་ལྟ་བྱང་ཨ་རི་དང་ག་ལབ་དགོས་རེད། ལྷོ་ཨ་རི་གི་སྐུ་ཚབ་འདི་གཉིས་ནས་བཞི་བཏང་ཡ་དང་། ད་ག་ནང་བཞིན་ཡོ་རོབ་འདི་གཉིས་ནས་གསུམ་བཏང་ཡ་འདི་ངེས་པར་དུ་གནང་དགོས་འདུག་ཨོ་སི་ཀྲེ་ལི་ཡ་འདི་ད་ལྟའི་ཆ་ལ་མི་འབོར་ཐོག་ནས་ཡང་ད་ག་མང་པོ་མེད་དུས་ད་ལྟ་འགྱུར་བ་བཏང་ཡ་འདི་འདི་རེད་ཤག་ཕལ་ཆེར་ཏག་ཏག་ཅིག་བསྡད་ཀྱི་ཡོད་མེད་ཧ་གོ་གི་མི་འདུག་རེད་བ། ཡིན་ནའི་ད་ལྟ་སྔོན་ལ་ཕྱག་རོགས་སྤྱི་འཐུས་དེ་ཚོ་གི་གསུང་དུས་ཡང་སོ་སོ་བསམ་བློ་གསར་པ་ཅིག་རྙེད་ཀྱི་འདུག་བ། འདི་ཡིན་དུས་ང་རང་ཚོ་གི་ཡང་ཕྱོགས་འགལ་གྱི་འདི་འབྱོར་བ། ད་ལྟ་མི་དེ་ཡང་མང་པོ་ཞེ་པོ་ཅིག་ཡོད་ནས་ང་ཚོ་བཙན་བྱོལ་གྱི་སྒྲིག་འཛུགས་ཅིག་ཡིན་དུས་ཞེ་པོ་ཅིག་སྤྱི་འཐུས་མང་པོ་ཞེ་པོ་ཅིག་ཡོད་ནས་ཕལ་ཆེར་ཏག་ཏག་བསྡད་ཀྱི་ཡོད་མེད་ཧ་གོ་གི་མི་འདུག་རེད་བ། གལ་ཆེ་ཤོས་དེ་ང་ཚོ་ཕྱག་ལས་གནང་མཁན་གྱི་མི་དེ་འདྲ་དགོས་ཡོད་དུས་ཨ་ནི་ག་འདྲས་གནང་དགོས་དོ། ཕུགས་ཀྱི་དམིགས་ཡུལ་དེ་ཡང་མ་བརླག་པ་བྱས། ཨ་ནི་ཡང་ད་ལྟ་གནས་སྟངས་ག་གནས་ད་ལྟ་ད་ལྟའི་གི་དངོས་ཡོད་གནས་སྟངས་སྒང་ལས་ཅིག་འགྲོ་ཐུབ་ཡ་གི་ཐོག་ནས་ནི་ང་ཚོའི་གི་དབུ་མའི་ལམ་ཅིག་འཚོལ་དགོས་འདུག་བ། ལམ་ཅིག་དཀྱིལ་མ་ལ་བེ་ལེན་སི་ཅིག་འཚོལ་དགོས་འདུག་བ་ལ། ང་ཚོ་ཆ་སྙོམས་ཅིག་འཚོལ་དགོས་ཡོད་དུས་ཨ་ནི་དེ་ལ་ག་འདྲ་རེ་བྱེད་ཡ་འདུག་ཡ། ཁ་ཤས་ཀྱིས་བསམ་དུས་ད་ཆོལ་ཁ་གསུམ་གྱི་ག་ལབ་དགོས་རེད། ཆོལ་ཁ་གསུམ་གྱི་སྒྲོམ་གཞི་འདི་ད་དངོས་གནས་བོད་ནང་གི་མ་འོངས་ཀྱི་འཆར་སྣང་རེད། གང་ལྟར་ང་ཚོ་སྒྲིག་འཛུགས་འདི་ད་ག་ལབ་དགོས་རེད། ཚང་མ་གཅིག་སྒྲིལ་ཡོང་ཡ་ཐོག་ནས་གལ་ཆེན་པོ་རེད་ལབ་ན། ཡང་ཆོལ་ཁ་གསུམ་གྱི་ཐོག་ནས་ ཨ་ནི་ཕྱི་རྒྱལ་དང་ཚང་མ་ལ་འདི་བཞག་བཞག་ན་ག་བ་ནས་ཡིན་ནའི་མི་10་སླེབས་ཡ་བྱས། 10་ནང་ནས་གསུམ་འདི་ངེས་པར་དུ་ཕྱི་རྒྱལ་ནས་སླེབས་དགོས་ཡ་རེ་རེ་ནས། དེ་འདྲ་འདྲ་བོ་ཅིག་བཟོས་ནས་འགྲིག་གི་རེད་བ་བསམ་ས་རེད་ཅིག་ང་དེ་འདྲ་བསམ་ན་འདྲ་བོ་ཅིག་འཁོར་སོང་བ། ཨ་ནི་ཡང་ཉུང་རུ་བཏང་དགོས་འདུག་ནས་ཡང་ཉུང་རུ་བཏང་ན་གཅིག་པ་བཏང་དགོས་ཡ་དེ་ང་ཆོས་གྲགས་རྒྱ་མཚོ་ལགས་གསུངས་པ་དེ་ལ་མོས་མཐུན་ཡོད། ཆོལ་ཁ་གསུམ་ཆ་དེ་གཅིག་པ་གཅིག་རྐྱང་བཞག་དགོས་ཡ་དེ་གནད་འགག་ཞེ་པོ་ཅིག་རེད་ཤག་རྩ་དོན་ཐོག་ནས་བ། དེ་ཡིན་དུས་གལ་སྲིད་ཉུང་རུ་བཏང་ན་ལྔ་ལྔ་བཟོས་ནས་འགྲིག་གི་འདུག་བདུན་བདུན་བཟོས་ནས་འགྲིག་གི་འདུག་དེ་འདྲ་ཅིག་ཞུ་ཐུབ་ན་བསམ་སོང་བ། ག་འདྲ་བཟོས་ནས་གཅིག་པ་གཅིག་རྐྱང་མདོ་སྟོད་མདོ་སྨད་དབུས་གཙང་དེ་གཅིག་པ་གཅིག་རྐྱང་དགོས་ཡ་དེ་གནད་འགག་རེད་ཤག་ཞུ་ཡ་ཡིན། རི་ག་དེ་ཆ་རྐྱང་། རི་ག་ལ་དྲི་བ་ཡོད་པ་ཀྱེ་མ། ཨོ་ང་ད་ལྟ་གཡུ་སྒྲོན་ལགས་གསུངས་པ་དེར་དྲི་བ་ཞིག་ཡོད་རེད་བ། ད་ང་ཚོ་ད་ཆོལ་ཁ་དང་ཆོས་ལུགས་དེ་འདྲ་བཞག་ན་དེ་འདྲ་ཡོད་པ་ན་བཞག་ཡིན་ན་མི་གང་ག་འོས་ཤོག་བླུག་ཡ་དེ་འདྲ་ད་སྒྲིག་སྲོལ་བཟོས་ན་ནི་ཁྱེད་རང་ཞིག་ན་དེ་འདྲ་ཕྱི་རྒྱལ་ནས་30%་ལ་ཅིག་བཞག་དགོས་རེད་ཁེབ་འདྲ་བོ་གསུངས་སོང་། དེའི་རྒྱུ་མཚན་དེ་ཡིན་གཅིག་མིན་གཅིག་དེ་ཁེབ་དེ་འདྲ་བཟོ་དགོས་ཡ་དེ་ག་རེ་ཡིན་ནམ། གཅིག་བྱས་ན་ང་ཚོ་མི་གང་ག་འོས་ཤོག་དེ་འདྲ་བླུག་ན་ཨ་ནི། རང་བཞིན་ད་ག་ལེ་ག་ལེ་ལོ་10་གཞུག་གུ་ཨ་ནི་ད་དེ་འདྲ་བྱས་ན་སྲིད་སྐྱོང་དེ་འོས་ཤོག་དེ་ལ་ང་ཚོ་རྩིས་བརྒྱབ་ན་30%་ཅིག་འོས་ཤོག་དེ་ཚོ་ཕྱི་རྒྱལ་ནས་རེད་དོ། ཡིན་ནའི་ག་ལེ་ག་ལེ་དེ་འདྲ་མི་འབོར་དེ་ཕྱི་རྒྱལ་ལ་མང་མང་འགྲོ་དུས་གཅིག་བྱས་ན་ལོ་5་ལོ་10་གཞུག་གུ་དེ་འདྲ་45%་དེ་གཅིག་བྱས་ན་60%། 65%་སླེབས་སྲིད་ཀྱི་རེད་བ། ཨ་ནི་དེ་དུས་ཨ་ནི་ཡང་དེ་30%་དེ་ད་ཡང་བསྐྱར་སྤར་དགོས་འདྲ་བོ་ཆགས་ཀྱི་འདུག་ཨ་ནི་དེ་འདྲ་ཚད་དེ་འདྲ་མ་བཞག་ན་མི་གང་ག་སོ་སོ་འོས་ཤོག་གཅིག་མི་གཅིག་འོས་ཤོག་གཅིག་འདི་ད་སྒྲིག་སྲོལ་འདི་བཞག་ན་ཨ་ནི་ཁོ་རང་རང་བཞིན་འདི་འགྱུར་བ་ཐེབས་མ་རེད། འདི་དེ་རེད་ཐོག་ལ་ཁྱེད་རང་ག་རེ་བསམ་ཚུལ། ངས་ཀྱི་ཞུ་ཡས་འདི་ག་རེ་ཅིག་གནད་འགག་ཆགས་ཀྱི་འདུག་ཞུ་ན་རེད་བ། ང་ཚོའི་བཙན་བྱོལ་སྒྲིག་འཛུགས་འདི་གནས་ཡས་འདི་རྒྱ་གར་ལ་གནས་བསྡད་ཡོད་རེད་བ། ད་ཡང་འདི་བཙན་བྱོལ་སྒྲིག་འཛུགས་འདི་གཞན་པ་ཅིག་ལ་སྤོས་ཀྱི་ཡོད་ན་ཕལ་ཆེར་ཨ་ནི་ཡང་འདི་ཕལ་ཆེར་འགྱུར་བ་འགྲོ་སྲིད་པ་རེད་བསམ་གྱི་འདུག་སྟེ། སྒྲིག་འཛུགས་རྒྱ་གར་ལ་གནས་ཡོད་དུས་རེད་བ། རྒྱ་བལ་འབྲུག་གསུམ་འདི་ལ་ད་ང་ཚོའི་བཙན་བྱོལ་སྒྲིག་འཛུགས་བྱས་འཐབ་རྩོད་ཀྱི་སྒྲིག་འཛུགས་འདི་ཡིན་དུས་འཐབ་རྩོད་ཀྱི་ང་ཚོ་ག་ལ་འོ་ད་ཧབ་ལབ་ཀྱི་རེད་བ། ད་དབྱིན་ཇི་ནང་ལ་ཡོད་ན་མེད་ན་འདི་ད་རྒྱ་གར་ལ་སླེབས་བསྡད་ཡོད་རེད་བ། འདི་ཡིན་དུས་རྒྱ་བལ་འབྲུག་གསུམ་ལ་མང་ང་འདི་ད་ལྟའི་ཆ་ནས་ད་ལྟ་ད་མི་འབོར་ཆ་ནས་ཀྱི་མང་ང་ད་ཡོད་རེད་བ། ནས་མ་འོངས་པ་ལ་གལ་སྲིད་ཕྱི་རྒྱལ་ལ་མང་ང་ཆགས་ཀྱི་ཡོད་ན་ཡང་དེབ་ལྗང་ཁུ་སྒང་ད་འགྲོ་དགོས་རེད་བསམ་གྱི་འདུག་ཆོས་གྲགས་ལགས་གསུངས་པ་ནང་བཞིན། ཡིན་ནའི་ད་གནད་འགག་གཅིག་འདི་འོང་འདི་རེད་ཤག་སྒྲིག་འཛུགས་འདི་ག་བ་ཡོད་རེད་ལབ་ཡོད་རེད་བ། སྒྲིག་འཛུགས་ག་བ་ཡོད་པ་དེ་ལ་ཡང་ང་ཚོའི་གི་ད་ལྟ་ལྗིད་ཁོག་ཏིས་མང་ང་སྤྲད་དགོས་ཡ་འདི་ངས་གནད་འགག་ཅིག་མཐོང་གི་འདུག་ཡ། གལ་ཆེན་པོ་ཞིག་མཐོང་གི་འདུག་ཞུ་ཡ་ཡིན། ཀེབ་འདི་30་ལབ་ཡ་འདི་ད་ལྟའི་ཆར་ད་བདུན་དང་གསུམ་འདྲ་ཆགས་ཀྱི་རེད་བ། གལ་སྲིད་10་ཡིན་ན། དེ་འདྲ་ཞིག་བཞག་རེད་དེ། ཡ་ཞེ་པོ་ཅིག་རྗེས་མ་ད་བོད་པ་ཚང་མ་ཅིག་ཕྱི་རྒྱལ་བྱས་རྒྱ་གར་ནང་ལ་བོད་པ་ཞེ་དྲག་ཅིག་མ་སླེབས་པ་དང་བརྒྱ་ཆ་10་20་མ་ཞིག་མ་སླེབས་ན་རེད་བ། 20 30་འདྲ་མ་སླེབས་ན་དེ་དུས་ཡང་ཅིག་དེ་དུས་སྐབས་ལ་ཡང་བསྐྱར་ཞིབ་ཅིག་འགྲོ་དགོས་ཁེལ་སྲིད་པ་རེད་བསམ་གྱི་འདུག་ལགས། ཐུགས་རྗེ་ཆེ། ལགས་སོ། ད་འདི་རོ། ད་ཕྱི་རྒྱལ་གྱི་ད་ལྟ་དེ་བསྟན་འཛིན་ཆོས་ལགས་ཀྱིས་ད་ལྟ་དེ་སྙན་ཐོ་ཞིག་བཏོན་དུས་སྐབས་ལ་ད་དེ་ག་ལབ་དགོས་རེད། འོས་ཀྱི་ད་མི་འབོར་གྱི་སྒང་ལ་དབྱེ་བ་དེ་སྒང་ཞུ་དུས་སྐབས་ལ་བརྒྱ་ཆ་80་ལྷག་ཅིག་ཙམ་ལ་བརྒྱ་ཆ་80་ད་ག་ལབ་དགོས་རེད། བརྒྱ་ཆ་45་དང་55་འདྲ་ཆགས་འདུག་ད་ད་ལྟའི་གི་གནས་སྟངས་སྒང་ལ་ཞུ་དགོས། ད་ད་ལྟ་ཡང་ཉེ་ཆར་ད་ལྟ་སེན་སས་གསར་པ་ཅིག་བྱེད་དུས་སྐབས་ལ་འགྱུར་བ་ཞིག་འགྲོ་གི་རེད་བསམ་གྱི་འདུག་ར། ད་འདི་ལབ་དུས་སྐབས་ལ་གྲོས་ཚོགས་ནང་ལོགས་ལ་ད་ལྟ་བསྟན་འཛིན་ཆོས་ལགས་ཀྱིས་ད་ལྟ་ཨང་གྲངས་འདི་བརྩིས་ན་བརྒྱ་ཆ་11་ཙམ་འདྲ་རེད་དོ། ཕྱི་རྒྱལ་གྱི་སྐུ་ཚབ་དེ། ཨ་ནི་ལའོ་བརྒྱ་ཆ་11་ཙམ་འདྲ་བྱས། ཨ་ནི་རྒྱ་བལ་འབྲུག་གསུམ་ལ་བརྒྱ་ཆ་88་ལ་ནི་ད་བརྒྱ་ཆ་90་མ་ཟིན་ཙམ་འདྲ་ཆགས་འགྲོ་བ། བརྒྱ་ཆ་90་ཙམ་འདྲ་བྱས་གཅིག་ལ་བརྒྱ་ཆ་10་ལྷག་ཙམ་འདྲ་ཅིག་བརྩིས་དང་། ད་འདི་ཚང་མ་མི་འདི་ལྡབ་ལོག་གཉིས་ཀྱིས་མང་རུ་བཏང་བ་ཆ་བཞག་ཞིག་ད་ངེད་ཀྱི་འདི་ད་ལྟ་འདི་དཔེ་མཚོན་རང་ཞུ་གི་ཡོད་རེད་བ། ཕྱི་རྒྱལ་འདི་ད་ལྟ་སྤྱི་འཐུས་ལྔ་ནས་10་བཟོས་པ་ཆ་ན་རེད་བ། ཨ་ནི་རྒྱ་གར་འདི་ནི་ཉུང་རུ་བཏང་ཡག་གི་ད་ལྟ་སྐད་ཆ་འདི་གང་གལ་ཞེ་དྲག་སླེབས་མ་སོང་རེད་བ། དང་པོ་མང་རུ་བཏང་ཡག་འདི་གི་ད་ལྟ་གྲོས་ཚོགས་ཀྱི་འགྲོ་སྟངས་མང་པོ་ཞིག་སྒྲོམ་གཞི་ནང་ལོགས་ལ་མང་རུ་བཏང་ཡག་མ་གཞི་ད་ལྟ་ཉུང་རུ་བཏང་ཡག་སྐད་ཆ་ཡང་འདི་བཅའ་ཁྲིམས་འགྲོ་སྟངས་ཁོ་རང་མ་འདྲ་བ་ཆགས་འགྲོ་གི་རེད་བ། ད་འདི་འདྲས་བྱེད་དུས་སྐབས་ལ་བརྒྱ་ཆ་20་དང་25་དང་བརྒྱ་ཆ་75་ཆགས་པ་ཆ་བཞག་ཞིག་ཡིན་ནའི་འདི་ཡིན་ནའི་དྲང་པོ་གང་ཆགས་མ་སོང་བ། མི་གཅིག་གིས་འོས་གཅིག་སྒང་བསམ་བློ་ཞིག་བཏང་དུས་སྐབས་འདི་སྒང་ཏག་ཏག་གིས་བསྡད་མ་སོང་བ། སྐུ་ཚབ་ཏོག་ཙམ་མང་རུ་འགྲོ་རེད་མ་གཞི་འདི་གི་ད་ལྟའི་ང་ཚོའི་རྣམ་པ་ཚོ་གི་ཞུ་ཡས་དེ་ཚོ་ག་རེ་ལབ་ན། འདི་མི་གཅིག་གི་འོས་དམངས་གཙོའི་སྒྲོམ་གཞི་འདི་འགྲིག་གི་འདུག་མི་འདུག་གང་དྲི་བ་ཞིག་སླེབས་དུས་སྐབས་ལ། རྐང་གཅིག་གཉིས་མང་རུ་བཏང་ནས་སྒྲོམ་གཞི་འདི་ལ་ཕན་ག་ཚོད་ཐོགས་ཀྱི་འདུག་འདི་གིས་ང་ཚོའི་གི་དམངས་གཙོའི་སྒྲོམ་གཞི་འདི་ཁོ་ར་ད་ལྟ་དམངས་གཙོའི་གི་སྒྲོམ་གཞི་འདི་ནང་ཏག་ཏག་བསྡད་ཀྱི་འདུག་བསྡད་ཀྱི་མི་འདུག་འདི་དྲི་བ་ཞིག་སླེབས་དུས་སྐབས་ལ། འདི་ང་ཚོའི་གི་ད་ག་རེ་ཞུ་བར་ད་བདེ་པོ་ཞེ་དྲག་མི་འདུག་ར། ཡིན་ནའི་ད་འདི་འདྲ་ཞིག་རེད་དོ། ད་ད་ལྟའི་གི་སྤྱི་ཚོགས་ནང་ལོགས་ལ་ད་མི་མང་གི་བསམ་ཚུལ་ནང་ལོགས་ལ་ད་འདི་མང་རུ་བཏང་དགོས་འདུག་ལབ་ཙང་མང་རུ་ཞིག་བཏང་ཡ་མ་གཞི། ད་ཡིན་ནའི་དང་པོ་མང་རུ་བཏང་དགོས་འདུག་ལབ་དུས་སྐབས་ལ་ཚང་མས་གི་བསམ་ཚུལ་ག་རེ་སྒང་ལ་རེད་ལབ་ན། དམངས་གཙོའི་སྒྲོམ་གཞི་གི་ནང་ལོགས་ལ་མི་གཅིག་གི་འོས་གཅིག་འདི་ག་ཏག་ཏག་ཞིག་བསྡད་དགོས་འདུག་འདི་ལབ་དུས་སྐབས་ལ་ད་ ད་ལྟ་ཆོས་ལགས་ཡིན་ནའི་རེད། གཡུ་ལགས་ཡིན་ཞུ་དུས་སྐབས་ལ་ཨ་ནི་ང་ཚོ་རྒྱ་གར་ནང་ལོགས་ཀྱི་ཆོལ་ཁ་གི་སྤྱི་འཐུས་ཉུང་རུ་བཏང་དགོས་ལབ་དུས་སྐབས་ལ་ཨ་ནི་ཆོས་བརྒྱུད་ཀྱི་སྤྱི་འཐུས་དེ་ཚོ་ཉུང་རུ་བཏང་དགོས་རེད་བཏང་དགོས་མ་རེད་དྲི་བ་ཞིག་རེད་བ། ད་འདི་ལབ་དུས་སྐབས་ལ་དམངས་གཙོའི་སྒྲོམ་གཞི་འདི་ལབ་དུས་སྐབས་ལ་ཨ་ནི་ཆོས་བརྒྱུད་ཀྱི་སྤྱི་འཐུས་དང་འདི་འདྲའི་སྒང་སླེབས་དུས་སྐབས་ལ་ཨ་ནི་མི་སྐྱ་གཅིག་གི་ཆོས་བརྒྱུད་ཀྱི་ཆོལ་ཁ་ཡོད་དུས་སྐབས་ལ་འདི་བླུག་ཆོག་གི་རེད་མ་རེད། འདི་མ་ཆོག་ན་འགྲིག་གི་མི་འདུག་ད་འདི་འདྲའི་བྱེད་དུས་སྐབས་ལ་ཡང་ངེད་ཀྱིས་འདི་ཞུ་གི་མེད་རེད་བ། མང་རུ་བཏང་ཡ་འདི་འགྲིག་གི་མི་འདུག་གས་ཞུ་གི་མེད། ཡིན་ནའི་ད་ལྟའི་དངོས་ཡོད་གནས་ཚུལ་ལ་འགྲོ་སྟངས་འདི་འདྲ་བྱེད་དུས་སྐབས་ལ་རྐང་གཅིག་གཉིས་མང་རུ་བཏང་ན་ཌི་ཕ་རེན་སི་རང་ཆགས་འགྲོ་བཞིན་འདུག་ཡིན་ནའི་ང་ཚོས་ཀྱི་ད་ལྟ་དམངས་གཙོའི་གི་སྒྲོམ་གཞི་ལབ་དུས་སྐབས་ལ་ང་ཚོའི་མི་གཅིག་གི་འོས་གཅིག་ག་ཅིག་འགྲོ་སྟངས་ཅིག་བསམ་བློ་ཞིག་བཏང་དགོས་ན་ཨའི་ཌི་ལི་སི་ད་ལྟ་འདི་ངེད་ཀྱི་ཨའི་ཌི་ལི་ཛམ་སྒང་བསམ་བློ་ཞིག་བཏང་ན་དེ་འདྲའི་གི་འགྲོ་སྟངས་སྒྲོམ་གཞི་ཅིག་བཟོས་ན་གི་བསམ་བློ་བཏང་སྟངས་ཅིག་བཟོས་དགོས་བྱུང་སྲིད་རེད་རོ། གཉིས་པ་དེ་ད་ཅི་ངས་ལ་གོང་དུ་ཞུས་པ་ནང་བཞིན་སྤྱི་འཐུས་20་འགྲོ་ཅིག་ཉུང་རུ་བཏང་ནས་ཨ་ནི་ས་གནས་ས་གནས་ཚང་མ་ལ་ད་ག་ལབ་རེད། ཆོལ་ཁ་ཡིན་ནའི་རེད། ཆོས་བརྒྱུད་ཡིན་ནའི་རེད། ཚང་མ་ལ་སྤྱི་འཐུས་ད་རྒྱ་གར་འགྲོ་ཅིག་ན་ཆོས་བརྒྱུད་སྤྱི་འཐུས་གཅིག་བྱས། སོ་སོའི་ཆོལ་ཁ་སྤྱི་འཐུས་གསུམ་འགྲོ་ཅིག་ལ་གོ་སྐབས་བྱས། ཕྱི་རྒྱལ་འགྲོ་ན་གཉིས། མཇུག་མ་མི་འབོར་རྦད་ཁོ་ར་འགྱུར་བ་འགྲོ་ན་ཕྱི་རྒྱལ་ནས་གསུམ་རྒྱ་གར་ནས་གཉིས་བཟོ་ཡས་ཀྱི་ད་ལྟ་ཆོལ་ཁ་གང་ལ་ཡོད་ཆོས་བརྒྱུད་དེ་རང་འཇགས་འགྲོ་ཆ་འགྲོ་ར་གཅིག་གཅིག་དེ་འདྲའི་གི་ཡང་ཐབས་ཤེས་ཅིག་ཡོད་རེད་བསམ་གྱི་འདུག་ར། འདི་ཡང་ག་ཅི་ན་ག་ཞུ་བ་ད་ཚང་ག་ད་འདི་ཨའི་ཌི་ལི་ཛམ་སྒང་ལ་ངས་ཞུ་ཡོད་ར། ཡིན་ནའི་ཡང་རི་ཡ་ལི་སི་ཊིག་ལི་བསམ་བློ་ཅིག་ག་རེ་བཏང་བ་ལབ་ན་གྲོས་ཚོགས་ནང་ལོགས་ལ་བཅའ་ཁྲིམས་དང་འདི་འདྲ་ག་རེ་འགྱུར་བ་བཏང་ནས་གསུམ་ཆ་གཉིས་དགོས་རེད་བ། དེ་ཡིན་དུས་སྐབས་ལ་གསུམ་ཆ་གཉིས་ཅིག་དགོས་ཡོད་དུས་སྐབས་ལ་གསུམ་ཆ་གཉིས་ཀྱི་ནང་ལོགས་ལ་ཁས་ག་རེ་ལེན་ཐུབ་ས་རེད། ད་ལྟའི་གི་སི་ཊྲག་ཅར་འདི་དང་འབྲེལ་བ་ཡོད་པའི་ད་ལྟའི་གི་སྒྲོམ་གཞི་དང་ད་ངས་འདི་ཞུས་མེད། ད་འདི་ཡོང་གི་མ་རེད་ངས་གས་ཞུས་མེད་རོ། ཡིན་ནའི་གསུམ་ཆ་གཉིས་ཅིག་མ་ལེན་ན་འགྱུར་བ་བཏང་ཡ་ཡོད་མ་རེད། ཨ་ནི་འདི་ལ་ཐབས་ལམ་ཅིག་ཡང་འཚོལ་ཆོག་ཆོག་གལ་ཆེན་པོ་རེད་བསམ་གི་འདུག་ར། ད་འདི་འདྲ་མེད་ན་ཡ་ད་ལྟ་ང་ཚོའི་གི་བཅའ་ཁྲིམས་ནང་ལོགས་ལ་མི་མང་གི་ཚོགས་འདུ་ཡོད་ར། ད་ལྟ་འདི་ལ་ར་དམིགས་བསལ་ཚོགས་འདུ་དམིགས་བསལ་གྱི་ད་ལྟ་འདི་འདྲའི་གི་སྒང་ལ་འདི་འདྲའི་གི་འགྲོ་ཡ་གི་ལམ་ཁ་ཅིག་ཡོད། ད་འདི་ཡང་ངས་ལམ་ཁ་འདི་ཁ་གསལ་པོ་ངས་ཞུ་ཐུབ་མི་འདུག་ར། ཡིན་ནའི་འདི་འདྲའི་གི་ལམ་ཁ་ཡོད། དེ་འདྲ་ཡིན་དུས་སྐབས་ལ་མི་མང་གིས་ཡང་འདི་ནང་ལོགས་ལ་འཛུལ་ཞུགས་ག་འདྲས་བྱེད་དགོས་ན། ག་ལབ་ན་འདི་ཕྱོགས་གཅིག་ནས་དམངས་གཙོ་བྱེད་དུས་སྐབས་ལ་མི་མང་གིས་འཛུལ་ཞུགས་ག་འདྲས་བྱེད། མི་མང་གིས་བསམ་ཚུལ་འདི་འདྲ་ཅིག་ཕུལ་དགོས་ན་བསམ་ཚུལ་འདི་འགྲིག་གི་འདུག་མི་འདུག་ལབ་ན། ད་ལྟའི་གི་བཅའ་ཁྲིམས་ཀྱི་ཡིན་ནའི་རེད། ང་ཚོའི་གི་བཅའ་ཁྲིམས་ཀྱི་འགྲོ་སྟངས་འདི་སྒྲོམ་གཞི་འདི་ཏག་ཏག་ཏག་བསྡད་ཀྱི་མི་འདུག་བཅའ་ཁྲིམས་དང་འགྲིག་གི་ཡོད་མེད་མཐུན་གྱི་མེད་ལབ་ན། འདི་ལ་ལམ་ཁ་ག་འདྲས་འཚོལ་དགོས་རེད། ང་ཚོ་ཆེས་མཐོའི་ཁྲིམས་ཞིབ་ཁང་ཡོད་རེད་ཡོད་མ་རེད། ཆེས་མཐོའི་ཁྲིམས་ཞིབ་ཁང་གི་ལམ་ཁ་ཅིག་ཡོད་རེད་ཡོད་མ་རེད། འདི་ཚོ་ཡང་འཚོལ་ཅིག་ལམ་ཁ་ཅིག་ཡོད་རེད་བསམ་གྱི་འདུག་ཆོས་གྲགས་ལགས། ལགས་སོ། ངས་འདི་སྒང་ལ་འཆར་གཞི་དང་ཞིག་ཞུས་ཚར་ཡིན། ངས་ནོམ་བེ་སྐད་ཤེས་ཡ་མེད། ཨོ་ཁེ། ད་ད་ལྟ་རྣམ་པ་གསུམ་ཆ་གིས་འདི་བགྲོ་གླེང་ང་ཚོ་འདི་ག་བགྲོ་གླེང་མང་པོ་ཞུས་ར། ཡང་གནས་ཚུལ་གསར་པ་གསར་པ་དཔེ་མང་པོ་ང་ཚོས་མང་པོ་ཅིག་ཤེས་འགྲོ་གི་འདུག་ར། མི་མང་ཚོས་ད་ག་རང་གིས་དྲན་གི་འདུག་ད་ད་ལྟ་རྣམ་པ་ཚོ་མང་པོ་ཅིག་གིས་ཞུ་ཡ་འདི། གཙོ་ཆེ་ཤོས་དེ་ཚང་མ་གི་མང་གཙོ་གི་ད་ཨིན་ཇི་གི་ཐོག་ནས་ཞུ་བ་ཡིན་ན་ཌི་མོ་ཀེ་རེ་སི་གི་པི་རིན་སི་པལ་དང་མཐུན་གྱི་འདུག་དང་མ་འདུག་ཅིག་ཟེར་བྱས། ཨ་ནི་དམིགས་བསལ་གྱི་མི་མང་དེ་ཚོ་ལ་ཆབ་སྲིད་ཀྱི་ཐོག་ནས་ཚང་མ་གཅིག་མཚུངས་ལྟ་ཡ་ཅིག་དང་། རུལ་ཨོཕ་ལོ་སྒྲིག་འཛུགས་གཅིག་གི་མི་མང་གཅིག་ལ་ལྟ་སྟངས་དེ་གཅིག་པར་འདུག་འདུག་མ་ལྟ་ཡ་འདི་ཚང་མ་གཞི་བཞག་གི་འདུག་དྲན་གྱི་འདུག་ར་བ། དེ་བྱས་ཙང་ཡིན་པས་ནི་ད་མང་པོ་ཅིག་གིས་ཁྱེད་རང་ཚོ་གི་བསམ་ཚུལ་མང་ཆེ་ཅིག་ད་ཅིག་འགྱུར་བ་གཏང་དགོས་ཀྱི་ཡོད་པ་དང་། ཨ་ནི་གཅིག་དུས་ཚོད་ལ་དཔག་པའི་དེ་འདྲའི་ལེགས་བཅོས་དེ་འདྲ་བྱེད་དགོས་ཀྱི་ཡོད་པ་གཅིག་གལ་ཆེན་པོ་ཡིན་པ་གཅིག་ཚང་མས་གཅིག་པ་གསུངས། ཡིན་ན་ཡང་མང་པོ་ཁྱེད་རང་གསུམ་ཆ་གིས་ད་ཁ་གཅིག་གྲགས་རོ་དེ་ད་གཅིག་བྱས་ན་ཁག་པོ་ཡིན་གྱི་རེད་ཟེར་རོ། ད་ཡང་གསུམ་ཆ་གཉིས་རག་མ་རག་གི་དེ་འདྲའི་གི་ད་ཅིག་ཕལ་ཆེར་ཐེ་ཚོམ་ཡོད་པ་འདྲ་བོ་ཞིག་ངས་མཐོང་གི་འདུག་ར་བ། དེ་ཡིན་དུས་ཙམ་པ་ལ་ཨ་ནི་ང་ཚོ་འགྱུར་བ་ཅིག་གཏང་དགོས་ཀྱི་ཡོད་པ་ཅིག་གསལ་བོ་ཅིག་ང་རང་ངོས་ནས་དེ་འདྲའི་ཚོར་སྣང་ཅིག་དེ་འདྲའི་མཐོང་གི་འདུག་ཁ་སང་བགྲོ་གླེང་ནང་ལོགས་རེད། ད་རེས་བགྲོ་གླེང་ཡིན་ནའི་རེད། དེ་བྱེད་དུས་ཙམ་པ་ལ་དེ་ངས་དྲི་བ་ཕུལ་ཡ་དེ། ད་རྣམ་པ་ཚོ་གི་ད་ལྟ་སྤྱི་འཐུས་ཀྱི་རྒྱུན་ལས་སི་ཊེན་ཌིང་ཀོ་མི་ཊི་ནང་ལོགས་ལ་འགྱུར་བ་ཅིག་གཏང་དགོས་ཡ་ཅིག་གལ་ཆེན་པོ་རེད་ཞེས་གསུངས་སོང་། ལྷག་པར་དུ་ཨ་ནི་སྤྱི་འཐུས་གྲུབ་ཆའི་གི་ཐོག་ལ་ཡང་འགྱུར་བ་གཏང་དགོས་དང་མ་འདུག་གི་བསམ་ཚུལ་འདི་འདྲ་སོང་། དེ་སོང་ཙང་ཁ་སང་ང་ཚོ་སྙན་ཐོ་ནང་ལ་ད་ག་རང་རེད། དྲི་བ་དང་པོ་དེ་འགྱུར་བ་ཅིག་དགོས་འདུག་མི་འདུག་དྲི་བ་དེ་རྗེས་ལ་འགྱུར་བ་དགོས་ཀྱི་ཡོད་པ་ཡིན་ན། འགྱུར་བ་དེ་ག་འདྲས་གཏང་གི་ཡིན་ལབ་དེ་དྲི་བ་གཉིས་པ་སླེབས་རེད་དྲན་གྱི་འདུག་ར། དེ་བྱེད་དུས་ཙམ་པ་ཨ་ནི་རྣམ་པ་ཚོ་ལ་ངེད་ཀྱི་དྲི་བ་ཕུལ་ཡ་དེ། སྤྱི་འཐུས་ཀྱི་གྲུབ་ཆའི་ཐོག་ལ་ཡིན་ན་རེད། ཨ་ནི་ང་ཚོ་ཚང་མ་ཆབ་སྲིད་ཀྱི་ཐོག་ནས་ཚང་མ་ལ་འོས་ཤོག་འདྲ་མཉམ། འོས་ཤོག་གི་ཐོབ་ཐང་འདྲ་མཉམ་ཡིན་ན་རེད། ལྷག་པར་དུ་སྤྱི་འཐུས་རྒྱུན་ལས་ཀྱི་ཐོག་ལ་ཡིན་པ་འདི་ཆ་ཚང་ལ་ད་འདི་ནས་འགྱུར་བ་གཏང་དགོས་ཀྱི་ཡོད་པ་ཡིན་ན། ང་ཚོ་འགྱུར་བ་དེ་ལམ་ཁ་ག་འདྲ་ག་འདྲ་ཡོད་རེད། དེ་ཞིག་བཀའ་འདྲི་ཞུ་སྙིང་བྲོ་སོང་། ད་ག་རེ་བྱས་ན་ན། འདི་གི་དྲི་བ་དེ་མི་མང་ནང་ལོགས་ལ་བསམ་ཚུལ་ཤུགས་ཆེན་པོ་འདུག་བ། ཨ་ནི་སྤྱི་འཐུས་ཁྱེད་རང་ཚོའི་ནང་ལོགས་ལ་ཡོད་རེད། ཨ་ནི་དེ་མིན་གྱི་ད་ཤེས་ཡོན་པ་ཚོ་ཚང་མའི་ནང་ལོགས་ལ་ཡོད་རེད། ཡིན་ནའི་ད་ལྟ་བར་དུ་ང་ཚོ་སྤྱི་འཐུས་གྲོས་ཚོགས་ནང་ལོགས་ལ་འདི་མང་པོ་ཅིག་གླེང་གི་ཡོད་རེད་ཡོད་མ་རེད། ཡང་འགག་ས་འདི་ག་པར་འགག་ཡོད་རེད། ད་གལ་སྲིད་རྗེས་མ་ང་ཚོ་འགྲོ་དགོས་ཀྱི་ཡོད་ན། གོམ་པ་མདུན་སྤོས་འདི་སྤོ་དགོས་ཀྱི་ཡོད་ན། ཨིན་ཇི་སྐད་དུ་མ་སོང་ན་པོ་སི་ཇར། འགྲོ་སྟངས་བརྒྱུད་རིམ་འདི་ག་འདྲས་ག་འདྲས་ཡོད་རེད། འདི་ཅིག་བཀའ་འདྲི་ཞུ་དྲན་སོང་། ཨ་ནི་དང་པོ་འདི་ཆོས་གྲགས་ལགས་ནས་འགོ་བཙུགས་ན་ད་རིང་། ཨ་ནི་འདི་མེམ་གཡུ་སྒྲོན་ལགས། དེ་ནས་སྐུ་ངོ་བློ་བཟང་ལགས། ལགས་སོ། ད་ལྟ་ད་འགྱུར་བ་དགོས་ཀྱི་ཡོད་པ་མང་པོ་ཅིག་མཐོང་གི་ཡོད་པ་བྱས། ད་འགྱུར་བ་དེ་གཏང་དགོས་ན་ང་ཚོ་ལམ་ཁ་ག་འདྲ་ཅིག་ནས་བྱས་ན་ཡག་ས་རེད། ད་དེའི་སྒང་ལ་ད་བསམ་ཚུལ། ད་གཙོ་བོ་དེ་ང་ཚོ་རྒྱ་བཤད་ན་དུང་བཤད་ན་ཁོ་ཆེ་ན་ཆུང་ན་མང་གཙོ་གི་སྒྲིག་འཛུགས་ཅིག་ཡིན་ལབ་ནས་ང་ཚོ་ད་ལྷག་པར་དུ་ང་ཚོ་རྒྱ་མིའི་གི་མདུན་ལོགས་ལ་ད་སོ་སོ་སྤོབས་པ་ཆེན་པོ་བྱས་ནས་ང་ཚོ་བཤད་བསྡད་ཀྱི་ཡོད་རེད་བ། བཤད་ཀྱི་བསྡད་ཡོད་པ་ནང་བཞིན་ཨ་ནི་ཁོ་ལག་ལེན་རང་གི་སྒང་ནས་ཡག་པོ་གང་ལ་གང་འཚམ་ངོམས་སུ་རུང་བ་ཆགས་ཀྱི་ཡོད་རེད་བསམ་གྱི་འདུག་ད་ང་ཚོ་གནད་དོན་རང་གི་སྒང་ལ་བབས་དུས་རྒྱུན་ལས་ཀྱི་ནང་ལོགས་ཡིན་ན་འདྲ། ཨ་ནི་ད་ཅིག་སྤྱི་འཐུས་ཚོགས་འདུ་ཚོགས་བཞིན་པའི་སྐབས་སུ་ཡིན་ན་འདྲ། ཁོ་ལ་ལོངས་དགོས་ཡག་གི་བརྒྱ་ཆ་དེ་དང་ཁོ་ཐོབ་དགོས་ཡག་གི་རྒྱབ་སྐྱོར་དེ་མ་རག་ནས་མང་པོ་ཅིག་འགྲོ་ཐུབ་ཡོད་མ། ད་དེ་མ་ཐུབ་དུས་ཙམ་པ་ལ་ཨ་ནི་སུས་ཐུབ་མི་འདུག་སུས་བཏང་གི་མི་འདུག་ད་ང་ཚོ་མང་གཙོ་ཀ་བ་གསུམ་གྱི་ནང་ལོགས་ལ་དེང་སང་ང་ཚོ་ཐེ་བ་ཅིག་ལ་མང་གཙོ་ཀ་བ་བཞི་པ་དེ་ཨ་ནི་ད་གསར་ཁང་ཁག་མི་ཌི་ཡ། དེ་ལ་ཡ་ད་ཁུར་ཆེན་པོ་ལེན་ཡག་གི་ཁོ་འགན་ཁུར་ཡོད་རེད། ད་ཁོ་སྡིངས་ཆ་ཡོད་རེད་བསམ་གི་འདུག་དེ་བྱེད་དུས་ཙམ་པ་ཡ་བཏང་མཁན་སུ་རེད་ཤག་ཚང་མ་ལ་ཐུགས་རྗེ་ཆེ། མི་མང་གི་མངོན་འདོད་དེ་བརྩི་བ་ལ། མ་བཏང་མཁན་དེ་སུ་རེད་ཤག་དེང་སང་གྲོས་ཚོགས་ཡིན་ན་ལས་ང་ཚོ་ཐད་གཏོང་ལམ་ནས་འགྲོ་གི་ཡོད་རེད་བ། ན་ལག་པ་གཅིག་བརྐྱངས་ན་ཡང་དེ་ལ་རྒྱབ་སྐྱོར་སུས་བྱེད་གི་མི་འདུག་ཁོ་མི་མང་གི་ནང་ལོགས་ནས་ཁོ་གཅིག་ཐེར་འདོན་བྱེད་དགོས་ན། ད་ཤི་ས་མ་ཤི་བ་ཡིན་ན་པགས་པ་བཤུ་དགོས་ན། ཁོ་དངོས་གནས་དྲང་གནས་མི་མང་ལ་དགོས་ཡག་གི་གནད་དོན་ཅིག་ཡིན་ན་ཁོ་ད་འདི་བཏང་དགོས་རེད་བསམ་གི་འདུག་རེད་བ། དེ་བྱེད་དུས་མང་ཚོགས་ཀྱིས་ཅིག་དགོས་ཀྱི་འདུག་ལབ་ནས་བཤད། ཨ་ནི་སོ་སོ་གི་ཡང་བྱེད་དགོས་ཡ་དང་། ད་ཅིག་མི་ཌི་ཡ་ཡིན་པ་ཡིན་ན་བྱེད་དགོས་ཡ་དེ་ཡང་མ་བྱེད། ཡང་ཁག་གཞན་པ་ཅིག་ལ་གཡོག་ད་ང་ཚོ་སྤྱི་འཐུས་དེ་ག་ཡིན་པ་ཡིན་ན་ཡང་དགོས་ཀྱི་འདུག་ལབ་ནས་ཅིག་བཤད་ས་ཅིག་ལ་བཤད། ལག་ལེན་རང་གི་སྒང་ལ་འགྲོ་དུས་ཡང་ཅིག་གཞན་པ་ཅིག་ལ་ཁག་འདྲ་བོ་སྤྲད་བསྡད་པ་ཡིན་ན་འགྲིག་གི་མི་འདུག་བསམ་གི། ད་ང་ཚོ་འདྲ་བོ་ན་མཉམ་རུབ་ཀྱི་སྒང་ནས་མི་མང་ཡིན་ན་ལས་ད་སོ་སོ་གི་ཅིག་སྙན་ཞུ་ཕུལ་ན། ཅིག་དམིགས་བསལ་ཚོགས་ཆེན་དེ་འདྲ་ཅིག་ཡར་འཛིན་སྐྱོང་དང་ནི་ཡར་དེ་གའི་ཞུས་ནས་ཅིག་དམིགས་བསལ་ཚོགས་ཆེན་དེ་འདྲ་ཛ་དྲག་གི་དེ་འདྲ་སྐོང་དགོས་ཀྱི་ཡོད་ན་འདྲ། ད་ག་ནང་བཞིན་འབྲེལ་ཡོད་ཀྱི་སྤྱི་འཐུས་དེ་གའི་ལ་ཡར་སྒེར་ངོས་ནས་ཞུ་དགོས་ན་འདྲ། གདོང་ཐུག་ནས་ཞུ་དགོས་ན་འདྲ། ད་ག་ནང་བཞིན་ཅིག་མི་ཌི་ཡ་དེ་ཚོ་གི་ནི་རོལ་མང་ཙམ་ལེན་དགོས་ན་འདྲ། དེ་ཚོ་དཔེ་བྱེད་དགོས་ཡ་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་ར། དེ་མ་གཏོགས་ནི་ཅིག་ད་ཐད་ཀར་ཐད་ཀར་ང་རང་ཚོ་ཅིག་ལམ་ཁ་འདི་དང་ཕ་གི་ཟེར་ཡ་གི་ང་ཚོ་ཅིག་གཅིག་ནི་སོ་སོ་འདྲ་བོ་ཡིན་ན་སྤྱི་འཐུས་གསར་པ་རེད། ད་ག་ནང་བཞིན་སྤྱི་འཐུས་བྱས་ནས་ད་ལྟ་བར་དུ་གྲོས་ཚོགས་ཐེངས་མ་གཉིས་གསུམ་ཅིག་ཚོགས་ཡོད་རེད། དེ་གི་ནང་ལོགས་ལ་ནི་ཨ་ནི་ཅིག་ང་ཚོ་ད་ཚང་མ་གི་མཁྱེན་གི་ཡོད་རེད་བ། དཀའ་ངལ་ཅིག་གི་རྐྱེན་པས་གི་ད་ད་ག་རང་གི་སྒང་ལ་ཅིག་ཁ་ནས་བསྡད་ཡ་མ་གཏོགས་ཆེན་པོ་ཆེན་པོ་ཅིག་ང་ཚོ་ལངས་ཡ་གི་གོ་སྐབས་ཡ་བྱུང་ཡོད་མ་རེད། དུས་ཚོད་ཡ་བྱུང་ཡོད་མ་རེད། སོ་སོའི་འདོད་པ་ཡོད་ཀྱང་རུང་མེད་ཀྱང་རུང་། ད་མ་འོངས་པ་ན་སོ་སོའི་གོ་སྐབས་ནམ་ཡོད་ལ་སོ་སོའི་ངོས་ནས་གང་ཐུབ་ཅི་ཐུབ་ཞུ་གི་ཡིན། ད་ག་ནང་བཞིན་རྣམ་པ་ཚོའི་ངོས་ནས་ནའང་འདི་ནང་བཞིན་གི་ཅིག་གོ་སྒྲིག་དེ་ཚོ་ཡང་སེ་ཡང་སེ་བྱེད་ཡ་དང་། དེ་ཡང་དྲ་རྒྱ་ཁག་ལ་དོན་གྱིས་སོ་སོ་གི་བདམས་བཞག་པའི་སྐུ་ཚབ་དེ་ལ་གནད་དོན་འདི་གི་སྒང་ལ་དགོངས་ཚུལ་ག་རེ་འདུག་ཁྱེད་རང་གི་བསམ་ཚུལ་དང་མཐུན་གི་འདུག་མཐུན་གི་མི་འདུག་ཁྱེད་རང་གི་ཅིག་སྐུ་ཚབ་དེ་ཅིག་མཚོན་ཐུབ་གི་འདུག་ཐུབ་གི་མི་འདུག་དེ་གའི་ཚང་མ་ཅིག་མར་ཅིག་ཕྱི་ལོགས་ལ་སྟོན་དགོས་ཡ་དེ་ཚོ་ཡང་མང་པོ་ཅིག་གི་ནང་ནས་ཐབས་ལམ་མང་པོ་ཅིག་གི་ནང་ནས་གཅིག་རེད་བསམ་གི་འདུག་ནི་སྐབས་སུ་བབ་པའི་དེ་འདྲ་ཅིག་དྲན་སོང་ལགས། བརྒྱུད་རིམ་སྐོར་ལ་བཀའ་འདྲི་ཞུ་དགོས་རེད་པ། ད་འདི་འདྲས་བྱས་ནས་གལ་སྲིད་འགྱུར་བ་ཅིག་བཏང་དགོས་ན་འདི་བརྒྱུད་རིམ་ད་ག་འདྲས་རེད་ལབ་ཡ་ཅིག་ཡོད་རེད་པ་ལ། ད་ལྟ་བརྒྱུད་རིམ་འདི་ད་གཙོ་བོ་མང་གཙོ་ཡིན་དུས་ད་མི་མང་ལ་ཏན་ཏན་འགན་ཅིག་ཡོད་རེད་བསམ་གྱི་འདུག་རེད་པ། ང་ཚོ་ད་ལྟ་ཅིག་ང་ཚོའི་གི་གྲུབ་ཆ་དང་འདི་ཚོ་གཅིག་པོ་ཅིག་མིན་པ་མི་མང་གི་ཐོག་ནས་དོ་སྣང་ག་ཚོད་བྱེད་དགོས་རེད། མི་མང་གི་ཆ་ཤས་ག་ཚོད་ལེན་དགོས་རེད། མི་མང་གི་དོ་སྣང་ག་ཚོད་ཡོད་ལབ་ཡ་ཅིག་ཡོད་རེད་པ། འདི་གནད་འགག་གཅིག་རེད་ཤག་ད་མང་གཙོ་ནང་གལ་ཆེ་ཤོས་འདི་ཆགས་བསྡད་ཡོད་རེད་པ། སོ་མི་མང་དང་ད་ག་ནང་བཞིན་ད་ད་ལྟ་སྔོན་ལ་ད་ལྟ་ཆོས་གྲགས་རྒྱ་མཚོ་ལགས་འདི་གསུངས་སོང་། གསར་འགོད་པ། གསར་འགོད་པ་ལ་ཏན་ཏན་ལས་འགན་ཡོད་རེད། ག་རེ་ཡིན་པ་འདི་ཇི་མ་ཇི་བཞིན་མི་མང་ལ་སྟོན་ཐུབ་ཡག་རེད་པ། དེ་འདྲ་དེ་གལ་ཆེན་པོ་རེད་བསམ་གྱི་འདུག་གལ་ཆེ་ཤོས་གྲོས་ཚོགས་ནང་ལ་བཀའ་མོལ་གནང་དགོས་རེད། ད་སྤྱི་འཐུས་ཚང་མས་ཀྱི་རེད་པ། དེ་མི་མང་གིས་གཟིགས་མཁན་བྱས་ན་ད་གཟིགས་ཀྱི་རེད། སུས་ག་རེ་གསུང་གི་ཡོད་པ་དང་སུས་ག་རེ་བྱེད་ཀྱི་ཡོད་པ་རེད་པ། འདི་ཡིས་ངའི་བསམ་པ་ལ་དམངས་གཙོ་གི་མི་མང་གི་ཐོག་ནས་དོ་སྣང་བྱེད་དགོས་ཡ་གཅིག་དང་། ད་ག་ནང་བཞིན་གལ་སྲིད་འགྱུར་བ་ཅིག་འགྲོ་དགོས་ན་བརྒྱུད་རིམ་ད་གྲོས་ཚོགས་ནང་ལོགས་ལ་བརྒྱུད་རིམ་ག་རེ་ལབ་ནས་གསུངས་ན་རེད་པ། གྲོས་ཚོགས་ནང་ལོགས་ཀྱི་བརྒྱུད་རིམ་འདི་ག་རེ་ཆགས་ཀྱི་རེད་ལབ་ན། གྲོས་ཆོད་ཀྱི་ལམ་ཁ་ཐོག་ནས་སླེབས་ཡ་ཅིག་ཡོད་རེད་པ། དེ་བ། གྲོས་ཆོད་འདི་སྤྱི་འཐུས་སྒེར་གྱི་གྲོས་ཆོད་སླེབས་ཡ་ཡོད་རེད། ད་ག་ནང་བཞིན་རྒྱུན་ལས་ཀྱི་ཐོག་ནས་སླེབས་ཡ་ཡོད་རེད། གཞུང་འབྲེལ་གྱི་ཐོག་ནས། གཞུང་འབྲེལ་ལབ་ན་རྒྱུན་ལས་བརྒྱུད་ནས་འགྲོ་དགོས་ཀྱི་རེད་ད། ཨ་ནི་གལ་སྲིད་སྤྱི་འཐུས་སྒེར་གྱིས་ཅིག་བཏང་གི་ཡོད་ན་འདི་ཅིག་གཟའ་པ་སངས་གཟའ་པ་སངས་ལ་ད་བཏང་ཡག་གི་ལམ་ཁ་ཅིག་ཡོད་རེད། སྤྱི་འཐུས་སྒེར་གྱིས་བཏང་གི་ཡོད་ནའི་རེད། གལ་སྲིད་སྒེར་གྱིས་བཏང་གི་ཡོད་ན་འདི་ལ་རྒྱབ་སྐྱོར་གནང་མཁན་སྤྱི་འཐུས་གཞན་པ་ཅིག་དགོས་ཡོད་རེད། ད་ག་ནང་བཞིན་འདི་ལས་རིམ་ཚོགས་ཆུང་གི་ཐོག་ནས་ཡང་གཟིགས་ཀྱི་རེད། མཚམས་མཚམས་ལས་རིམ་ཚོགས་ཆུང་གིས་བཀག་པ་དེ་འདྲས་ཀྱི་ཡོང་གི་ཡོད་རེད་ཡང་། གི་གྲོས་ཆོད་དེ་འདྲས་དང་པོ་ཁོ་ནས་ཡང་ཊེ་བལ་ཁ་ལོར་ཡང་ནང་ལོགས་ཡང་འཛུལ་བཅུག་ཡ་གི་ཅིག་ཡོད་རེད་བ། གྲོས་ཆོད་དེ་ཡང་ཐར་ཡ་ཐོག་ལ། ཐེངས་མ་ཅིག་ཡང་ཐར་ཚར་ན་ཡང་སྤྱི་འཐུས་གྲོས་ཚོགས་ནང་སླེབས་དུས་འདི་དང་པོ་ཕ་གིའི་བགྲོ་གླེང་བྱེད་ཡ་ཐོག་ནས་བཀག་ཡ་དེ་འདྲས་ཀྱི་ལམ་ཁ་ཅིག་ཡོད་རེད་བ། དང་པོ་ཁོ་ནས་བགྲོ་གླེང་ཁོ་རང་བྱེད་མ་བཅུག་ཡ་དེ་འདྲས་ཆགས་ཀྱི་ཡོད་རེད་ཡང་མཚམས་མཚམས། ད་ང་འདྲ་བོ་བྱས་ན་ད་ག་རེ་སླེབས་ནའི་བགྲོ་གླེང་དེ་ད་དགོས་རེད་བསམ་གྱི་འདུག་ར། སོ་སོའི་གི་རྒྱབ་སྐྱོར་ཡོད་ནའི་མེད་ནའི་རེད་བ། བགྲོ་གླེང་ལ་ཨམ་ཅོག་ཡག་པོ་ཉན་དེ་ནས་སོ་སོའི་འོས་ཤོག་བླུག་དགོས་རེད་བ། དེ་ཡིན་དུས་བགྲོ་གླེང་ཐོག་ནས་བཀག་ཐུབ་ཀྱི་རེད་མཚམས་མཚམས། བགྲོ་གླེང་ཐོག་ནས་འགྲོ་ན། ཨ་ནི། ད་དཔེར་ན་ཆ་བཞག་ན་འདི་ཚོ་འདྲ་བོ་ཡིན་ན། བཅའ་ཁྲིམས་བསྐྱར་བཅོས་རེད་བ། བཅའ་ཁྲིམས་བསྐྱར་བཅོས་ཡིན་དུས་ད་གིན་སྔོན་ལ་ང་ཚོས་ཞུས་པ་ནང་བཞིན་གསུམ་ཆ་གཉིས་ཐོག་ནས་འགྲོ་དགོས་ཀྱི་རེད་ཞུ་ཡ་ཡིན། ཨ་ནི་བྱུང་ན་རབ་ཏུ་བྱུང་ན་སྤྱི་འཐུས་ཀྱི་གཞུང་འབྲེལ་གྲོས་ཆོད་ནས་གྲོས་ཆོད་ཐོག་ནས་ངོ་བོ་ཐོག་ནས་སླེབས་ན་ཁོ་ལ་ལྗིད་ཁོག་རྦད་དེ་ཡག་ག་ཡོད་རེད། སྤྱི་འཐུས་གཅིག་གིས་བསྣམས་ཕེབས་ན་ཡང་སྤྱི་འཐུས་གཅིག་གི་རྣམ་འགྱུར་དེ་ལ་རྒྱབ་སྐྱོར་ག་ཚོད་རག་གི་ཡོད་མེད་ད་རེད་བ། ཨ་ནི་གཞུང་འབྲེལ་ཐོག་ནས་ཕེབས་ཡ་ཡིན་ན་གཞུང་འབྲེལ་ཐོག་ནས་གལ་ཆེན་པོ་དེ་འདྲ་ཡིན་ན་མཚམས་མཚམས་བཞུགས་མོལ་ནང་ལོགས་དང་པོ་ཉིད་ལ་བཀའ་བསྡུར་གནང་གི་རེད། དེ་འཁྱེར་ན་འགྲིག་གི་རེད་པས་ལབ་ནས་ཡང་འདི་ལ་ལག་པ་བརྐྱངས་བྱས་ཅིག་ལྟ་ཡ་ཆོག་རེད། མཚམས་མཚམས་བཞུགས་མོལ་ནང་ནས་མར་ཚར་འགྲོ་དུས་ཡང་གཞུང་འབྲེལ་ཐོག་ནས་བསྣམས་ཕེབས་ཀྱི་ཡོད་མ་རེད་རེད་བ། ཨ་ནི་གཞུང་འབྲེལ་ཐོག་ནས་བསྣམས་ཕེབས་ནའི་རེད། སྤྱི་འཐུས་སྒེར་གྱི་གྲོས་ཆོད་གྲོས་འཆར་ཐོག་ནས་ངོ་བོ་ཐོག་ནས་ཕེབས་ནའི་གསུམ་ཆ་གཉིས། བཅའ་ཁྲིམས་བསྐྱར་བཅོས་ཡིན་དུས་གསུམ་ཆ་གཉིས་འགྲོ་དགོས་རེད། ད་འདི་རེད། འདི་མིན་པ་ལམ་ཁ་གཅིག་འདི་ད་ད་ལྟ་ཁ་གསལ་ལ་མ་སོང་། འདི་བཞིན་ནི་ང་ཚོ་གི་བཅའ་ཁྲིམས་ཀྱི་ད་ལྟ་བསྐྱར་བཅོས་མང་པོ་ཅིག་འགྲོ་དགོས་འདུག་ལབ་དུས། ད་མི་མང་གི་ཐོག་ནས་ད་རེ་ཕ་རེན་ཌམ་གསུང་གི་འདུག་བ། དེ་འདྲས་ཀྱི་ཅིག་ཁ་གསལ་ལ་མ་གསལ་ལ་ཅིག་ཡོད་རེད། ད་འདི་ག་འདྲ་བྱེད་ཀྱི་ཡོད་མེད་ད་འདི་གི་ད་འགྲོ་སྟངས་འགྲོ་ལུགས་འདི་ཚོ་ཁ་གསལ་པོ་ཅིག་ཡོད་མ་རེད་ཞུ་ཡིན། དེ་འདྲས་ཅིག་ཞུ་ཐུབ་ན་བསམ་སོང་། ད་ལྟ་ང་འདིའི་སྒང་ལ་དེ་མཉམ་དུ་ཁ་གསལ་པོ་ཅིག་མཉམ་དུ་ང་དྲི་བ་ཅིག་སླེབས་སོང་། ད་ལྟ་མེ་ཌམ་གྱིས་དཔེ་གལ་ཆེན་པོ་ཅིག་གསུངས་གནང་སོང་། སྤྱི་འཐུས་སྒེར་གྱིས་འཁྱེར་ན་བསྣམས་ཕེབས་ཡ་གཅིག་དང་ཨ་ནི་གཞུང་འབྲེལ་གྱིས་བསྣམས་ཕེབས་ཡ་རེད་སོང་། སྤྱི་འཐུས་སྒེར་གྱིས་བསྣམས་ཕེབས་ཡ་དེ་ལས་རིམ་ཚོགས་ཆུང་གིས་མཚམས་མཚམས་ནང་ལོགས་ཁོ་རང་ལ་འདི་ཡ་བསྣམས་མ་ཐུབ་ཡ་དེ་རེད་མ། འདི་ཨིན་ཇི་སྐད་ཐོག་ནས་རི་ཇེཀ་དེ་འདྲས་གནང་གི་ཡོད་གསུང་གི་འདུག་དེ་ལས་རིམ་ཚོགས་ཆུང་དེ་སུ་རེད། ཨ་ནི་དམིགས་བསལ་གྱི་ཡང་གཞུང་འབྲེལ་ཐོག་ནས་འཁྱེར་གནང་བསྣམས་ཕེབས་ཀྱི་ཡོད་པ་ཡིན་ན་གཞུང་འབྲེལ་གྱི་ཕེབས་ནས་ཡ་འཁྱེར་དང་མ་འཁྱེར་དེ་ད་ལྟ་ང་ཚོ་སྤྱི་འཐུས་རྒྱུན་ལས་ལ་རག་ལས་ཀྱི་ཡོད་པ་རེད། ག་འདྲ་རེད། ཨ་ནི་ཡང་གལ་སྲིད་བསྐྱར་ཞིབ་ཚོགས་ཆུང་དེ་འདྲ་བཙུགས་དགོས་ཀྱི་ཡོད་ན། དེ་ཡ་ག་ཚོད་རེད། གྲོས་ཆོད་སླེབས་ནས་བསྐྱར་ཞིབ་ཚོགས་ཆུང་བཙུགས་དང་མ་བཙུགས་ལ་དེ་ལ་ཐུག་བསྡད་ཡོད་རེད། ག་འདྲ་རེད། ཨ་ནི་དེང་སང་ཁ་སང་དེ་ལ་བཅའ་ཁྲིམས་བསྒྱུར་བཅོས་བཏང་ཡ་གི་དེ་འདྲའི་དགོངས་པ་དེ་འདྲ་མང་པོ་འདུག་བ། དེ་སོང་ཙང་དཔེར་ན་ཆ་བཞག་ན་ད་ལྟ་ང་ཚོ་ཁྲིམས་དཔོན་ཁྲིམས་ཞིབ་པ་ཆེད་བསྐོས་ཀྱི་ཆ་རྐྱེན་དེ་ཚོ་རེད། ད་འགྱུར་བ་བཏང་བ་དཔེ་མང་པོ་ཡོད་རེད་བ། ད་ང་ཚོ་འགྱུར་བ་བཏང་བ་རེ་རེ་ལ་བཅའ་ཁྲིམས་ཚོགས་ཆུང་བསྐྱར་ཞིབ་ཚོགས་ཆུང་རེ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 ་བཙུགས་བསྡད་ན་ང་ཚོ་དུས་ཚོད་ཐོག་ནས་ད་གིན་ལས་རིམ་དེ་ཚགས་ཚུད་པོ་ཡོང་གི་མ་རེད་བ། དེ་སོང་ཙང་བསྐྱར་ཞིབ་ཚོགས་ཆུང་ཚར་གཅིག་བཙུགས། ཨ་ནི་འདི་ལ་བསྐྱར་ཞིབ་ལ་བཅའ་ཁྲིམས་ལ་འགྱུར་བ་བཏང་དགོས། བསྒྱུར་བཅོས་བཏང་དགོས། དུས་ཚོད་ཚང་མ་གཅིག་ལ་འགྱུར་བ་བཏང་དགོས་ཀྱི་ན་དེ་འདྲ་གནང་ཐུབ་ཡ་དེ་འདྲ་ཡོད་རེད་བ། དེ་ཚོ་གི་ཐོག་ལ་ཡང་ག་འདྲ་ཡིན་ན་མེ་ཌམ་གྱིས་འདི་ཐོག་ལ་བསྐྱར་སྣོན་ཞུ་ཡ་ན་ཞུ་གནང་རོགས་གནང་། དེ་མིན་ཨ་ནི་སྐུ་ངོ་བློ་བཟང་རྒྱ་མཚོ་ལགས་ཞུ་ན། ལྷ་རོང་ལགས། ངས་འདི་ཕལ་ཆེར་གསལ་པོ་ཆགས་མེད་ན་འདི་ཞུ་དགོས་བསམ་སོང་། ལས་རིམ་ཚོགས་ཆུང་འདི་ཚོགས་སྡེ་རེ་རེའི་སྐབས་ལ་ཚོགས་གཙོ་གིས་མར་གསལ་བསྒྲགས་གནང་གི་རེད། ཉི་མ་དང་པོ་ཁོ་ནས། ད་ལྟ་གྲོས་ཚོགས་ཚོགས་སྡེ་འདིའི་སྐབས་ལ་ལས་རིམ་ཚོགས་ཆུང་ནང་ལ་སྤྱི་འཐུས་གཤམ་གསལ་ལ་ནི་མི་བཞི་ལྔ་ཅིག་གིས། མི་ལྔ་ནས་ཕལ་ཆེར་མི་གསུམ་ནས་མི་ལྔ་ཡིན་པ་ཡོད། དེ་འདྲས་ཅིག་གིས་ད་ཚོགས་མི་ཅིག་རེད་བ། དེ་འདྲས་ཅིག་མར་གསལ་བསྒྲགས་གནང་གི་རེད་བ། སོ་ལས་རིམ་ཚོགས་ཆུང་སྤྱི་བཏང་ནས་མང་པོ་ཞེ་པོ་ཞིག་འཛོམས་ཀྱི་མ་རེད། ཡིན་ནའི་གནད་འགག་ཅན་གྱི་དེ་འདྲས་གྲོས་ཆོད་དང་དེ་འདྲས་ཡོད་ན་ཨ་ནི་ཡང་འཛོམས་པ་དེ་འདྲས་ཡོང་གི་རེད་བ། ངས་རྟག་པར་དེ་འདྲས་ལས་རིམ་ཚོགས་ཆུང་གི་ཡང་དེ་བསྣམས་མ་ཕེབས་ཡ་དེ་འདྲས་ཀྱི་བསམ་བློ་དེ་འདྲས་ད་མ་རེད་དེ། འདི་བྱུང་ཡོད་རེད་ཞུ་ཡིན། ལས་རིམ་ཚོགས་ཆུང་རང་གི་ཐོག་ནས་ད་འདི་ཏག་ཏག་བསྡད་ཀྱི་མེད་པ་དང་ནམ་ནོ་གོ་བསྡུར་འདྲ་བོ་གནང་བྱས་ཚོགས་གཙོ་སྦྲེལ་པོ་གཉིས་དང་ལས་རིམ་ཚོགས་ཆུང་བར་དུ་ལ་དེ་འདྲའི་བཀའ་མོལ་ཡོང་གི་ཡོད་རེད། འདི་ཡང་རྒྱུན་ལས་མ་རེད་ཞུ་ཡིན། ལས་རིམ་ཚོགས་ཆུང་རང་གི་ཐོག་ནས་ཡང་མཚམས་མཚམས་ཡང་ག་ལབ་དགོས་རེད། ཁ་ཤས་ཅིག་ཡང་ཆབ་སྲིད་ཀྱི་དཀའ་རྙོག་འདྲ་བོ་དེ་འདྲ་ཆགས་ཀྱི་འདུག་ཨ། ང་ཚོའི་གནད་དོན་མང་པོ་ཅིག་དེ་འདྲ་རེད་འདུག་ཨ། ཁ་ཤས་ཀྱི་ལྷག་བསམ་རྣམ་དག་ཡིན་པ་ཅིག་ལ་ཡང་ཁ་ཤས་ཅིག་གིས་ཆབ་སྲིད་ཀྱི་དགོས་མཁོ་དང་རྙོག་དྲ་ཐོག་ནས་དེ་འདྲ་ཡོད་དུས་ཡང་དེ་ལ་ཅིག་རྙོག་དྲ་འདྲ་བོ་ཆགས། འདི་ད་ཆེན་པོ་ཆགས། དེ་འདྲ་གི་དཀའ་ངལ་ཅིག་ཆགས་མ་སྲིད་པ་མ་རེད་པ། ཡོད་ལ། འདི་གཅིག་ཞུ་བསམ་སོང་། ཡང་འདི་ངས་ནོར་མེད་ན་འདི་ཡང་ཏོག་ཙམ་ཁ་གསལ་པོ་ཅིག་བཟོ་ཡ་ཆེད་དུ། ད་ལྟའི་གི་གྲོས་ཆོད་གྲོས་འཆར་ལབ་ཡ་ཅིག་ཡོད་ལ། སྤྱི་འཐུས་སྒེར་གྱི་གྲོས་ཆོད་གྲོས་འཆར་འདི་དང་པོ་འདི་ལས་རིམ་ཚོགས་ཆུང་ལ་མ་འགྲོ་སྔོན་ལ། ཚོགས་གཙོ་ཚོགས་གཞོན་ཡིན་ནའི་རེད། རྒྱུན་ལས་ཀྱི་བརྒྱུད་ནས་འགྲོ་དགོས་རེད་མ་གཞི། ལས་རིམ་ཚོགས་ཆུང་འདི་ལ་དང་ཤོས་གདམ་ས་རག་ཡ་ནི་གང་ཡང་ཡོད་མ་རེད། ལས་རིམ་ཚོགས་ཆུང་ལ་འདི་ཚོགས་ཆུང་འདི་ག་རེ་ལབ་ན་གྲོས་ཚོགས་འགྲོ་བའི་སྐབས་ལ་ཡིན་དུས་མ་གཞི། ད་དཔེར་ན་ངའི་སྤྱི་འཐུས་སྒེར་གྱི་གྲོས་ཆོད་གྲོས་འཆར་ཅིག་བཏོན་ཡོད་ན། འདི་དང་པོ་ཚོགས་གཙོ་ཚོགས་གཞོན་བྱས། ཡང་ན་རྒྱུན་ལས་ཀྱི་བརྒྱུད་ནས་འགྲོ་ནས། ཁོ་རང་ཚོ་གི་ཡང་འདི་ཐོག་འདི་བྱེད་དགོས་རེད་ད། འདི་ལ་རྒྱབ་སྐྱོར་ཅིག་བྱས་ནས་ཨ་ནི་གྲོས་ཚོགས་ལ་འཁྱེར་ཡ་ཡོད་རེད་མ་གཞི། འདི་ནས་རྒྱབ་སྐྱོར་མེད་ན་གྲོས་ཚོགས་ལ་འཁྱེར་ཡ་ཡོད་མ་རེད། ལས་རིམ་ཚོགས་ཆུང་འདི་རྗེས་ལ་ལས་རིམ་འགྲིག་དང་མ་འགྲིག་གང་ཡིན་དུས་སྐབས་ལ་ཡང་འདི་ ཡང་གཡུ་སྒྲོན་ལགས་ངས་འདི་གི་པྲོ་སེ་སི་དེ་ངས་ཡང་ཞུས་ན་བསམ་ས་ན་ཡང་མཚམས་མཚམས་ལས་རིམ་ཚོགས་ཆུང་རང་གི་དབང་ཆ་གང་ཡང་ཡོད་མ་རེད་བ། གང་ཡིན་ཟེར་ན་དེ་གྲོས་ཆོད་གྲོས་འཆར་དེ་གྲོས་ཚོགས་ལ་སླེབས་ཚར་རེད་བ། གྲོས་ཆོད་གྲོས་འཆར་དེ་དང་པོ་གྲོས་ཚོགས་ལ་འཁྱེར་མ་འཁྱེར་དེ་ང་ཚོའི་གི་ད་ལྟ་ཚོགས་གཙོ་ཚོགས་གཞོན་ཡིན་ནའི་རེད། ད་ལྟ་རྒྱུན་ལས་ལ་ཐག་གཅོད་བྱེད་དབང་ཆ་ཅིག་ཡོད། དེ་ཡིན་དུས་སྐབས་ལ་སྤྱི་འཐུས་སྒེར་གྱི་གྲོས་ཆོད་གྲོས་འཆར་དེ་དང་པོ་འགྲོ་ས་དེ་ཁོ་ར་རྒྱུན་ལས་ཀྱི་ཡིན་ནའི་རེད། ཚོགས་གཙོ་ཚོགས་གཞོན་གྱི་བརྒྱུད་ནས་འགྲོ་དགོས་རེད་མ་གཞི་གྲོས་ཚོགས་དང་པོ་ཁ་ཐུག་འགྲོ་ཡ་ལམ་ཁ་གང་ཡང་ཡོད་མ་རེད། རོ་གཡུ་སྒྲོན་ལགས། མ་རེད་ད་བློ་བཟང་ལགས་གསུངས་པ་དེ་ཏོག་ཙམ་ཡོད་རེད། ཡིན་ནའི་ལས་རིམ་ཚོགས་ཆུང་གི་འདི་ན་བཞག་མ་བཞག་ཐོག་ནས་ཀྱི་ཡང་ འོ་དེ་ལས་དབང་ཆ་ཡོད་ལས་རིམ་ཚོགས་ཆུང་ལ་འོ་དེ་ལས་རྗེས་ལ་འོ་ག་ནས་ན་ གྲོས་ཆོད་ཡོད་ནས་ར་ལས་རིམ་ཚོགས་ཆུང་གི་འདི་བཏང་མ་བཏང་འབྱོར་བ་གི་ལས་རིམ་ནང་བཏང་མ་བཏང་གི་དབང་ཆ་འདི་ལས་རིམ་ཚོགས་ཆུང་ལ་ཡོད་རེད། ལའོ་ལའོ། དེ་ཚོ་གི་འོ་དེ་ཞུ་གི་ད་དེ་སྔོན་དང་རྗེས་ཀྱི་ གྲོས་ཆོད་རྗེས་སྐད་ཆ་རེད། ལའོ་ལའོ། ག་ནས་ན་དང་པོ་ཡང་གྲོས་ཆོད་འདི་གྲོས་ཚོགས་ལ་སླེབས་དགོས་རེད་བ། སྡིངས་ཆ་སྒང་ལ་མ་སླེབས་སྔོན་ལ་སྡིངས་ཆ་སླེབས་དེ་ལ་ཡང་ཡིན་གཅིག་མིན་གཅིག་རྒྱུན་ལས་དང་ཚོགས་གཙོ་ཚོགས་གཞོན་གྱི་བརྒྱུད་ནས་འགྲོ་ཡ་མ་གཞི་ལས་རིམ་ཚོགས་ཆུང་འདི་རྗེས་ལ་གྲོས་ཚོགས་འགོ་བཙུགས་དུས་མ་གཞི་སླེབས་ཀྱི་མ་རེད། ག་ནས་ན་ལས་རིམ་ཚོགས་ཆུང་འདི་གྲོས་ཚོགས་ཚུགས་པའི་གི་ཉི་མ་དང་པོ་དེ་ལ་བསྐོ་བཞག་བྱེད་ཀྱི་རེད་མ་གཞི་སྔོན་ནས་ཡོད་མ་རེད། འོ་དེ་ཡང་ད་ལྟ་གཡུ་སྒྲོན་ལགས་ཞུ་ཡ་དེ་རེད། བཀག་ཡ་དེ་ཁོ་རང་ཚོ་ལ་དབང་ཆ་ཡོད་ཡོད་རེད། ཡིན་ནའི་ཡང་ཡོང་སྟངས་འདི་དང་པོ་གྲོས་ཚོགས་ནས་གྲོས་ཆོད་གྲོས་འཆར་འདི་ལས་རིམ་ཚོགས་ཆུང་ལ་གང་སླེབས་ཀྱི་ཡོད་མ་རེད། དང་པོ་འདི་ཚོགས་གཙོ་ཚོགས་གཞོན་བྱས་ཡང་འདི་རྒྱུན་ལས་རྒྱུན་ལས་ཡོད་དུས་སྐབས་ལ་ཡང་འགྲོ་སྟངས་འདི་ཅིག་ཞུས་ན་བསམ་ས། ག་ནས་ན་ཡང་འདི་ཁ་ལ་ལས་རིམ་ཚོགས་ཆུང་གཅིག་པུ་ལ་བེད་ཁོ་རང་ཚོ་ལ་གྲོས་ཆོད་གྲོས་འཆར་སླེབས་ཀྱི་ཡོད་རྣམ་པ་འགྲོ་ཆ་འགྲོ་བྱས་ས་འོང་ཅིག་ངས་ཞུས་ཡིན་ལ། མ་རེད་མ་རེད། ངས་ལས་རིམ་རང་སྐོར་ལ་ཞུ་རྒྱུ་རེད་བསམ། ལས་རིམ་ཡར་ཚུད་ཡ་ལས་རིམ་མ་ཚུད་ན་སླེབས་ཀྱི་མ་རེད་བ་གྲོས་ཚོགས་ནང་། གྲོས་ཆོད་ལ་ད་འདི་རེད། གྲོས་ཆོད་མ་སླེབས་ན་ལས་རིམ་ལ་སླེབས་ཀྱི་ཡོད་མ་རེད་བ། འོ་དེ་ལས་ཡིན། མ་རེད། མཚམས་མཚམས་ལས་རིམ་ཁ་ཤས་ཅིག་འདི་འདྲ་ཅིག་རེད། ད་ག་ལབ་དགོས་རེད། འདི་གྲོས་ཆོད་འདི་ལ་ཡང་ཏོག་ཙམ་མང་པོ་ཅིག་གིས་ག་ལབ་དགོས་རེད། འདི་དཀའ་ངལ་འདྲ་བོ་ཞིག་མཐོང་ན་རེད་བ། ཨ་ནི་ཡང་ཚོགས་འདུ་འདི་ཚུགས་ནས་ལས་རིམ་ཚོགས་ཆུང་གི་འདི་རུ་ ཚུགས་བྱས་མཚམས་མཚམས་ཕྱི་མ་འདི་བ་གཅིག་གཉིས་ཟིན་འདི་བྱུང་ཡོད་རེད། འདི་ཚུད་མ་ཚུད་པ་དེ་འདི་བྱུང་ཡོད་རེད་ཞུ་ཡ་ཡིན། ད་ལྟ་འདི་རུ་ཉེ་ཆར་འགྲོ་བྱས་ན་ང་ཚོ་ད་ལྟ་ཉེ་ཆར་ད་ལྟ་སྤྱི་ཟླ་3་པའི་གྲོས་ཚོགས་ནང་ལོགས་ལ་སྤྱི་འཐུས་སྒེར་གྱི་གྲོས་ཆོད་གྲོས་འཆར་ཁ་ཤས་ཤིག་འདུག་ད་དུས་ཚོད་ཀྱིས་མ་འདང་ཙང་ལས་རིམ་ནང་ལོགས་བཙུགས་ཐུབ་མ་སོང་། ད་འདི་འདྲའི་གི་གནས་སྟངས་འགྲོ་ཆགས་དུས་སྐབས་ལ་ལས་རིམ་ཡིན་ནའི་རེད། ཚོགས་གཙོ་ཚོགས་གཞོན་གྱིས་ཡང་མཚམས་མཚམས་སྒེར་གྱི་སྐུ་དབང་གི་ཐོག་ནས་ཚོགས་གཙོ་གིས་ཨ་ནི་འདི་ལས་རིམ་ནང་ལ་མེད་ལ་འདི་ཞུ་གི་འདུག་ཡིན་ནའི་ད་ལས་རིམ་ནང་ལོགས་སླེབས་ཀྱི་དང་ཤོས་དེ་ངས་འོ་འདི་ཞུ་གི་ཡོད། གཞན་པ་ཡང་འདི་ག་ལ་ལས་རིམ་འདི་དང་ཤོས་སླེབས་ཁོ་ར་ལ་ཚོགས་གཙོ་ཚོགས་གཞོན་དང་རྒྱུན་ལས་བརྒྱུད་ནས་འགྲོ་དགོས་རེད་མ་གཞི་གྲོས་ཚོགས་ལ་ཁ་ཐུག་གི་འགྲོ་ཡ་ཡོད་མ་རེད། ག་ལ་ང་ཚོ་འགྲོ་བྱུང་ཟླ་བ་གཅིག་སྔོན་ལ་འདི་གྲོས་ཚོགས་གྲོས་འཆར་སྤྱི་འཐུས་སྒེར་གྱི་གྲོས་ཆོད་གྲོས་འཆར་བྱས་ན་ཟླ་བ་གཅིག་སྔོན་ལ་གྲོས་ཚོགས་ལ་འདི་ཚོགས་དྲུང་ལས་ཁུངས་ལ་ཕུལ་དགོས་རེད་བ། འོ་འདི་ཞུ་གི་ཡོད་ཡང་ཡིན། ཆོས་གྲགས་ལགས་ད་ལྟ་རྒྱུན་ལས་ནང་ཡོད་རེད་བ། རྣམ་པ་ཚོ་གི་གྲོས་ཆོད་འདི་འདྲའི་རྣམ་རེ་ནང་སླེབས་བྱས་དེ་ནས་མ་དེ་འདྲའི་དེ་ག་ཡི་གནང་སོང་བས། དེ་སྐོར་ཌིས་ཀ་ཤན་འདི་འདྲའི་བགྲོ་གླེང་འདི་འདྲ་ག་ཡི་བྱུང་སོང་བས། སྤྱིར་བཏང་རེད། ད་ལྟ་འདི་རྒྱུན་ལས་ནང་ལོགས་ལ་ད་དཔེ་ཆ་བཞག་ན་ཉེ་ཆར་ཚོགས་དུས་གསུམ་པ་སྐབས་སུ་ཡིན་ན་ང་ཚོ་དེ་ཆེས་མཐོའི་ཁྲིམས་ཞིབ་པ་གི་ཆ་རྐྱེན་དེ་གའི་གི་སྒང་ལ་དངོས་གནས་བྱས་ན་ང་རང་ཚོ་སྤྱི་འཐུས་ལྷན་ཚོགས་དེ་གའི་ཁྲིམས་བཟོ་ལྷན་ཚོགས་རེད་བ། དེའི་ནང་ནས་ཀྱང་ད་འདི་དང་འཕྲོས་ནས་ཡང་ངས་ད་གིན་གི་སྲི་ཐར་ལགས་ཀྱི་དེའི་སྒང་ལ་ཡང་ང་རང་གི་བསམ་ཚུལ་ཞིག་ཞུས་ན་བསམ་སོང་། ང་ཚོ་རྒྱུན་ལས་དེ་གའི་སྤྱི་འཐུས་གཞན་པ་དེ་གའི་སྐུ་ཚབ་མཚོན་གྱི་ཡོད་རེད་ཡོད་མ་རེད། སྤྱིར་བཏང་ད་ཁོ་ཡོངས་གྲགས་འདྲ་བོ་ཅིག་ལ། ད་ཆོལ་ཁ་རེ་ལ་མི་གཉིས་དང་ཆོས་བརྒྱུད་རེ་ལ་མི་གཅིག་ཡོད་རེད། ཁོ་ཚོ་གི་ལས་ཀ་བྱེད་སྟངས་དང་ཕྱག་ལས་གནང་སྟངས་དེ་གཞན་པ་དེ་གའི་གི་འདོད་མོས་བྱེད་སོང་ཡོད་དང་མེད་ལོགས་ཀ་རེད། དེ་ཡིན་ན་ཡི་རྩ་བའི་ཁོ་སྐུ་ཚབ་འདྲ་བོ་བརྩི་གི་འདུག་ག་རེ་ཟེར་ན་ཚང་མ་ལོ་སྤྱི་འཐུས་ལྷན་ཁང་ལ་ཡོང་ནས་ལས་ཀ་བྱེད་ཐུབ་ཡག་གནས་སྟངས་ཡོད་མ་རེད་བ། དེ་བྱེད་དུས་འདྲ་མཉམ་བྱས་ནས་ཆོལ་ཁ་རེ་ནས་གཉིས་གཉིས་དང་ཆོས་བརྒྱུད་རེ་ནས་གཅིག་གཅིག་དེ་ཁོ་སྐུ་ཚབ་གི་ངོ་བོ་བྱས་ནས་འདུག་སེ་བྱས་ནས་གནང་བསྡད་ཀྱི་འདུག་ད་ཁོ་ལས་ཀ་བྱེད་གང་བྱེད་པ་དེ་དངོས་གནས་དྲང་ནས་གཞན་པ་དེ་གའི་གི་བསམ་པ་ནང་བཞིན་ཚབ་མཚོན་འདྲ་བོ་བྱེད་ཀྱི་འདུག་བྱེད་ཀྱི་མི་འདུག་ཟེར་ཡ་དེ་གནས་ཚུལ་ལོགས་ཀ་ཅིག་རེད་བ། དེ་དང་འབྲེལ་ནས་ད་ཁ་སང་ཉེ་ཆར་གྲོས་ཚོགས་ཚོགས་དུས་གསུམ་པའི་སྐབས་སུ་ནི་ཆེས་མཐོའི་ཁྲིམས་ཞིབ་པ་གི་ཡང་ཅིག་ཆ་རྐྱེན་དང་དེ་གའི་གི་སྒང་ལ་ཡང་དངོས་གནས་བྱས་ན་ང་རང་ཚོ་ཁྲིམས་བཟོ་ལྷན་ཚོགས་ཡིན་ཙང་ཁྲིམས་དང་བཅའ་ཁྲིམས་ལ་འགྱུར་བ་གཏང་དགོས་ཡ་ཅིག་ཡོད་ན་སོ་སོ་ལས་ཀ་དེ་སོ་སོ་བྱེད་དགོས་རེད། དངོས་གནས་བྱས་ན་དེ་རྒྱུན་ལས་ཀྱི་ནང་ནས་ཡར་འཁྱེར་འགྲོ་དགོས་རེད། ད་ཡིན་ན་ལས་སོ་སོ་གི་ལས་ཀ་དེ་སོ་སོ་གི་མ་བྱས་ཙང་སོ་སོ་ལ་འཁུར་བའི་སོ་སོ་གི་འགན་དེ་སོ་སོ་གི་མ་བསྒྲུབས་ཙང་སྐབས་སུ་བབས་པའི་ད་ཁྲིམས་ཞིབ་པ་གི་ཆ་རྐྱེན་དེ་ལ་འགྱུར་བ་ཅིག་མ་བཏང་ན་ཁྲིམས་ཞིབ་པ་གི་མི་འགྲོ་རག་གི་མེད་ཙང་ད་སྤྱི་འཐུས་རྒྱུན་ལས་ནས་སོ་སོ་གི་འཁྱེར་ཡོད་མ་རེད། ལས་ཀ་དེ་བྱས་ཡོད་མ་རེད། ནས་ད་བཀའ་ཤག་གི་ངོས་ནས་འཁྱེར་ཡོང་གི་འཁྱེར་རེད་བ། བཀའ་ཤག་གི་ངོས་ནས་འཁྱེར་ཡོང་དུས་ཙམ་པ་ང་ཚོ་རྒྱབ་སྐྱོར་ཐོབ་ཡོད་མ་རེད་བ། དེ་བྱས་ཙམ་པ་དེ་འདྲ་བོ་ཡིན་ན་ཡང་རྒྱུན་ལས་ནས་ཅིག་བཀག་སྟངས་ཀྱི་ཡང་ཅིག་དཔེ་མཚོན་དང་མ་སོང་ན་ཡང་གསོན་པོ་ཅིག་རེད་བསམ་གི་འདུག་ད་ད་ང་ཚོ་དེ་ལ་ད་ཅི་ངས་དེ་དྲི་བ་ད་དེ་ད་ཅི་ངས་ཀྱི་དྲི་བ་དེ་ལ་ངས་གཅིག་གཉིས་ཞུ་ཚིག་གཅིག་གཉིས་ཞུ་ཡས་རོ། རྣམ་པ་ཚོ་གི་ད་ལྟ་ད་ག་ལ་འོ་རེད། བཅའ་ཁྲིམས་བསྒྱུར་བཅོས་ཡིན་ནའི་རེད། ད་སི་དེ་ལ་དེ་ཐུང་ཐུང་ཐོག་ནས་ལའོ་ལའོ་མདོར་བསྡུས་རང་ཡིན། མདོར་བསྡུས་དེ། ལགས་སོ། མདོར་བསྡུས་ཅིག་ཞུས་ཤོག་ད་འདི་ཅིག་ཞུ་བསམ་སོང་ར། ད་འདི་ཡིན་དུས་སྐབས་ལ་དང་ཤོས་གལ་ཆེ་ཤོས་ཅིག་ད་ལམ་ཁ་ད་ལྟ་ང་ཚོའི་གི་གྲོས་ཚོགས་ནས་འགྲོ་སྟངས་ལམ་ཁ་ཅིག་ཡོད་ལ་སོང་གྲོས་ཚོགས་ཀྱི་ཟུར་ནས་འགྲོ་སྟངས་ཅིག་ཡོད་ར། ད་དང་པོ་ཅིག་ག་རེ་ཞུ་བསམ་སོང་ད་རྣམ་པ་ཚོ་གི་ད་ལྟ་ལས་གཞི་བརྩམས་པ་འདྲ་བོ་ཅིག་བྱས། ད་ཉེ་ཆར་ད་ལྟ་ང་ཚོའི་གི་འོས་བསྡུའི་སྐབས་ལ་སི་མཱར་ཊི་ཝོ་ཊི་འདི་སི་མཱར་ཊི་ཝོ་ཊི་གི་ད་ལྟ་ལས་གཞི་ཅིག་བརྩམས་སོང་། ད་ཡིན་ནའི་འདི་ཚོ་ལས་གཞི་དེ་ཏོག་ཙམ་ཐག་རིང་ག་ཁྲིད་དགོས་འདུག་ཞུས་ཡོད། ག་ལབ་ན་Smart Vote ནང་ལོགས་ལ་ང་ཚོ་སྤྱི་འཐུས་མང་པོ་ཅིག་གིས་ལན་རྒྱག་ཡོད་ར། མ་གཞི་མང་པོ་ཅིག་གིས་ལངས་མཁན་མང་པོ་ཅིག་གིས་ལན་རྒྱག་ཡོད་མ་རེད། ཡིན་ནའི་ལན་རྒྱག་མེད་དུས་སྐབས་ལ་accountability མི་འདུག་དེ་འདྲ་གཅིག་པ་གཅིག་རྐྱང་གིས་ངས་དེ་འདྲ་ཞུ་ཡ་དེ་ག་ལབ་ན་transparency དང་ཕྱི་གསལ་ནང་གསལ་ཞུ་གི་རོ། ད་རེས་འདི་ལྟ་འདི་ཏོག་ཙམ་མཉམ་དུ་འགྲོ་ཆགས་འདུག་ར། གྲོས་ཚོགས་ཀྱི་ནང་ལོགས་ཀྱི་སྒྲོམ་གཞི་དང་སྒྲིག་གཞི་ནང་ལོགས་ལ་ཕྱི་གསལ་ནང་གསལ་གཅིག་བྱེད་རོགས། ཕྱི་གསལ་ནང་གསལ་དེ་ཡང་ངས་ག་ཞུ་ཡོད་ལབ་ན་ད་ཅི་ཆོས་ལགས་ཞུས་སོང་། ང་ཚོ་གྲོས་ཚོགས་དེ་ཚང་མ་ཐད་གཏོང་རེད། ཚང་མ་ལྟ་ཡ་ཡོད་རེད་ལབ་ནས་རོ། མ་གཞི་ནས་accessibility ལབ་ཀྱི་འདུག transparency and accessibility། Accessibility ལབ་ན་ག་ལ་ཡོད་ལབ་ན། ད་རྣམ་པ་ཚོ་ཚང་མར་དྲི་བ་ཅིག་བསྐྱུར་ན་ར། ང་ནམ་རྒྱུན་འགྲོ་བྱས་ནས། ད་ཁ་སང་ཉེ་ཆར་གྲོས་ཚོགས་ཤིག་འགྲོ་ས་རེད་ར། གྲོས་ཚོགས་ནང་ལོགས་ལ་གྲོས་ཆོད་གྲོས་འཆར་ག་ཚོད་བཞག་རེད། བཅའ་ཁྲིམས་འགྱུར་བ་ག་ཚོད་བཏང་རེད། ཁྲིམས་དང་སྒྲིག་གཞི་འགྱུར་བ་ག་ཚོད་བཏང་རེད། སུས་ཀྱིས་སུ་ལ་ག་རེ་ལ་རྒྱབ་སྐྱོར་བྱས་རེད། སུས་ཀྱིས་སུ་ལ་དགག་པ་བྱས་རེད། དེ་ཚོ་ལྟ་ས་ཡོད་རེད། ད་འདི་བརྙན་འཕྲིན་ནང་ལ་ལྟ་མཁན་ཁྲོད་ན་ལྟ་ཡས་ཀྱི་ལམ་ཁ་ཡོད་རེད། ཡིན་ནའི་དེང་སང་ང་ཚོ་གྲོས་ཚོགས་དེ་ས་ཆ་དང་ཀོ་བིད་དེ་འདྲའི་དུས་སྐབས་མཱསྐ་འགྲོ་དུས་སྐབས་ལ་ཀེམ་ར་འདི་གིས་ཚང་མ་མཐོང་གི་མ་རེད། མཐོང་གི་མེད་དུས་སྐབས་ལ་སུས་ཀྱིས་སུ་ལ་འོས་བླུགས་ཡོད་མེད་འདི་ཡོད་མ་རེད། ད་དེ་འདྲའི་འགྲོ་བཞིན་དུས་སྐབས་ལ་དེ་འདྲའི་གི་དྲ་རྒྱ་ཅིག་ག་ཅིག་ཡོད་མ་རེད། ག་ལབ་ན་ཕྱི་གསལ་ནང་གསལ་གྱི་གནས་སྟངས་བྱེད་དུས་སྐབས་ལ་དེ་འདྲའི་ཅིག་སླེབས་ན་accountability སླེབས་རོགས། འདི་དཔེ་མཚོན་འདི་འདི་འདྲ་རུ་ཞིག་ཞུ་ཡོད། ངས་ནམ་རྒྱུན་ག་ལབ་ན་Tibet Policy Act ད་ལྟ་ཨ་རི་ག་ཅིག་རྣམ་པ་ཚོ་ཚང་མ་Tibet Policy Act འདི་ལྟ་དུས་སྐབས་ལ་ལྟ་ཡ་འདུག་ཨ་རི་ནང་ལོགས་ལ་གྲོས་ཚོགས་ལ་ག་དུས་ག་དུས་སླེབས་རེད། གྲོས་ཚོགས་འཐུས་མི་སུ་སུས་རྒྱབ་སྐྱོར་བྱས་སོང་། ཨ་ནི་འོས་བླུགས་དུས་སྐབས་ལ་ག་འདྲས་སུས་རྒྱབ་སྐྱོར་བྱས་སོང་། དེ་ཚོ་ཚང་མ་འགྲོ་སྟངས་ཤིག་འདུག་དེ་འདྲས་ཅིག་ང་ཚོའི་གི་གྲོས་ཚོགས་ནང་ལོགས་ལ་གྲོས་ཆོད་གྲོས་འཆར་ཡིན་ནའི་རེད། བཅའ་ཁྲིམས་བསྐྱར་བཅོས་ཡིན་ནའི་རེད། དེ་ཚོ་ཚང་མ་ལྟ་ས་བྱས་accessible ཅིག་བཟོ་ཡ་དེ་ངས་གལ་ཆེན་པོ་དཔེ་རེད་བསམ་གྱི་འདུག་ར། ག་ཅི་ནས་ག་ཚོད་accessible ཚགས་མང་བཟོས་ནས་accountability དེ་ཤུགས་ཆེ་རུ་འགྲོ་གི་ར། ག་ཅི་ན་མི་མང་གི་ལྟ་ཡ་གི་ལམ་ཁ་ཅིག་སླེབས་ཀྱི་ར། དེ་འདྲས་ཅིག་ངས་ཀྱི་ཡང་ད་འདི་ད་ལྟ་རྣམ་པ་ཚོ་གི་ད་ལྟ་འདི་ཐབས་ཤེས་ག་རེ་ཡོད་ལབ་དུས་སྐབས་ལ་གྲོས་ཚོགས་ནང་ལོགས་ནས་ཡང་སྒྲོམ་གཞི་འདི་འདྲས་ཅིག་འགྱུར་བ་བཏང་ཐུབ་ན་མི་མང་གི་དོ་སྣང་མང་ང་སླེབས་དུས་སྐབས་ལ་དམངས་གཙོའི་གི་སྒང་ལ་བསམ་ཚུལ་ཡིན་ནའི་རེད། དོ་སྣང་མང་ང་ཅིག་སླེབས་རེད་བསམ་གྱི་འདུག་ར། ཨ་ནི་མཐའ་མ་ཅིག་འདི་ཞུས་ན་བསམ་ཚུལ་ར། ད་འདི་ཏོག་ཙམ་ཅིག་controversial ཡིན་གྱི་རེད་བསམ་གྱི་འདུག་ར། ད་ལྟ་ང་ཚོའི་གི་བཙན་བྱོལ་སྤྱི་ཚོགས་ཡིན་ནའི་རེད། རྒྱལ་སྤྱིའི་སྤྱི་ཚོགས་ཡིན་ནའི་རེད། ད་ལྟ་non-partisan ཞུ་ཡས་ཤིག་འདུག non-partisan། ང་ཚོ་མང་པོ་ཞིག་non-partisan དེ་ཕྱོགས་གཅིག་ནས་གལ་ཆེན་པོ་ཞིག་མཐོང་གི་ཡོད་རེད་བ། དེ་གལ་ཆེན་པོ་རེད། ཡིན་ནའི་ད་ལྟའི་དུས་ལ་སྤྱི་ཚོགས་དྲ་རྒྱ་གི་འགྱུར་བ་འགྲོ་སྟངས་གཅིག་བྱས། ཨ་ནི་ཆབ་སྲིད་པ་མང་པོ་ཅིག་གིས་སོ་སོ་དང་མ་མཐུན་དུས་སྐབས་ལ་གསར་འགྱུར་དངོས་གནས་ཡིན་ནའི་གསར་འགྱུར་རྫུན་མ་རེད་འདུག་ལབ་ཡ་དེ་ཤུགས་ཆེན་པོ་ཞིག་ད་ཚང་མས་མཁྱེན་གསལ་རེད། ཨ་རི་འདྲ་བོ་བྱས་ན་fake news། ད་འདི་འདྲ་བོ་བྱས་ན་ད་ལྟ་ཉེ་ཆར་འདྲ་བོ་བྱས་ན་ཚང་མས་གཟིགས་ཡོད་ན་ད་ལྟ་June དེ་January 6ཁ་ཅིག་Capitol Hill riot ཁ་ཅིག་ད་ལྟ་hearing ཞིག་འགྲོ་བསྡད་འདུག་དེ་འདྲའི་སྐབས་ལ་non-partisan བྱེད་ཀྱི་ད་ལྟ་ཐབས་ཤེས་ཤིག་བྱེད་ཀྱི་འདུག་མང་པོ་ཅིག་གིས། ཡིན་ནའི་ག་རེ་ལབ་ན་སོ་སོ་གིས་ད་ང་partisan མེད་དེ་འདྲའི་ག་རེ་ལབ་ན་དེ་འདྲའི་གི་སྐད་ཆ་ཞིག་སླེབས་དུས་སྐབས་ལ་དམངས་གཙོ་སྦོ་ལུག་པའི་སྐབས་ལ་དམངས་གཙོ་ལ་དཀའ་ངལ་སྤྲད་པའི་སྐབས་ལ་I think partisan བྱེད་དགོས་རེད་བསམ་གྱི་འདུག I think you have to be ད་ཨིན་ཇི་ནང་ཞུས་ན་on the side of democracy, not as a ད་ངེད་ཀྱི་སྒེར་གྱི་བསམ་ཚུལ་རང་ཡིན། ག་རེ་ལབ་ན་ང་ཚོ་མཚམས་མཚམས་ཡང་non-partisan ལབ་ད་ང་ཚོ་ཟུར་ལ་བསྡད་ཀྱི་ཅིག་ཡོད་ར། ལམ་ཁ་དེ་ཕྱོགས་གཅིག་ནས་ཡག་པོ་རེད་བསམ་གྱི་འདུག་ར། ཡིན་ནའི་ད་ལྟའི་སྤྱི་ཚོགས་དྲ་རྒྱ་ནང་ལོགས་ལ་misinformation དང་disinformation གསར་འགྱུར་རྫུན་མ་དང་གསར་འགྱུར་དངོས་གནས་མིན་པ་དེ་འདྲ་མང་པོ་ཅིག་ཁྱབ་ཡོང་དུས་སྐབས་ལ། ད་མང་པོ་ཅིག་འགན་འཁྱེར་ནས་རྫུན་མ་ཡིན་ན་རྫུན་མ་རེད། བདེན་པ་ཡིན་ན་བདེན་པ་རེད། ཨ་ནི་བགྲོ་གླེང་དང་དེ་འདྲའི་འགྲོ་བའི་སྐབས་ལ་ཡིན་ནའི་བགྲོ་གླེང་གི་སྐབས་ལ་སྐད་ཆ་བདེན་པ་ཅིག་མ་སླེབས། བདེན་པ་ཅིག་སླེབས་ཀྱི་མེད་ན་དེ་རྫུན་མ་ཅིག་འགྲོ་གི་ཡོད་ན་བཀག་ཡ་ད་ག་རེ་བྱས་ན་འདི་འདྲས་ཀྱི་ཡང་འགྲོ་སྟངས་ཅིག་རེད་བསམ་གྱི་འདུག་ངས་འདི་ཡང་ད་ཟུར་འགྲོ་ཆགས་སོང་། ནའོ། རི་ག་ལ། ད་ང་ཚོ་དེ་རིང་དུས་ཚོད་ཏོག་ཙམ་མེད། ཨ་མ་སྐར་མ་ ང་ཚོ་དེ་དྲི་བ་ཤུགས་ཆེ་འདི་ད་ལྟ་ཡེ་ཤེས་ལགས་ལ་ད་ལྟ་བྱ། ལགས་སོ། ཐུགས་རྗེ་གནང་ཚང་མ་ལོ། ཨ་ནི་ད་ལྟ་ད་འདི་དྲི་བ་དེ་འདི་ཡིན། སྤྱིར་བཏང་ནས་ང་ཚོ་ངོས་ནས་ད་ལྟ་བརྗོད་གཞི་སྐོར་ལ་ཨ་ནི་བགྲོ་གླེང་མང་པོ་བྱས་རེད་ར། ཨ་ནི་མི་མང་ལ་གོ་བདེ་བདེ་ཡ་ཆེད་དུ་ཡོད། ང་རང་ཚོ་དྲི་བ་ད་ལྟ་དེ་ལ་ཆུང་ཆུང་ལྔ་ཞིག་ཡོད། ཨ་ནི་དྲི་བ་དེ་གི་ལན་འོང་དང་མེད་ལ་གཅིག་པུ་ཡིན་ར། དྲི་བ་དེ་ལ་ཨ་ནི་ང་ཚོ་རྗེས་ལ་མི་མང་དེ་ཏིས་གོ་ཐུབ་པའི་ཏིས་བདེ་བོ་ཡོད་རེད་བསམ་གི་འདུག་ར། ཨ་ནི་དེའི་དྲི་བ་དེ་ཡིན། ཨ་ནི་ཚང་མ་ལོ་འོང་དང་མེད་ཅིག་བཤད་རོགས་བྱེད་ར། འོ་དེ་རང་ཡིན། ཨ་ནི་དྲི་བ་དང་པོ་དེ་འདི་རེད། ད་ལྟ་ང་ཚོ་གི་ད་ལྟ་བགྲོ་གླེང་ནང་ལ་གྲོས་ཚོགས་ཀྱི་གྲུབ་ཆ་སྐོར་ལ་གལ་ཆེ་ལོས་དང་ཨ་ནི་འགྱུར་བ་བཏང་ཡ་དེ་སྐོར་ལ་ཤུགས་ཆེན་པོ་གྲོས་བྱས་སོང་། ཨ་ནི་ཁྱེད་རང་ཚོའི་དགོངས་ཚུལ་ལ་ཨ་ནི་ད་ལྟ་སྤྱི་འཐུས་གཞན་པ་ད་སྤྱི་འཐུས་ཀྱི་ཨིན་ཇི་ནང་ཞུས་ན་colleagues ཡོད་ར། ཁོང་རང་ཚོ་གི་ཨ་ནི་དགོངས་ཚུལ་ལ་འདི་ཤུགས་ཆེན་པོ་ཅིག་མཐོང་གི་རེད་མ་རེད་ལབ་ནས་འོ་དེ་ཅིག་དང་པོ་བློ་བཟང་ལགས་སྒེར་གྱི་ག་རེ་བསམ་གྱི་འདུག་ཁོང་ཚོ་གི་མཐོང་གི་ཡོད་རེད་ཡོད་མ་རེད། འོང་མེད་ཅིག་ལབ་རོགས་བྱེད། ལགས་མཐོང་གི་རེད་བསམ་གྱི་འདུག་མཐོང་གི་རེད་ལ་ཐུགས་རྗེ་གནང་། ཨ་ནི་གཡུ་སྒྲོན་ལགས། ཡེ་ཤེས་ལགས་དྲི་བ་འདི་འགོ་ནས་ཤིག་གནང་དང་། ང་གསལ་པོ་ཆགས་མ་སོང་། ད་ལྟ་གྲོས་ཚོགས་ཀྱི་སྒྲུབ་གཞི་གྲོས་ཚོགས་ཀྱི་གྲུབ་ཆ་ད་ལྟ་འགྱུར་བ་བཏང་ཡ་དེ་སྐོར་ལ་ང་ཚོ་བགྲོ་གླེང་བྱེད་རེད་བ། ཨ་ནི་ད་ལྟ་ད་སྤྱི་འཐུས་གཞན་པ་ཡོད་རེད་བ། ད་ལྟ་ཁྱེད་རང་ཚོའི་colleagues ཡོད་རེད་བ། སྤྱི་འཐུས་42ཁོ་རང་ཚོ་གི་བསམ་ཚུལ་ལ་ཨ་ནི་འདི་བརྗོད་གཞི་འདི་གལ་ཆེན་པོ་མཐོང་གི་ཡོད་རེད་མཐོང་གི་ཡོད་མ་རེད། ཨ་ནི་དྲི་བ་འདི་ཡིན། ཁྱེད་རང་གི་སྒེར་གྱི་ག་རེ་དགོངས་ཀྱི་འདུག་ ངས་ཀྱིས་ཁོང་ཚོ་ཞེ་དྲག་མཐོང་གི་མེད་པ་འདྲ་ཞིག་མཐོང་གི་ མཐོང་གི་མེད་པ། ལགས་སོ། ཐུགས་རྗེ་གནང་། ཨ་ནི་ཆོས་གྲགས་ལགས། ངས་ཡང་དེ་ཞེ་དྲག་མཐོང་གི་མེད་པ་འདྲ་བོ་ཅིག་མཐོང་གི་འདུག་མཐོང་གི་མེད་པ་རེད། ང་རང་གིས་མཐོང་གི་ཡོད་པ་གང་ཞིག་ལའང་། ལགས་སོ། སྤྱིར་བཏང་གི་ལགས་སོ་ལགས་སོ། དེ་མཁྱེན་སོང་། ཐུགས་རྗེ་གནང་ར། དྲི་བ་གཉིས་པ་འདི་ཡིན། ད་ལྟ་ཕྱི་རྒྱལ་སྤྱི་འཐུས་སྐོར་ཡང་བགྲོ་གླེང་དེ་བྱེད་ར། ཕྱི་རྒྱལ་ལ་སྤྱི་འཐུས་དགོས་ཡ་དེ་མང་རུ་གཏང་དགོས་འདུག་ལབ་ནས་ད་དྲི་བ་དེ་རེད་ར། ཨ་ནི་གཏང་དགོས་འདུག་གཏང་དགོས་མི་འདུག་ལབ་ནས་འོ་མེད་ཞིག་གསུང་རོགས་གནང་། ཆོས་གྲགས་ལགས་ཅིག་གོ་གནང་། ད་ཡེ་སི་དང་ནོ་རང་རེད་པས་དེ་ལན། ལ་ལ་འོང་། གལ་སྲིད་གཉིས་ཀ་ང་རང་གི་ཡེ་སི། ལགས་སོ་ལགས་སོ། ང་རང་ངོས་ནས་ཡེ་སི་གཏོང་གི་འདུག་དེ་ཡིན་ནའི་ཁོ་ཡི་དེ་གི་ནང་ནས་ངས་ད་རྒྱབ་སྐྱོར་ཞེ་དྲག་རག་གི་མི་འདུག་རག་མ་རེད་ལགས། ཨ་ནི་གཡུ་སྒྲོན་ལགས། གཏང་དགོས་འདུག་བསམ་གི་འདུག་གཏང་དགོས་འདུག་བསམ། ཐུགས་རྗེ་གནང་། ཨ་ནི་བློ་བཟང་ལགས། ངའི་བསམ་ན་དེ་གཏང་དགོས་མི་འདུག་བསམ་གི་འདུག་ག་ནས་གཏང་མི་འདུག་སྒྲོམ་གཞི་ཞིག་ཡོད་མ་གཏང་ངེས་ལ་དེའི་འགྱུར་བ་དེ་ངས་ཆོག་ཤེས་ར་མཐོང་གི་འདུག་གཏང་མི་འདུག་ལགས་སོ། ཐུགས་རྗེ་གནང་། ཨ་ནི་དྲི་བ་གསུམ་པ་དེ་འདི་ཡིན། ད་ལྟ་འདི་ད་གྲོས་ཚོགས་ཀྱི་གྲུབ་ཆ་ད་ལྟ་འདི་བརྗོད་གཞི་ཞིག་འདུག་བ། འདི་ད་ལྟ་ད་ལན་ད་ཕྱི་ཟླ་9་པ་ནང་ལ་གྲོས་ཚོགས་ཚོགས་དུས་བ་ལ་འདི་གི་བརྗོད་གཞི་འདི་སྐོར་ལ་བགྲོ་གླེང་སླེབས་ཀྱི་རེད་བསམ་གྱི་འདུག་ཡ་བསམ་གྱི་མི་འདུག་འོ་མེད་ཅིག་གསུང་རོགས་གནང་ར། ཨ་ནི་བློ་བཟང་ལགས། འདི་སླེབས་ཀྱི་རེད་བསམ་གྱི་འདུག་གང་ཡིན་ཟེར་ན་ད་ལྟ་རྣམ་པ་ཚོ་གཟིགས་ཡོད་ན་ད་ལྟ་ཕྱི་ཟླ་9་པ་ནང་ལ་བཅའ་ཁྲིམས་བསྐྱར་བཅོས་ཀྱི་འདི་སླེབས་ཀྱི་ཡོད་ལབ་ནས་ཁ་སང་ཞུས་ཡོད་རེད། འདི་སླེབས་ཀྱི་རེད་བསམ། ལགས་སོ། ཐུགས་རྗེ་གནང་། ཨ་ནི་གཡུ་སྒྲོན་ལགས་ར། སླེབས་ཀྱི་རེད་བསམ་གྱི་འདུག་སླེབས་ཀྱི་རེད་བསམ་གྱི་འདུག་ལགས་སོ། ཨ་ནི་ཆོས་གྲགས་ལགས། སླེབས་ཀྱི་རེད་བསམ། ལགས་སོ། ཐུགས་རྗེ་གནང་། ཡ་ཨ་ནི་དྲི་བ་བཞི་པ་དེ་འདི་ཡིན། བཅའ་ཁྲིམས་བསྒྱུར་བཅོས་དེ་ཚར་སོང་། ཨ་ནི་དྲི་བ་ད་མཐའ་མ་དེ་ཡིན། ཨ་ནི་ད་ལྟ་སྤྱི་འཐུས་རྒྱུན་ལས་དེ་སྐོར་ལ་ཡ་ད་ལྟ་ཡང་ང་ཚོས་བགྲོ་གླེང་བྱེད་ར་མང་ཉུང་སྤར་ཡོད་ཡ། འདི་སྐོར་ལ་འདི་རང་སྐོར་ལ་ཨ་ནི་མང་ཉུང་བཏང་ཡ་དེ་སྐོར་ལ་བགྲོ་གླེང་ཅིག་སླེབས་དགོས་འདུག་ཡ་མི་འདུག་འདི་ཅིག་ཞུ་ཡ། ཨ་ནི་དང་པོ་ཆོས་གྲགས་ལགས། སླེབས་དགོས་འདུག་སླེབས་དགོས་འདུག་ལགས་སོ། ཨ་ནི་གཡུ་སྒྲོན་ལགས། སླེབས་དགོས་འདུག་ཡ། བློ་བཟང་ལགས། སླེབས་དགོས་འདུག་ལགས། སླེབས་དགོས་འདུག་ལགས་སོ། ཐུགས་རྗེ་གནང་། ཨ་ནི་དེ་ག་རང་ཡིན་དྲི་བ། ཨ་ནི་ཐུགས་རྗེ་གནང་། ལགས་སོ། རི་ཀ་ལགས་དྲི་བ་ཡོད། ད་མཐའ་མ་དེ་རི་ཀ་ལགས་དྲི་བ་ཡོད། དྲི་བ་མེད། ལགས་སོ། ཨ་ནི་ང་ཚོ་ད་དྲི་བ་མེད་པ་ཡིན་ན་ང་ཚོ་ད་རེས་དེ་མཐའ་མ་དེ་མཇུག་བསྡུ་ཆོག་ཟེར་བ། ཨ་ནི་མཐའ་མ་དེར་ངས་སྐར་མ་གཅིག་ཙམ་ཕུལ་གྱི་ཡིན། རྣམ་པ་གསུམ་ཆ་ལོ། ཨ་ནི་གལ་སྲིད་རྣམ་པ་ཚོ་ཡང་གསུང་ཡ་བྱས་པ་དང་དེ་ནས་ལྷག་ཡོད་པ་དེ་འདྲ་ཡོད་པ་ཡིན་ན་མཐའ་མ་དེ་མཐའ་མའི་གི་སྐད་ཆ་རེ་རེ་སྐར་མ་གཅིག་གཅིག་ཕུལ་གྱི་ཡིན། སྐུ་ངོ་གཡུ་སྒྲོན་ལགས། དེ་ནས་སྐུ་ངོ་ཆོས་གྲགས་ལགས། དེ་ནས་སྐུ་ངོ་བློ་བཟང་ལགས། ཞུ་དགོས་ཡ་མང་ཆེ་ཅིག་ཞུས་ཚར་ཡིན་ཏེ། མཐའ་མ་དེ་ལ་ངེད་ཀྱིས་ད་ལྟ་གྲོས་ཚོགས་རང་གྲོས་ཚོགས་ཀྱི་ཐོག་ནས་ཀྱི་ཕྱག་ལས་གནང་ཡ་དེ་གལ་ཆེ་ཤོས་རེད་ཤག་ཞུ་ཡ་ཡིན། ད་གཙོ་བོ་དེ་ཕྱག་ལས་གནང་ཡ་དེ་གྲོས་ཚོགས་ཀྱི་ད་ནུས་པ་ཆེར་གཏང་དགོས་འདུག་པས། གྲོས་ཚོགས་ཀྱི་ཕྱག་ལས་རྒྱ་ཆེར་གནང་དགོས་འདུག་གྲོས་ཚོགས་ཀྱི་ག་རེ་ད་ད་གི་ཕྱི་གསལ་ནང་གསལ་ཐོག་ནས་ད་ལྟ་ང་ཚོའི་ཚོགས་ཡས་འབྱོར་བ་འདི་ལས་ང་མུ་མཐུད་ཡོད་ཞུ་ཡ་ཡིན་ར། འདི་དང་ཆབས་ཅིག་ཨ་ནི་ང་ཚོའི་གི་ད་ལྟ་ལྗིད་སྙོམས་སྟངས་འཛིན་གྱི་ཐོག་ནས་གི་འདི་གལ་ཆེན་པོ་རེད་ཤག་དམངས་གཙོ་ཀ་བ་གསུམ་ནང་ལ་ལྗིད་སྙོམས་སྟངས་འཛིན་འབྱོར་བ་འདི་ཡི་གནད་འགག་ཆེན་པོ་རེད་ཤག་ཞུ་ཡ་ཡིན། ད་འདི་ད་ག་ནང་བཞིན་ང་ཚོའི་གི་དམངས་གཙོ་ནང་འདི་ཡི་གལ་ཆེན་པོ་རེད། ད་ག་ནང་བཞིན་ང་ཚོའི་གི་རང་དབང་ཅན་གྱི་སྡེ་ཚན་འདི་ཚོ་གི་ཕྱག་ལས་གནང་ཡ་དང་དམིགས་སུ་བཀར་ནས་འོས་བསྡུ་ལྷན་ཁང་གི་ཕྱག་ལས་གནང་ཡ་དང་ད་ག་ནང་བཞིན་གསར་འགོད་པ་འདི་ཚོ་ཚང་མ་གནད་འགག་ཆགས་ཀྱི་འདུག་དམངས་གཙོ་ནང་། དམངས་གཙོ་ལབ་དུས་ང་ཚོ་ད་ང་རང་ཚོ་གི་ད་ལྟ་དམིགས་ས་འདི་གྲོས་ཚོགས་དམིགས་རེད་དེ། འདི་ཚོ་ཚང་མའི་གི་ཐོག་ནས་ཨ་ནི་མི་མང་ཚང་མས་ཀྱི་ཧུར་བཞེས་པའི་ཐོག་ནས་ང་ཚོའི་གི་གྲོས་ཚོགས་འཐུས་མི་ཡག་པོ་ཅིག་ང་ཚོ་ཚང་མ་སླེབས་ཡ་འདི་ད་སོ་སོ་ཆོལ་ཁ་བརྒྱུད་ནས་སླེབས་ཀྱི་ཡོད་རེད་དེ། ཡིན་ནའི་ཕ་གིར་སླེབས་དུས་སྤྱི་པའི་རང་གི་ཐོག་ནས་ཕྱག་ལས་གནང་ཐུབ་ཡ་དང་ཕྱག་ལས་གང་མང་མང་ཅིག་གནང་ཐུབ་ཡ་ལ་གཏན་འཇགས་གྲོས་ཚོགས་བཟོ་ཐུབ་ཡ་དེ་གནད་འགག་རེད་ཤག་གཏན་འཇགས་ཀྱི་གྲོས་ཚོགས་འདི་བཟོས་མ་ཐུབ་ནས་ང་ཚོའི་གི་ད་རྒྱུན་ལས་ནང་ལ་ད་མང་བཏང་དགོས་རེད་བ། ད་གཏན་འཇགས་ད་ལྟ་རྒྱུན་ལས་ཡིན་དུས་འདི་འདྲས་ཅིག་ངས་ཞུས་ན་བསམ་སོང་། ཐུགས་རྗེ་གནང་། ཆོས་གྲགས་ལགས། ལགས་སོ། ཨ་ནི་ངས་དྲི་བ་ཅིག་སླེབས་ཀྱི་རེད་བསམ་སོང་སྟེ་དེ་སླེབས་མ་སོང་། དེ་ཅིག་དེ་གོ་སྐབས་འདི་བརྒྱུད་ནས་ཞུས་བཞག་གི་ཡིན། ང་ཚོ་སྤྱི་ཚོགས་ནང་ལོགས་ལ་ད་ཁ་སང་དེ་རིང་ཨ་ནི་དགེ་འདུན་པ་གི་སྤྱི་འཐུས་དེ་དགོས་ཀྱི་འདུག་དང་དགོས་ཀྱི་མི་འདུག་ཟེར་ཡ་དེ་གླེང་སློང་ཤུགས་ཆེན་པོ་ཆགས་བསྡད་ཡོད་རེད། ད་ལྟ་ད་རེས་དེ་དྲི་བ་བཏང་གནང་མ་སོང་། ན་གལ་ཆེན་པོ་མཐོང་གི་འདུག་བྱས་ཙང་ངས་ག་རེ་བསམ་གྱི་འདུག་ཟེར་ན། རྩ་བའི་ང་ཚོ་བོད་ཀྱི་སྤྱི་ཚོགས་ནང་ལོགས་ལ་རྒྱ་མི་གི་རྒྱུ་ཚ་པོ་ཞུ་གི་ཡིན་ན་འདྲ། རྒྱ་མི་མ་སླེབས་སྔོན་ལ་ཡིན་ན་འདྲ། བོད་རང་གི་སྤྱི་ཚོགས་ནང་ལ་དཀའ་ངལ་ག་རེ་ཡོད་པ་ཡིན་པ་ཡིན་ན་དེ་དགེ་འདུན་པ་དེ་གི་དཀྱུས་མ་ལ་བསྡད་བྱས་དངོས་གནས་དཀའ་ངལ་སེལ་ཡ་དེ་ལ་མང་ཚོགས་ཀྱི་ཁ་ཉན་གི་ཡོད་པ་རེད། ང་ཚོ་ལ་དམིགས་བསལ་གྱི་ས་གནས་ཁྲིམས་ཁང་དང་ཅིག་རྫོང་རིམ་པ་གི་ཁྲིམས་ཁང་། ཨ་ནི་ཆེས་མཐོའི་ཁྲིམས་ཞིབ་ཁང་ཟེར་ཡ་དེ་བོད་ནང་ལ་ཡོད་པ་མ་རེད། ཡོད་ན་ལས་ཨ་ནི་དེ་གི་ཚབ་མཚོན་འདྲ་བོ་དེ་སྐུ་ཞབས་དེ་གི་དང་བླ་མ་དེ་གི་རིན་པོ་ཆེ་དེ་གི་གི་ནང་ནས་དཔེ་དེ་ལོ་མི་རབས་མང་པོ་ལས་བསྡད་ཡོད་རེད། དེ་གྲུབ་འབྲས་ཅིག་ཐོན་བསྡད་ཡོད་རེད། མི་མང་ཤེས་འཇམ་ཡ་ལ། ད་ ད་ཡིན་ན་ལས་ང་རང་ཚོ་དེ་བཙན་བྱོལ་སྤྱི་ཚོགས་ཀྱི་ནང་ལོགས་ལ་དགེ་འདུན་པ་གི་སྤྱི་འཐུས་རྣམ་པ་གི་དེ་འདྲ་གནང་ཐུབ་དང་མ་ཐུབ་ལ་བརྟེན་ནས་སྤྱི་ཚོགས་ནང་ལོགས་ལ་ལངས་ལངས་ཅིག་ཡོང་བསྡད་ཀྱི་ཡོད་རེད། ད་དེ་ངས་ཡོད་པ་ཅིག་ལ་མི་འདུག་ཟེར་གྱི་ཡོད་མ་རེད། ངས་གང་མེད་པ་དེ་མེད་པ་རང་ཞུ་གི་ཡོད། དེ་བྱེད་དུས་ཙམ་པ་ལ་ད་ང་ཚོ་མི་མང་དེ་གས་ཀྱི་དགེ་འདུན་པ་གི་སྤྱི་འཐུས་ཁྱོན་ནས་དགོས་ཀྱི་མི་འདུག་ཟེར་ཡ་དེ་ད་ངས་ཅིག་དགོངས་པ་བཞེས་ན་ཏག་ཏག་བསྡད་གི་ཨ་ཡོད་ན་བསམ་གི་འདུག་ང་རང་སྒེར་ངོས་ནས་ག་རེ་བྱས་ནས་ལབ་ན། ང་ཚོའི་བོད་མི་རིགས་ཟེར་ཡ་དེ་བོད་ནང་ལོགས་ཀྱི་བོད་མི་ཡིན་ན་འདྲ། ཕྱི་ལོགས་ཀྱི་བོད་མི་ཡིན་ན་འདྲ། ཚང་མ་ལོ་ཆོས་ལུགས་དེ་ལ་ཡ་ལྷག་པར་དུ་སངས་རྒྱས་ཆོས་ལུགས་དེ་ལ་ང་ཚོས་ད་ནས་བརྩིས་པའི་ལོ་100་200་ལ་ཁ་བྲལ་ཐུབ་ཐུབ་མ་རེད། དེ་ང་ཚོ་ཉི་མ་རེ་རེ་གི་འཚོ་བ་ནང་ལོགས་ལ་དཔེ་དེ་སིམ་བསྡད་ཡོད་རེད། དེ་བྱེད་དུས་ཙམ་པ་ལ་ཆོས་ལུགས་པ་གི་ཤུགས་རྐྱེན་དེ་ང་ཚོ་དཔེ་དེ་ཚད་ངེས་ཅན་ཅིག་འགྲོ་གི་རེད། ད་ང་རང་ཚོ་གི་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་སྐྱབས་གནས་དགེ་འདུན་པ་རྣམ་པ་ལ་ཅིག་ཞབས་བཀྱག་དང་མ་སོང་ན་ཅིག་གནང་བྱ་བ་དེ་རྦད་དེ་མེད་པ་བཟོ་བ་ཡིན་པ་ཡིན་ན། བཟོ་ཐུབ་ཡོད་མེད་མི་ཤེས། ད་རྦད་དེ་བཟོ་བ་ཡིན་པ་ཡིན་ན། ཨ་ནི་དེ་གས་དེ་གཞན་པ་གི་ང་རང་ཚོ་གི་བཙན་བྱོལ་སྒྲིག་འཛུགས་ཀྱི་དཀྱིལ་འཁོར་ནས་ཕར་ཕུད། གཞན་པ་དེ་གས་ཀྱི་བེད་སྤྱོད་བཏང་རྗེས། ད་མ་འོངས་པ་ན་ཆོས་ལུགས་མི་སྣ་དེ་གས་བེད་སྤྱོད་བཏང་རྗེས་རྒྱལ་བ་རིན་པོ་ཆེ་གི་ཡང་སྲིད་སྐུ་ཕྲེང་15་གི་སྒང་ལ་ཡིན་ན་ལས་ཐེ་ཇུས་བྱེད་ཡ་དང་དེ་འདྲའི་གི་ཅིག་ཐབས་ཇུས་ཅིག་བྱས་པ་ཡིན་པ་ཡིན་ན། བོད་ནང་ལོགས་ཀྱི་བོད་མི་དེ་གས་ཆོས་ལུགས་པ་གི་ཤུགས་རྐྱེན་ཐེབས་ན་དཔེ་ལས་སླ་པོ་ཡོད་པ་རེད། ད་དེ་དཔེ་ངས་གནད་འགག་ཆེན་པོ་ཅིག་མཐོང་གི་འདུག་དེ་བྱས་དུས་རེ་ཟུང་གི་བྱ་སྤྱོད་ལ་བརྟེན་ནས་རྦད་དེ་དགོས་ཀྱི་མི་འདུག་ཟེར་ནས་དེ་འདྲའི་གི་དགོངས་པ་མ་བཞེས་པ་བྱས། ཨ་ནི་ང་ཚོ་གང་ཡོད་པ་དེ་ཡག་རུ་བཏང་ཡ་དང་། ད་ཅིག་ག་རེ་ཟེར་དགོས་རེད། བོད་སྤྱི་པ་རང་ལ་དམིགས་ནས་ཕྱག་ལས་གནང་ཐུབ་མཁན་ཅིག་ཡོང་ཡ་གི་སྒང་ལ་ང་ཚོ་འབད་བརྩོན་ཞུ་ཡ་དེ་གལ་ཆེན་པོ་རེད་ཤག་ཨ་ནི་དེ་ཞུ་ཡ་ཡིན། ད་ཅི་ད་ཞུ་དགོས་ཡ་མང་ཆེ་ད་ཞུས་ཚར་སོང་ར། ད་ཞུ་ཡའི་གོ་སྐབས་འདྲ་ཞིག་རག་སོང་། ད་ཡིན་ནའི་ད་རེས་འདི་མཉམ་དུ་འདི་གཅིག་ཞུས་ན་བསམ་སོང་ར། ད་ཅི་ཕྱི་གསལ་ནང་གསལ་སྒང་འབྲེལ་བ་ཡོད་དུས་སྐབས་ལ། འདི་ངེད་ཀྱིས་ག་ཅི་ཞུ་གི་ཡོད་ལབ་ན། ད་ལྟ་open governance ཞུ་ཡ་ཅིག་ཡོད་ར། ང་ཚོས་ཀྱི་མཚམས་མཚམས་ཕྱི་གསལ་ནང་གསལ་དེ་ག་རེ་འདུག་ལབ་ན། བསམ་བློ་བཏང་ཕྱོགས་ནང་ལོགས་ལ། འདི་ལྟ་ཡ་འདུག་ཡིག་ཆ་འདི་ཚོ་དེབ་འདི་ནང་ལ་ཡོད་རེད། དེ་འདྲའི་ལབ་ཡ་ཞིག་འདུག་འདི་མིན་པ་བྱས་ཕྱི་གསལ་ནང་གསལ་དེ་ག་དུས་ནས་ཡིག་ཆ་ཚང་མ་མི་མང་གིས་ག་དུས་ནས་ལྟ་ཡ་གི་ལས་སླ་པོ་ཡོད། accessible དྲ་རྒྱ་སྒང་ལ་ཡིན་ནའི་དྲ་རྒྱ་སྒང་ལྟ་ཡ་ཡོད་ཚང་མ་ཅིག་ལྟ་བ་མ་ཟད་འདི་ལ་དོ་སྣང་བྱེད། དྲི་བ་བཏང་ས་དེ་ཚོ་མང་པོ་ཅིག་ལམ་ཁ་ཅིག་དགོས་ཡ་ཅིག་ངས་ཕྱོགས་གཅིག་ནས་ངེད་ཀྱི་དེ་ཚོ་ཕྱི་གསལ་ནང་གསལ་ལབ་ཡ་དེ་ཡ་རྒྱུ་མཚན་དེ་ལབ་པའི་རྒྱུ་མཚན་དེ་ག་ཡིན་ལབ་ན། མཚམས་མཚམས་ང་ཚོ་ཡང་ཕྱི་གསལ་ནང་གསལ་དེ་ང་ཚོའི་གི་སྤྱི་ཚོགས་ནང་ལོགས་ལ་catch phrase འདྲ་བོ་ཅིག་རེད་ད། ང་ཚོ་གྲོས་ཚོགས་དེ་འགྲོ་སྟངས་ཚང་མ་ཕྱི་གསལ་ནང་གསལ་རེད། རེད། ཡིན་ནའི་ང་ཚོ་ཡང་རྒྱུན་ལས་ཀྱི་འགྲོ་སྟངས་ཚོ་ཕྱི་གསལ་ནང་གསལ་མ་རེད་བ། ཡང་འདི་འདྲའི་སྤྱི་འཐུས་སྒང་དེའི་དྲི་བ་ཞིག་སླེབས་ཀྱི་འདུག་ཡང་འདི་དང་མཉམ་དུ་ད་ལྟ་ཕྱི་གསལ་ནང་གསལ་སྒང་སླེབས་དུས་སྐབས་ལ་ང་ཚོ་འོས་བསྡུ་དང་འབྲེལ་བ་འདི་ཆགས་ཀྱི་ཡོད་རེད། སྤྱི་འཐུས་བྱེད་དུས་སྐབས་ལ་འོས་བསྡུ་གི་སྒྲིག་གཞི་ད་ལྟ་འདྲ་བོ་བྱས་ན་རྣམ་པ་ཚོ་ཚང་མས་འོས་བསྡུ་གི་ས་གནས་ས་གནས་ཀྱི་འོས་བསྡུ་ག་འདྲས་ག་འདྲས་འགྲོ་གི་ཡོད་རེད། Polling booth གི་ནང་ལོགས་ལ་ས་གནས་ས་གནས་ལ་འོས་ག་ཚོད་ག་ཚོད་སླེབས་རེད། དེ་ཚོའི་ཕྱི་གསལ་ནང་གསལ་མ་རེད། ཡིན་ནའི་ས་གནས་ཁ་ཤས་ཀྱིས་ད་སྟོན་གྱི་ཡོད་རེད། ས་གནས་ཁ་ཤས་སྟོན་གྱི་ཡོད་མ་རེད། དྲི་བ་ཅིག་བཏོན་ན་འདི་སྟོན་ཆོག་གི་མ་རེད་ལབ་པ། ས་གནས་ཁ་ཤས་ཀྱིས་ག་ལབ་ན་འདི་གསང་བ་རེད་ལབ། གསང་བ་མ་རེད། ཡིན་ནའི་ས་གནས་སོ་སོ་གི་ས་གནས་འོས་བསྡུ་འགན་འཛིན་གྱིས་ག་རེ་བྱེད་ཡས་ཀྱི་འདོད་པ་གིས་དཔག་པའི་མཚམས་མཚམས་ས་གནས་ཁ་ཤས་ལ་ལྟ་ཡ་ཡོད་མ་རེད། ས་གནས་ཁ་ཤས་ལ་notice board སྒང་ལ་སྦྱར་བཞག་ཡོད་རེད། འདི་གིས་ཏག་ཏག་བསྡད་མ་བསྡད་ཀྱི་དྲི་བ་ཞིག་སླེབས་ཀྱི་འདུག་ར། འོ་བྱས་ནས་ད་ལྟ་ངེད་ཀྱིས་transparency དང་accountability སྒང་སླེབས་དུས་སྐབས་དེ་ཚོ་མང་པོ་ཅིག་ཁ་ག་ཚོད་གསལ་ཡ་ཡོད་ནའི་མི་མང་ལ་ལྟ་ཡ་མང་ག་ཅིག་ཡོད་ར། འདི་དང་མཉམ་དུ་དཔེར་ན། ང་ཚོ་འདི་ལ་ད་ག་རེ་voting ཁ་ཤས་ཅིག་ད་ཡིན་པ་བྱས་ར། འདི་མཉམ་དུ་ད་ང་ཚོ་སྒྲིག་འཛུགས་ནང་ལོགས་ལ་ཁྲིམས་ཡིན་ནའི་རེད། བཅའ་ཁྲིམས་འགྱུར་བ་འགྲོ་གི་ཡོད་ནའི་རེད། དེ་ཚོ་ཚང་མ་ལྟ་ས་ཅིག་བྱས་ར། ཨ་ནི་འདི་དང་མཉམ་དུ་འདི་ཅིག་ཞུས་ན་བསམ་སོང་ར། ད་མཐའ་མ་དེ་ད་ལྟ་ང་ཚོ་གི་བཅའ་ཁྲིམས་དང་དེ་འདྲའི་སྒང་ཅིག་སླེབས་དུས་སྐབས་ལ་ད་ཡང་ང་ཚོ་ཅིག་གཟབ་གཟབ་ག་བྱེད་དགོས་འདུག་ལབ་ན། ད་ལྟའི་གི་ང་ཚོ་གི་བཅའ་ཁྲིམས་ཅིག་ཡོད་ར། ད་ལྟའི་ང་ཚོའི་གི་བཙན་བྱོལ་ནང་ལོགས་ལ་ད་ཉེ་ཆར་འདྲ་བོ་བྱས་ན་ང་ཚོ་དཀའ་ངལ་ཅིག་བྱུང་ར། བཅའ་ཁྲིམས་ཀྱི་ནང་ལོགས་ལ་ནས་རེད། ང་ཚོ་གི་ད་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་ནང་ལོགས་དཀའ་ངལ་ཅིག་བྱུང་དུས་སྐབས་ལ། ལམ་སང་ང་ཚོས་ཀྱི་དྲི་བ་ཅིག་སྐད་ཆ་ཞིག་ག་རེ་སླེབས་ཀྱི་འདུག་ལབ་ན། བཅའ་ཁྲིམས་ཁ་གསལ་མ་གསལ་ལབ། ཁ་གསལ་པོ་མི་འདུག་ལབ་སྐད་ཆ་ཞིག་སླེབས་ཀྱི་འདུག་འདི་ང་ཚོ་ཏོག་ཙམ་གཟབ་གཟབ་བྱེད་དགོས་འདུག་གང་ཡིན་ཟེར་ན། ལམ་སང་འདི་བཅའ་ཁྲིམས་ཁ་གསལ་པོ་མི་འདུག་ལབ་འདི་ཡིན་དུས་སྐབས་ལ་འགན་འདི་བཅའ་ཁྲིམས་ལ་གཡུགས་སོང་། བཅའ་ཁྲིམས་འདི་བཅའ་ཁྲིམས་ནང་ལོགས་ལ་དཀའ་ངལ་འདུག་འདུག་དཀའ་ངལ་མི་འདུག་ངས་ཅིག་ཞུས་མེད། བཅའ་ཁྲིམས་ནང་ལོགས་ལ་དཔེར་ན་ག་ལབ་དགོས་རེད། དོན་ཚན་ཁ་ཤས་དང་དོན་ཚན་ཁ་ཤས་མ་མཐུན་པ། ག་ལ་དོན་ཚན་དང་འགལ་ཟླ་འགྲོ་ཡ་གི་དོན་ཚན་གཅིག་དང་དོན་ཚན་གཉིས་པ་བར་འགལ་ཟླ་འགྲོ་རྒྱུ་འདྲ་འདུག་འདུག་ཡིན་ནའི་བཅའ་ཁྲིམས་ནང་ལོགས་ལ་ཡང་གནས་སྟངས་མང་པོ་ཅིག་གསལ་པོ་འདུག་འདི་ང་ཚོ་གསལ་པོ་མི་འདུག་ལབ་ནས་ང་ཚོ་གི་ཡང་སྤྱི་ཚོགས་ནང་ལོགས་སྐད་ཆ་ཞིག་སླེབས་དུས་སྐབས་ལ་ཡ་ལ་ཚང་མ་དེ་བཅའ་ཁྲིམས་རེད་དོ། ང་ཚོས་འགན་འཁྱེར་གྱི་མི་འདུག་ག་ལ་ན་གྲོས་ཚོགས་ཀྱི་ཡིན་ནའི་རེད། ནོར་འཁྲུལ་ཡིན་ནའི་རེད། ཆོས་ད་གཞན་པ་ག་ལ་ནས་ད་ང་ཚོས་ནོར་འཁྲུལ་དེ་འགན་མ་འཁྱེར་བ་བྱས། མཚམས་མཚམས་ང་ཚོ་གི་བཅའ་ཁྲིམས་འདི་ཁ་གསལ་པོ་མི་འདུག་ལབ། ད་དཔེ་མཚོན་ཅིག་ཞུས་ན་རེད། ད་འདི་དཔེ་མཚོན་བདེ་པོ་ད་ཞེ་དྲག་མི་འདུག་ད་ཅིག་ཞུས་བཞག་གི་པ། ག་ཡིན་ལབ་ན། བཅའ་ཁྲིམས་དོན་ཚན་54ལ་གཟིགས་ན་ཆེས་མཐོའི་ཁྲིམས་ཞིབ་པ་གི་ཕུད་སྟངས་དང་འཕོ་འགྱུར་བཏང་ཡས་ཀྱི་འགྲོ་སྟངས་ཚང་མ་ཡོད་རེད། གྲོས་ཚོགས་ལ་ག་འདྲས་འཁྱེར་དགོས་ཡོད་མེད། ཡིན་ནའི་ལམ་ཁ་དེ་འགྲོ་ཡོད་མ་རེད་བ། ཡིན་ནའི་ད་ཡང་བཅའ་ཁྲིམས་ཁ་གསལ་པོ་མི་འདུག་ལབ་ན་འགྲིག་གི་རེད་འགྲིག་གི་མ་རེད། ད་འདི་གིས་ང་ཚོ་ཡང་དྲི་བ་ཅིག་བཏང་དགོས་འདུག་བསམ་གི་འདུག་ག་ལབ་ན་ཡང་མཚམས་མཚམས་ང་ཚོ་གིས་ད་ལྟ་གཡུ་སྒྲོན་ལགས་ཀྱིས་གསུངས་པ་ནང་བཞིན་ང་ཚོ་བཅའ་ཁྲིམས་བསྐྱར་བཅོས་བྱེད་དགོས་འདུག་ལབ་ཡ་ད་བཅའ་ཁྲིམས་གལ་ཆེན་པོ་དཔེ་རེད་བསམ་གི་འདུག་ར། ཡིན་ནའི་བཅའ་ཁྲིམས་ནང་ལོགས་ལ་ཡང་ང་ཚོའི་གི་ད་ལྟའི་གི་སྤྱི་ཚོགས་ཀྱི་དཀའ་ངལ་ཚང་མ་བཅའ་ཁྲིམས་ནས་མ་རེད་བ། དེ་ང་ཚོའི་གི་བཅའ་ཁྲིམས་ཀྱི་འགྲེལ་བརྗོད་བྱེད་སྟངས་དང་དེ་ཚོ་ཏག་ཏག་བསྡད་མ་བསྡད་དང་དེ་འདྲའི་མང་པོ་བྱེད་དུས་སྐབས་ལ་ བཅའ་ཁྲིམས་རང་ལ་ཡང་འགན་སྤྲད་ཤོག་ར། དེ་ཡང་ང་ཚོ་དེ་གཟབ་གཟབ་བྱེད་དགོས་བསམ། གང་ཡིན་ཟེར་ན་མཇུག་མ་དཀའ་ངལ་གཞན་པ་ཅིག་ཡོང་དུས་སྐབས་ལ་ཡང་ང་ཚོ་ཡར་ལ་སྤྲད་ས་གཞན་པ་ཅིག་འཚོལ་ཡས་ཀྱི་མ་འཚོལ་བ་གང་ཡང་མ་རེད་བ། དེ་ཡང་ང་ཚོ་དེ་གཟབ་གཟབ་བྱེད་དགོས་འདུག་བསམ་གྱི་འདུག་ལགས་སོ་ལགས། ལགས་སོ། ད་ང་ཚོ་མཐའ་མ་དེ་མཇུག་སྡོམ་རྒྱག་ཆོག་ཅིག་རེད། ཨ་ནི་རྣམ་པ་ཚང་མ་གི་དགོངས་པ་དཔེ་མི་སྲིད་ཡག་པོ་གསུངས་གནང་སོང་། ཨ་ནི་ང་ཚོ་མང་གཙོ་དང་བགྲོ་གླེང་དེའི་དམིགས་ཡུལ་ཁོ་རང་ད་ག་རང་ཡིན། ང་ཚོ་བརྗོད་གཞི་ད་དུས་གཅིག་ལ་ཚང་མ་མཉམ་དུ་མེད་པ་བྱས་མཇུག་མ་བརྗོད་གཞི་མ་འདྲ་མ་འདྲ་མ་འདྲ་སྒང་ལ་ང་ཚོ་ད་ལྟ་བར་དུ་བགྲོ་གླེང་ཞུ་གི་ཡོད། དམིགས་བསལ་གྱི་ད་ལྟ་དེ་ཊེན་སི་པེ་རེན་སི་ཟེར་དང་ཨ་ནི་ང་ཚོ་སྤྱི་ཚོགས་དྲ་རྒྱ་གི་དཀའ་ངལ་དང་སྤྱི་ཚོགས་ནང་ལོགས་ལ་དེ་ཚང་མ་ང་ཚོ་ལེའུ་རེ་རེ་བཞིན་འགྲོ་གི་ཡོད། ཁ་སང་ང་ཚོ་ལེའུ་ཁྱེད་རང་ཚོ་གཟིགས་ན་དུས་སུ་འགྲིག་གི་རེད་ཞུ་ཡ་ཡིན། དེ་རིང་སྐབས་སུ་བབས་པའི་གི་ང་ཚོའི་བརྗོད་གཞི་བོད་པའི་གི་ཨ་ནི་ཅིག་གི་གྲོས་ཚོགས་ནང་ལོགས་ལ་ལེགས་བཅོས་ཟེར་བ་ད་ང་ཚོ་བསྒྱུར་བཅོས་ཟེར་ན་ག་རེ་ཡིན་ཟེར་ན་ལེགས་བཅོས་བཟང་བའི་ཆ་གི་ང་ཚོ་ཡག་པོ་འགྲོ་ཡ་མདུན་སྐྱོད་བྱེད་དུ་ང་ཚོ་ཨ་ནི་བཟོ་བཅོས་ལེགས་བཅོས་དེ་འདྲ་གནང་དགོས་ཀྱི་འདུག་མི་འདུག་གི་ཐད་ཐོག་ལ་བགྲོ་གླེང་ཐོག་ལ་རྣམ་པ་གསུམ་ཆ་འདུག་སེ་ཕེབས་སོང་། དགོངས་ཚུལ་དཔེ་མང་པོ་གསུངས་གནང་སོང་། དེ་གི་དམིགས་བསལ་གྱི་ང་རང་ཚོ་དེ་གོ་སྒྲིག་བྱེད་མཁན་རེད། ལྷག་པར་དུ་དེ་མི་མང་མང་པོ་ཅིག་ལ་བསམ་བློ་གསར་བ་དང་དྲི་བ་གསར་བ་དེ་མང་པོ་ཅིག་བྱུང་ཡོད་རེད་བསམ་གྱི་འདུག་ར། དེ་འདྲ་དེ་འདྲ་བྱས་བྱས་ཨ་ནི་དྲི་བ་བསམ་བློའི་ཐོག་ནས་ང་ཚོ་གི་དབྱིན་ཇི་སྐད་དང་མ་སོང་ནས་healthy discussion འདི་འདྲ་བྱས་པ་ཡིན་ན་ང་ཚོ་དམིགས་བསལ་གྱི་བོད་པའི་སྤྱི་ཚོགས་མང་གཙོ་དེ་ཡར་རྒྱས་འདུག་ཞིག་འགྲོ་གི་རེད་དྲན་གྱི་འདུག་ཨ་ནི་མ་འོངས་པ་ཡིན་ན་བཟང་སྤྱོད་འགྱུར་བ་འགྲོ། ཨ་ནི་འདི་གི་སྤྱི་ཚོགས་ལ་ཁེ་ཕན་འགྲོ། དེ་འདྲ་ཞིག་ང་ཚོ་ཡིན་ནའི་དམིགས་ཡུལ་ད་རང་འདུག་ཞིག་ཁྱེད་ཀྱིས་ང་ཚོ་བགྲོ་གླེང་ཞུས་དང་ཞུ་བཞིན་པ་ཡིན། ཤེས་ཡོན་ངོ་བོ་རང་ཐོག་ནས་རེད་བ། དེ་སོང་ཙང་རྣམ་པ་ཚོ་དེ་རིང་ཕེབས་པ་ལ་ཐུགས་རྗེ་ཆེ། ཨ་ནི་ལྷག་པར་དུ་མི་མང་རྣམ་པ་ཚོ་ཡིན་པ་ཡིན་ན་ང་ཚོའི་གི་ལེ་ཚན་མང་པོ་ཞིག་དེང་སང་ལྟ་མཁན་མང་རུ་མང་རུ་ཞུ་འགྲོ་གི་འདུག་དེ་སོང་ཙང་ཨ་ནི་མ་འོངས་པ་ང་ཚོའི་ལེ་ཚན་འདི་ཚོ་གཟིགས་གཟིགས་གནང་རོགས་གནང་། ང་ཚོའི་སྤྱི་ཚོགས་དྲ་རྒྱ་དང་ད་ཨིན་སི་ཊ་གྷ་རམ་དང་ཡུ་ཊུབ་ཨ་ནི་ང་ཚོའི་གི་ངོ་དེབ་ཕེ་སི་བུག་ཆ་ཚང་ནང་ལོགས་ལ་ང་ཚོ་ཞིག་བཞག་གནང་གི་ཡོད་ཞུ་ཞུ་ཡ་ཡིན། རྣམ་པ་ཚོ་དེ་རིང་ཕེབས་པ་ཐུགས་རྗེ་ཆེ། ཨ་ནི་རྣམ་པ་ཚོ་དེ་མཐའ་མ་དེར་ངས་གསལ་བཤད་ཞུ་ཡ་ཅིག་དེ་ཡིན། ད་ང་སྐུ་མགྲོན་སུ་ཕེབས་པ་ཡིན་པ་ཡིན་ན་ང་ཚོ་དེ་ལ་ང་རང་ཚོའི་ངོས་ནས་གོ་སྒྲིག་བྱས་ཏེ་ང་ཚོ་དང་བླངས་རང་གི་ཐོག་ནས་བྱེད་ཀྱི་ཡོད། ཨ་ནི་དེ་སོ་སོ་དེ་ཚོ་ཁོ་རང་ཚོ་ཡིན་པའི་ཕྱག་ལས་གནང་བསྡད་ཡོད་རེད། ང་ཚོ་ཡིན་ན་སློབ་སྦྱོང་བྱེད་བསྡད་ཡོད་རེད། ཞོར་ལ་ང་ཚོ་རང་གིས་བྱས་བྱས་ད་སྤྱི་པའི་ཐོག་ལ་ཕན་ན་བསམ་པའི་ཐོག་ནས་ང་རང་ཚོ་གཞོན་སྐྱེས་སེམས་ཤུགས་ཤིག་སྐྱེད་བྱེད་འདུག་ཞིག་བྱེད་ཀྱི་ཡོད། དེ་ང་རང་ཚོ་གི་ང་ཚོ་ད་གང་ཐུབ་སྤྱི་ཚོགས་མང་གཙོའི་དོན་དག་ལ་ག་དུས་ནས་ང་ཚོ་བྱེད་བསྡད་ཀྱི་རེད། ཨ་ནི་མི་མང་ཚོ་ཡིན་པ་ནི་དེ་རིང་གསལ་བཤད་ཞུ་ཡ་གཅིག་དེ་ཁ་སང་གི་སྐུ་མགྲོན་དེ་ཚོ་ཡིན་པ་ཡིན་ན་རེད། ད་ལྟ་ང་ཚོ་དེ་རིང་ལས་ཐོག་སྤྱི་འཐུས་ཚོ་ཡིན་པ་ཡིན་ན། ཁོ་རང་ཚོ་སྐུ་སྒེར་རང་གི་འདུག་ཞིག་ཕེབས་ཀྱི་ཡོད་རེད་མ་གཏོགས་ཡང་བོད་མིའི་གྲོས་ཚོགས་པར་ལི་མེན་སྤྱི་འཐུས་ཁོ་རང་གི་ཚབ་བྱས་བྱས་དེ་འདྲ་དེ་རིང་དེ་ཕེབས་ཀྱི་ཡོད་དེ་འདྲ་ཡང་མ་རེད་ཞུ་ཡ། ཡང་རྣམ་པ་ཚོ་ཁ་ཤས་ཀྱིས་ཡང་དེ་གི་སྒྲོ་བཏགས་ནས་འདྲ་མ་འདྲ་བཟོས་སྲིད་པ་ཅིག་ར། དེ་སོང་ཙང་ད་རེས་ཀྱི་དགོངས་ཚུལ་གསུངས་པ་དང་དེ་གི་དེ་ཆ་ཚང་ཅིག་ང་ཚོས་ཅིག་ཤེས་ཡོན་ཅིག་གི་ངོ་བོ་རང་གི་ཐོག་ནས་ལེན་པའི་ཐོག་ནས་འདུག་ཞིག་ཞུས་པ་རེད། རྣམ་པ་ཚོ་གསུམ་ཆར་ལོ་མ་འོངས་པ་ལ་ད་ང་རང་ཚོའི་གི་ལས་ཀྱི་སྣེ་མོ་བ་ཡིན་པའི་ཆ་ནས་ང་ཚོ་སྤྱི་འཐུས་གཞན་དག་ཚོ་ཡིན་པ་ནས་ང་ཚོ་བགྲོ་གླེང་ནང་ལོགས་ལ་ཕེབས་ཐུབ་ཡ་གི་འབད་བརྩོན་གང་ཐུབ་ཅི་ཐུབ་ཞུ་གི་ཡོད། ཨ་ནི་རྣམ་པ་ཚོ་ཕྱག་སྦྲེལ་སྤྱི་འཐུས་ཚོ་ཡིན་པ་ནས་ང་ཚོ་བགྲོ་གླེང་ག་རེ་མཉམ་ཞུགས་གནང་རོགས་གནང་ཞེས་འབོད་སྐུལ་གནང་རོགས་གནང་། ག་ཅི་ན་ནི་མི་མང་གི་སྐུ་ཚབ་ཀྱི་བསམ་བློ་ཉན་ཏེ་དཔེ་མི་སྲིད་གལ་ཆེན་པོ་རེད་དྲན་གྱི་འདུག་ང་ཚོའི་ངོས་ནས་འདི་ཐུགས་ཁ་རྒྱལ་གྱི་ཟམ་པ་ཅིག་བསྐྲུན་ཡིན་ང་ཚོས་འབད་བརྩོན་ཞུ་གི་ཡོད། རྣམ་པ་ཚོ་ཡིན་ནས་ད་ལས་ཀྱི་སྣེ་མོ་བ་ཡིན་དུས་ཙམ་པ་ལ་གྲོས་ཚོགས་ནང་ད་གྲོས་ཚོགས་ཀྱི་སྡིངས་ཆ་དེ་ང་ཚོའི་སྡིངས་ཆ་ལས་ཆེ་རེད། དེ་སོང་ཙང་བསམ་ཚུལ་ག་རེ་ཡོད་པ་ཡིན་ན་གྲོས་ཚོགས་ནང་ལོགས་ལ་ཨ་ནི་ཅིག་ཁ་ཡོད་ལག་ཡོད་དངོས་ཡོད་གནས་ཚུལ་གྱི་ཐོག་ནས་འགྱུར་བ་གཏང་དགོས་པ་ད་དེ་འདྲ་དེ་འདྲ་ཡོད་ན། ཡིན་གཅིག་མིན་གཅིག་བགྲོ་གླེང་གནང་རོགས་གནང་ཞེས་འབོད་སྐུལ་ཞུ་ཡ་ཡིན། མཐའ་མ་དེ་ལ་ང་ཚོ་གོ་སྒྲིག་ཚོགས་ཆུང་ཚང་མས་ཀྱི་ངོས་ནས་རྣམ་པ་གསུམ་ཆ་ལ་ཆ་ཤས་ལེན་པ་ལ་ཐུགས་རྗེ་ཆེ་ཞེས་ཞུ་ཡ་ཡིན། རྣམ་པ་ཚོ་ཚང་མ་ལ་བཀྲ་ཤིས་བདེ་ལེགས། གཟིམ་འཇག་གནང་འོ། ཐུགས་རྗེ་གནང་། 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 ལགས་སོ།